ཧོབ་དེ་ག་བལྟས་བཞག་ན་ཅིག་དབུ་མ་ཐལ་འགྱུར་བའི་ས་མཚམས་པ་ལ་རྩོད་པ་རྒྱག་ནས་ས་མཚམས་པ་བླ་མ་ཁྱེད་སུ་རུ་ཅིག་བྱེད་དེ་སུ་རུ་ཅིག་འདུག་ཨ། འོ་འདི་འདྲ་ཡིན་ས་མ་རེད། ད་ས་མཚམས་པའི་ལྟ་གྲུབ་དེ་ཁོ་རང་འདི་དབུ་མ་པའི་ལྟ་བ་རྟོགས་ཡ་ལ་ཁོ་འདི་ག་ལ་གོ་ད། སྔོན་འགྲོ་སུ་རུ་བྱེད་རོགས། སྔོན་འགྲོ་སུ་རུ་ཅིག་ཆགས་དགོས་ས་རེད། ཁོ་འདི་ལས་གོ་བ་ཡག་པོ་ཆགས་ནས་འདི་གི་རྟགས་གསལ་བཏང་བྱས་ཁོ་གནོད་བྱེད་འགྲོ་སྟངས་འདྲ་པོ་བལྟས་ཤེས་ན། དབུ་མ་ཐལ་འགྱུར་ལྟ་བ་ལ་གོ་བ་སྟེར་ཡ་ཆེ། གནད་འགག་དེ་ཡིན་ས་རེད་བ། གནད་འགག་དེ་ཡིན་ས་རེད། འདི་མ་གཏོགས་གཞན་ཁ་ཐུག་དབུ་མ་ཐལ་འགྱུར་ཁོ་རང་ལྟ་བ་སྦྱངས་བཞག་ན་འགྲིག་གི་རེད་བ། རེད་བ། འདི་ས་མཚམས་པ་གང་ལ་ག་རེ་བྱས། ས་མཚམས་པ་ཕྱོགས་སྔ་དངོས་སུ་ནི་ང་ཚོ་ལ་ཐུག་ཡ་ཡོད་མ་རེད། ཐུག་ན་གླགས་ཅིག་ཁེལ་མི་ཡོང་། རེད་བ། དེ་ནས། ད་བསྟན་བཅོས་ཁོ་རང་གང་ནས་ཅིག་ཕྱོགས་སྔ་བཀོད་ནས་རྩོད་པ་རྒྱག་ཡ་དེ་ཡོད་པ་བྱས་རེད་བ་ཡ། འདི་མ་གཏོགས་ད་གནའ་སྔ་མོ་ནཱ་ལེནྡྲ་ཡིན་ན་ཁོ་ཕྱི་ནང་རྩོད་པ་རྒྱག་ཡ་དེ་ཚོ་དངོས་སུ་ད་ཁོ་རང་ཅིག་རྩོད་པའི་དཔང་པོ་དེ་ཡོད་པ་བྱས་ནས་འདི་འདུས་ལས་རྩོད་པ་རྩོད་ལོ་རྒྱུས་མང་པོ་ཡོད་རེད་བ། ལོ་རྒྱུས་མང་པོ་ཡོད་པ་བྱས་ད། སྤྱན་རས་གཟིགས་བརྟུལ་ཞུགས་དང་སློབ་དཔོན་ཟླ་བ་གྲགས་པ་རྩོད་པ་རྒྱག་ཡ་མང་པོ་ཡོད་རེད་བ། ད་དེ་འདི་ནང་བཞིན་ཁོ་ས་མཚམས་པ་དང་དབུ་མ་པ་གཉིས་ཐད་ཀར་ཐད་ཀར་ཐད་ཀར་ལ་འདི་འདྲའི་རྩོད་ཡ་ཅིག་བྱུང་ཨེ་ཡོད་མི་ཡོད་རེད་བ། ལོ་རྒྱུས་ཞིབ་གསུང་ཡ་མི་འདུག་འདི་ནང་བཞིན་ཉན་ཐོས་སྡེ་གཉིས་དང་རྩོད་པ། ཉན་ཐོས་སྡེ་གཉིས་དང་ལ་ཅིག་དགག་སྒྲུབ་བྱེད་ཡ་མང་པོ་བྱུང་རེད་བ། ཉན་ཐོས་སྡེ་གཉིས་ཕྱོགས་སྔ་ལ་བཀོད་ནས་འདི་ལ་དགག་པ་རྒྱག་ཡ་མང་པོ་བྱུང་། འདི་ཚོ་འདི་ནང་བཞིན་ཉན་ཐོས་སྡེ་གཉིས་ཀྱི་ལྟ་གྲུབ་དངོས་སུ་འཛིན་མཁན་གྱི་མཁས་པ་དེ་འདྲ་དང་ཅིག་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དབུ་སེམས་ཀྱི་མཁས་པ་དེ་ཚོ་མཉམ་དུ་ལ་གདོང་དང་གདོང་ཐུག་ནས་རྩོད་པ་རྒྱག་ཡ་དེ་ཞེ་དྲག་ཡོད་བཟོ་འདྲ་ཞིག་མི་འདུག་བ། ཁོ་ཕྱོགས་སྔ་བཀོད་ནས་རེད་བ་ད། འདི་བཟོ་འདྲ་ཞིག་མ་གཏོགས་འདི་ཧོབ་ཏུ་ད་དུ་ད་དེ་ས་མཚམས་པ་བླ་མ་ཁྱེད་བསྡད་དེ་ཤག་སང་སང་འགྲོ་ཕྱིར་རོ། ཅིག་ཏོ། འདི་ཡིན་ས་མ་རེད་ད་ང་ཚོ། ཨ་ལས་དེ་འདྲ་ཅིག་དགོངས་པ་བཞེས་རྒྱུ་བྱས། ད་དེ་ནས། ད་ཨུ་ཚུགས་རྒྱག་ཡ་འདྲ་པོ་ཞིག་རེད་ཡ། ག་རེ་ཟེར་གི་འདུག་སླར་ཡང་ཕྱི་རོལ་མེད་པར་རྣམ་ཤེས་ཡོད་ཚུལ་ཅིག་བརྗོད་ནས་ད་དེ་ཕར་དགག་ཡ་རེད་རེད་བ། དེ་ལས་ཟིན་ཚང་ཅིག་བྱས་ནས། ཟིན་ཚང་ཅིག་བྱས་ནས་དེ་ཕར་དགག་ཡ་རེད་ད་དེ་རེད། གཉིས་པ་ལ་གཉིས། གཞན་གྱི་ལུགས་བརྗོད་པ་དང་ལུགས་དེ་དགག་པའོ། དང་པོ་ནི། དེ་སྐད་བསྟན་པ་ཡིན་པ་དང་། སླར་ཡང་སེམས་ཙམ་པས་རང་གི་ལུགས་བརྗོད་པ་གཙོ་བོ་བྱས་པ་ཉིད་ཀྱིས་རང་གི་འདོད་དོན་སྒྲུབ་པར་བསམ་ཞིང་སྨྲས་པ། ད་ང་ཚོ་ཅིག་ང་རང་ཚོ་ནམ་རྒྱུན་དམ་བཅའ་ཡ་དེ་དུས་ཅིག་ཁས་བླངས་ཤོར་ཚར་ན་ཡ་ད་དུང་དེ་ལས་སྣོན་པ་འདྲ་ཅིག་ལྷུན་པོ་འདྲ་ཅིག་བརྒྱབ་ནས་ཅིག་ཟིན་ཚང་བྱས་བསྡད་ཀྱི་རེད་བ། འོ་འདི་བྱས་བཟོ་འདྲ་ཅིག་རེད། མེ་ལ་སྐྱེ་བ་རང་ནུས་གང་ཞིག་ལས། དེ་མ་ཐག་ཏུ་ཀུན་ནས་སྐྱེ་འགྱུར་ཞིང་། རང་གི་རྣམ་ཤེས་རྟེན་བྱེད་ནུས་དེ་ལ། དབང་པོ་སོགས་ཀྱིས་མིག་ཅེས་བྱ་བར་རྟོགས། རྩ་བ་དེ་བྱས་ཡ། མིག་གི་བློ་སྟེ་རྣམ་པར་ཤེས་པ་སྐྱེ་བའི་རང་གི་ནུས་པ་བག་ཆགས་གང་ཞིག་ཀུན་གཞི་ལ་རྣམ་ཤེས་གཞན་གྱིས་འགག་བཞིན་པ་ན། ད་ང་ཚོ་ཀུན་གཞི་ཟེར་ཚར་བ་ཡ། འགག་ལ་མངོན་དུ་ཕྱོགས་པའི་ཚེ་བཞག་པའི་ནུས་པའོ་ཡིན་པ། བརྟེན་པ་ས་བོན་གྱི་ཀུན་གཞི་གི་ངོ་བོ་འདི་འདྲ་ཡིན་པ། རྣམ་ཤེས་གཞན་གྱིས་རང་ཉིད་རང་འགག་བཞིན་པ་ན་དེ་མ་ཐག་ཏུ་འཇོག་པར་བྱེད་ལ། ད་རྣམ་ཤེས་ཁོ་རང་འགག་བཞིན་པའི་གནས་སྐབས་སུ་འབྱུང་འགྱུར་གྱི་ག་རེ་ཟ། རང་གི་རིགས་འདྲ་རྣམ་ཤེས་ཕྱི་མ་ཅིག་སྐྱེ་ཡག་གི་གྲ་སྒྲིག་བཟོ་འདྲ་ཅིག་བྱས་ཡོང་གི་རེད་བ། རེད་བ། ད་མེ་ཏོག་ཡིན་ན་མེ་ཏོག་ཁོ་རང་རྙིད་པོ་ཆགས་ནས་ཕར་མ་བཀང་གོང་ནས་ད་ག་ལ་གང་འཚམ་རྙིང་པ་ཆགས་བསྡད་ཡོད་རེད་ད། དེ་ནས་ཁོ་གི་ས་བོན་དེ་མི་གའི་ས་ཁ་ལ་གཡུག་ཡོང་གི་འདུག་རེད་བ། ས་བོན་ས་ཁ་ལ་གཡུག་ཚར་ཟིན་ན་གཞི་ནས་ད་མེ་ཏོག་ཁོ་རང་ཤི་གི་རེད་ད། མེ་ཏོག་ཁོ་རང་ཤི་ཚར་ནས་ས་བོན་དེ་ཕན་གི་མེད་མེད་འགྲོ། ག་ཅིག་ཁོ་དེ་མེ་ཏོག་ཁོ་རང་མཇུག་འདྲ་བོ་མ་རྫོགས་གོང་ནས་ད། མེ་ཏོག་དེ་འགག་བཞིན་པའི་གནས་སྐབས་སུ་ཁོ་གི་ས་བོན་དེ་འབྲུ་རྡོག་ཅིག་མི་གའི་འབྲུ་དེ་མར་ས་གཞི་སྒང་ལ་གཡུག་ན་དེ་ནི་ད་ལྟ་མེ་ཏོག་དེ་ཁོ་ཕར་སྐམ་ན་ཡང་མེ་ཏོག་གཞན་པ་ཅིག་ཡང་སྐྱེ་ཡོང་འདུག་འོ་དེ་བཟོ་འདྲ་ཞིག་ད། དེ་བཟོ་འདྲ་ཞིག་རེད་ཤག་འགག་བཞིན་པ་ཟེར་ཡ་དེ། རང་འགག་བཞིན་པ་ན་དེ་མ་ཐག་ཏུ་འཇོག་པར་བྱེད་ལ། འགག་ལ་མངོན་དུ་ཕྱོགས་པའི་ཚེ་བཞག་པའི་ནུས་པ་ཅིག་སླེབས་དགོས་རེད་ཟེར་བ། དེ་སྨིན་པ་ལས་དུས་ཕྱིས་སྔ་མ་དེ་ཡི་རྣམ་པའི་རྗེས་སུ་བྱས་པའི་མིག་གི་རྣམ་ཤེས་སྐྱེ་བར་འགྱུར་ཞིང་དེ་འགྲིག་གི་འདུག་རང་གི་སྟེ་མིག་གི་རྣམ་ཤེས་དེ་ནུས་པའི་སྐད་ཅིག་བར་མ་ཆད་པ། འདི་གི་ཚིག་འགྲེལ་དེ་ཏོག་ཙམ་ཁ་ཐུག་མ་རྒྱག་ཁག་པོ་རུ་བརྗོད་དེ། རང་གི་སྟེ་མིག་གི་རྣམ་ཤེས་དེ་ཡི་ནུས་པའི་སྐད་ཅིག་ བར་མེད་པ་གང་ཞིག་ལས་སྐྱེ་བའི། ནུས་པའི་སྐད་ཅིག་བར་མེད་པ་གང་ཞིག་ལས་སྐྱེ་བའི། ནུས་པའི་སྐད་ཅིག་བར་མེད་པ་རྟེན་དུ་གྱུར་པ་དེ་ལ། དེ་ནས། ནུས་པའི་སྐད་ཅིག་བར་མེད་པ་རྟེན་དུ་གྱུར་པ་དེ་ལ། དེ་ནས། ད། འདི་ཚོ་གོ་ཁག་པོ་ཅིག་རེད། གཏི་མུག་གི་འཇིག་རྟེན་ན་དབང་པོ་གཟུགས་ཅན་མིག་ཡིན་ནོ་སྙམ་དུ་རྟོག་གི། རྣམ་ཤེས་ལས། ད་ང་ཚོ་ཆོས་དོན་ཁས་ལེན་མཁན་ཚོ་གིས་ཁོ་རང་ཚོ་མིག་གི་རྣམ་ཤེས་ལས་རྫས་ཐ་དད་པའི་མིག་གི་དབང་པོ་ཅིག་བཞག་གི་རེད་བ། མིག་གི་དབང་པོ་ཅིག་བཞག་ནས་དེ་གིས་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་འདྲ་བོ་ཅིག་བྱས་བྱས་མིག་གི་རྣམ་ཤེས་སྐྱེ། རེད་བ། སྐྱེ་སྟངས་དེ་ཡང་ཕར་ཕྱོགས་གཟུགས་འཛིན་རྣམ་ཤེས། གཟུགས་འཛིན་མིག་གི་རྣམ་ཤེས་ཀྱི་མཐོང་བྱར་གྱུར་པའི་གཟུགས་དེ་ཕ་གི་དང་པོ་ཉིད་ནས་ཕ་གི་ཡོད་པ་བྱས། རྣམ་ཤེས་ཁོ་རང་མ་སྐྱེས་གོང་ནས་ཕ་གི་ཡོད་པ་བྱས་རེད་བ། ཡོད་ནས་ཨ་ནི་དབང་པོ་གཟུགས་ཅན་པ་ལ་ཚུར་རྣམ་པ། དབང་པོ་གཟུགས་ཅན་པ་ལ་ཚུར་འཆར་ས། ཚུར་འཆར་ནས་ཨ་ནི་དེ་གི་ཕར་བདག་རྐྱེན་བྱས་ནས་ཨ་ནི་རྣམ་ཤེས་ལ་མར་གཟུགས་དེ་མར་རྩིས་སྤྲད་བཞག་བཟོ་འདྲ་ཅིག་རེད་བ། གཟུགས་དེ་རྣམ་ཤེས་ལ་མར་རྩིས་སྤྲད་ནས་འདི་ག་རེ་བྱས་ཁྱེད་རང་ལྟ་ཤོག་ཟེར་བཟོ་འདྲ་ཅིག་ད། ད་དཔེར་ན་ང་ཚོ་གི་སྨན་ཁང་ནང་ལ་བརྟག་དཔྱད་བྱེད་དུས་ཙམ་པ་ན་ཚ་བརྟག་དཔྱད་བྱེད་དུས་ཁྲག་ཅིག་འཐེན་ནས་ཨ་ནི་རེད་བ། ཁྲག་ཅིག་འཐེན་ནས་དེ་ནས་ཤེལ་སྒོ་འདྲ་བོ་ཞིག་ནང་བླུགས་ནས། ཤེལ་སྒོ་འདྲ་བོ་ཞིག་ནང་བླུགས་ནས་ཨ་ནི་ཕ་གིའི་འཕྲུལ་ཆས་ནང་ལ་ཕར་བླུགས་བཞག་དགོས་ཀྱི་འདུག་འཕྲུལ་ཆས་ནང་ཕར་བླུགས་ནས་ཁོས་གི་དེ་ཞིབ་འཇུག་བྱས་རེད་བ་ད། ད་བརྟག་དཔྱད་བྱས་ནས་ཨ་ནི་དེ་གི་གྲུབ་འབྲས་སྟོན་གྱི་འདུག་འོ་དེ་བཟོ་འདྲ་ཅིག་རེད་ད། དེ་བཟོ་འདྲ་ཅིག་རེད་ད། ཕལ་ཆེར་མིག་གི་རྣམ་ཤེས་དེ། མིག་གི་རྣམ་ཤེས་དེ། ཁོ་ག་ཚོད་མིག་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ། ཁོ་གསལ་ལོས་དང་ཡག་ལོས་ཀྱི་ད་གཟུགས་གསལ་མ་གསལ་ཅིག་མཐོང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ནི་ཁོ། ང་ཚོ་ཁྲག་མིག་གི་ཕར་བརྟག་དཔྱད་བྱེད་ས་གི་མི་ཤིན་ཡོད་རེད་བ། དེ་བཟོ་འདྲ་དེ་ཡིན་ས་རེད་བ། རེད་བ། ད་དེ་གི་ཁོ་མཐའ་ལ་མར་གྲུབ་འབྲས་འདྲ་བོ་ཞིག་སྟོན་དགོས་རེད་བ། འདི་རེད་ཤག་ཟེར། དེ་གནས་སྐབས་དེ་ལས་གཟུགས་འཛིན་རྣམ་ཤེས་དེ་སྐྱེས་བསྡད་ཡོད་རེད་ད། རེད་བ། གཟུགས་འཛིན་རྣམ་ཤེས་ཀྱིས་སྐྱེ། ད་གཟུགས་འཛིན་རྣམ་ཤེས་ཀྱི་གྲུབ་དོན་འདྲ་བོ་དེ་གཟུགས་འཛིན་རྟོག་པ་ལ་མར་སླེབས་དགོས་རེད་ད། ད་དེ་གཟུགས་རེད་ཤག་དེ་སྔོན་པོ་རེད་ཤག་ད་ང་ཚོ་དེ་གི་དྲན་པ་ནང་ལ་རྟགས་རྒྱག་དགོས་རེད་བ། འདི་སྔོན་པོ་རེད། འདི་སེར་པོ་རེད། འདི་དཀར་པོ་རེད་ཟེར་ནས། རེད་བ། འདི་གཅིག་བསྟན་སོང་ན་འདི་ག་རེ་ལབ་སོང་ན་འདི་སྔོན་པོ་རེད་ཟེར་ལབ་ཤེས་ཡ་ཅིག་རེད་བ། འདི་ག་རེ་ལབ་སོང་ན་འདི་སེར་པོ་རེད་ཟེར་ལབ་ཤེས་ཡ་ཅིག་ཡོང་དགོས་ཀྱི་ཡོད་རེད་བ་ད། ད་དེ་ཚོ་ནི་གཏི་མུག་གི་འཇིག་རྟེན་ནམ། དབང་པོ་གཟུགས་ཅན་མིག་ཡིན་ནོ་སྙམ་དུ་རྟོག་གི། ད་ཚུར་རྡོག་རྡོག་བྱས་པ་ཡིན་ན་སེམས་ཙམ་པའི་ལུགས་ལ་ནི། མིག་གི་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་ནུས་པ་བཟོ་འདྲ་ཅིག་མ་གཏོགས་ཅིག་གིས་ཅིག་ནུས་པའི་རང་བཞིན་གྱི་བདག་རྐྱེན་དབང་པོ་བཞག་ན་མ་གཏོགས་ཅིག་གིས། རྡུལ་ཕྲན་བསགས་བཞག་པའི་དབང་པོ་ཅིག་མེད་པ་རེད་ད་གང་ཤེས། ཤེས་པའི་རྫས་ཡིན་ངེས་ཀྱི་མིག་དབང་པོ་ཆགས་པ་རེད་བ། ཕྲ་མོ་ཕྲ་མོ་ཅིག་ཆགས་རེད་ད། ཆོས་དོན་ཁས་ལེན་མཁན་ཚོའི་ལུགས་བྱས་ན་བློ་ཆ་བདེ་པོ་ཡོད་རེད་བ། བློ་ཆ་བདེ་པོ་ཡོད་རེད་བ། ད་འདི་ཚོ། འདི་ག་རེ་ཟ། ཞིབ་ཕྲ་མ་ཁོ་ཚོ། འདི་གཟུགས་ཅན་དབང་པོ་གཟུགས་ཅན་འདི། ཕ་ག་རེ་ཟ། མགོ་ཚོས་མཁན། ཁོ། དེང་རབས་ཀྱི་འདི་མིག་གི་སྨན་པ་མཁས་པ་འདི་ཡོད་རེད་བ་ད། ཁོ་ཚོ་ཤེས་དགོས་རེད་ད། རེད་བ་ཡ། མིག་གི་སྨན་པ་མཁས་པ། ད། དེ་ནས་ཡང་བརྒྱུད་རིམ་མང་པོ་ཅིག་ཡོད་པ་བྱས་ནས་ད་གང་ཤེས་ཀླད་པའི་དབང་རྩ་དེ་ཚོ་མགོ་ཚོས་དགོས་རེད་བ། མགོ་ཚོས་དགོས་རེད་ད། ཀླད་པའི་དབང་རྩ་ང་ཚོ། ཐེར་འབུམ། ག་ཚོད་རེད། ཐེར་འབུམ་100ཡིན་ས་ཡོད་ད། ཐེར་འབུམ་100འདྲ་པོ་ཞིག་འདུག་བ། ད་ཐེར་འབུམ་100དེ་ཚོ་ཚང་མ་གཅིག་གཅིག་ལ་གཅིག་བརྟེན་བྱས་ནས་མཉམ་རུབ་བྱས་ནས་ལས་ཀ་དེ་འགྲོ་བསྡད་ཡོད་རེད་བ། མཉམ་རུབ་བྱས་ནས་ལས་ཀ་ད་རྒྱ་གར་གཞུང་གི་ཁོ་རང་དབུས་གཞུང་གི་ལས་ཁུངས་ཡན་ལག་མང་པོ་ཅིག་ཡོད་རེད། ཚང་མ་ཚུར་བསྡོམས་རྒྱག་བྱས་ན་ཁོ་རང་དབུས་གཞུང་གི་འཛིན་སྐྱོང་ཁོ་རང་ཚོ་སྲིད་བློན་གྱི་བློན་ཆེན་གྱི་ལས་ཁུངས་ནང་ད་འདི་ཁྱབ་ཁོངས་ལ་ཡོད་རེད་བ། འདི་ཁྱབ་ཁོངས་ལ་ཡོད་རེད་བ། ད་གཅིག་པ་རེད། ཁོ་རང་ཀླད་པ་དེ་ཚོ་དབང་རྩ་ཁོ་རང་ཚོ་གི་ཁྱབ་ཁོངས་ཅིག་གཟུགས་མཐོང་ཡ་དང་དྲི་ཚོར་ཡ་དང་སྒྲ་ཐོས་ཡ་ལ་སོགས་པ་ཁོ་རང་སྡེ་ཚན་ལས་ཁུངས་ལོགས་ཀ་ལོགས་ཀ་ཡོད་རེད་དེ་རྩ་བའི་ཁྱབ་ཁོངས་ཡོད་རེད་བ། ཀླད་པའི་དབང་རྩ་ཐེར་འབུམ་100དེ་གི་ཐུན་མོང་གི་ཁོ་ཚོ་དྲ་རྒྱ་འདྲ་པོ་ཅིག་ཡོད་དེ་རེད་ད། འདི་གི་འོག་ནས་ལས་ཀ་བྱེད་དེ་རེད་ད། འདི་རེད། ཁོ་ཚོ་མགོ་ཚོས་ཀྱི་འདུག་ད་དེ་ད་ལྟ་འདི་ཚོ་ད་ག་འདྲ་རེད་ཤག་ད། གཏི་མུག་གི་འཇིག་རྟེན་ན་དབང་པོ་གཟུགས་ཅན་མིག་ཡིན་ནོ་སྙམ་དུ་རྟོག་ཅིང་། ད་རྟོག་ཅིང་ཟེར་དེ་ས་མེད་ན་ཡང་མཁན་འདྲ་པོ་ཞིག་མི་འདུག་མིག་རེད་ཅེས་ནས་ཁོ་བསམ་བསྡད་ཡོད་རེད་ཟེར་ད་རེད་བ། དེ་འདྲ་ཅིག་ལ་ཕར་ངོས་འཛིན་བྱས་བསྡད་ཡོད་རེད་ཟེར་བ། ད་གཏི་མུག་གི་ས་དེ་མགོ་མ་ཚོས་ནས་ཟེར་རོ། དངོས་གནས་དེ་དབང་པོ་དངོས་གནས་དེ་མགོ་དེ་གཟུགས་མཐོང་ཡག་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྟེན་དེ་དངོས་པོའི་གནས་ཚོད་དེ་མགོ་མ་ཚོས་ནས། དེ་ནས་རྣམ་ཤེས་ལས་རྫས་ཐ་དད་པའི། རྣམ་པར་ཤེས་པ་ལས་རྫས་ཐ་དད་པའི་རྡུལ་ཕྲན་བསགས་བཞག་པའི་དབང་པོ་གཟུགས་ཅན་ཅིག་ཡོད་རེད་བསམ་གྱི་ཡོད་རེད་ཟེར་བ། ཡོད་རེད་བསམ་དུ་ཡོད་རེད་དེ་དེ་ཡོད་མ་རེད་ད། འོ་དེ། རྣམ་ཤེས་ལས་ཐ་དད་པའི་ད་འདི། ང་ཚོ་རྟགས་ལ་འགྲོ་ཚར་ག་རེ་གོ། དེ་རྣམ་ཤེས་ལས་ཐ་དད་པའི་ཟེར་དེ་ལས། རྫས་ཐ་དད་དང་ངོ་བོ་ཐ་དད་ཀྱི་ཁྱད་པར་སྦྱར་ས་ཡོད་པ་དེ་མ་སྦྱར་ས་ལ་ཁེལ་དགོས་རེད་བ། མ་སྦྱར་ས་ལ་ཁེལ་དགོས་རེད་དེ། རྣམ་ཤེས་མ་ཡིན་པའི་མིག་གི་དབང་པོ་མེད་ཟེར་གི་མ་རེད། རྣམ་ཤེས་ལས་ཐ་དད་པ་ཟེར་དེ་རྣམ་ཤེས་ལས་རྫས་ཐ་དད་པའི་མིག་དབང་ནི་ཡོད་པ་མིན་ནོ། འོ་དེ། ད་རང་གི་རྣམ་ཤེས་རྟེན་གྱི་ནུས་དེ་ལ་དབང་པོ་གཟུགས་ཅན་མིག་ཅེས་བྱ་བ་རྟོགས། འོ་དེ། དབང་པོ་གཟུགས་ཅན་མིག་ཅེས་བྱ་བ་རྟོགས། ད་དབུ་མ་པའི་སྐབས་སུ་ཡང་ཁོ་རང་འདི་སྐབས་གཅིག་ལ་ཡང་ནི་གཟུགས་དོན་དམ་པར་མེད། གཟུགས་རང་བཞིན་གྱིས་མེད། གཟུགས་ཡང་དག་པར་མེད་ཟེར་ཡོད་ས་དེ་ཚོ་ལ་ནི་གཟུགས་མེད་གཟུགས་མེད་གཟུགས་མེད་ཟེར་དེ་འདྲའི་དགག་བྱ་དངོས་སུ་ཁྱབ་པ་མ་བྱས་ས་ཡོད་རེད་བ། མ་བྱས་ས་སྐབས་ཐམས་ཅད་ལ་ནི་ང་ཚོ་འཆད་དགོས་ཀྱི་ཡོད་བ། འོ་དེ་དང་གཅིག་པ་རེད་ད། དེ་འཆད་ཤེས་དགོས་རེད། དེ་བཞིན་དུ་དབང་པོ་གཟུགས་ཅན་ལྷག་མ་རྣམས་ལ་ཡང་སྦྱར་བར་བྱའོ་ཅེས་ཡ། ད་ད་ལྟ་མིག་གི་དབང་པོ་ལ་དངོས་སུ་གསུངས་ནས། ད་རྣ་ཡི་དབང་པོ་ལ་སོགས་པ་རེད་བ། ཚང་མ་ལ་ཕར་ནི་སྦྱར་རྒྱུ་བྱས་ཟེར་ཡ། དེ་ལ་མིག་ཤེས་སྐྱེ་བའི་རྒྱུ་བག་ཆགས་ནི་དེ་ཡི་རྒྱུ་རྐྱེན་ཡིན་ལ། མིག་གི་དབང་པོ་ནི་མིག་ཤེས་ཀྱི་བདག་པོའི་རྐྱེན་ནོ། འདིར་མིག་དབང་མིག་ཤེས་ཀྱི་དངོས་རྒྱུར་བསྟན་པ་ནི། མིག་ཤེས་སྐྱེ་བའི་བག་ཆགས་སྨིན་པའི་སྐབས་ལ་དགོངས་ཀྱི་མིག་དབང་གང་ཡིན་པ། མིག་དབང་གང་ཡིན་ལ་མིན་ནོ། དེ་ཡང་དབུས་མཐའ་ལས། དོན་དང་སེམས་ཅན་བདག་ན་རེ། རྣ་ཡི་རྣམ་པར་ཤེས་པ་ནི། རབ་ཏུ་སྐྱེ་བོ་དེ་དོན་མེད། ཅེས། དོན་གཟུགས་སོགས་དང་སེམས་ཅན་དབང་པོ། སེམས་ཅན་དབང་པོ། དབང་པོ་ལ་སེམས་ཅན་གྱི་ཐ་སྙད་བྱེད་ཀྱི་འདུག་སེམས་ཅན་དབང་པོ་ལྔར་སྣང་བའི་རྣམ་ཤེས་སྐྱེའོ་ཞེས་གསུངས་པ་ནི་ཀུན་གཞི་རྣམ་ཤེས་ཡིན་ལ། ད་ང་ཚོ་ཀུན་གཞི་གི་དམིགས་པ་ལ་དབང་དོན་བག་ཆགས་གསུམ་དེ་བཞག་གི་ཡོད་བ། འོ་དེ་དེ་རེད། དབང་པོ་ལྔར་སྣང་བའི་རྣམ་ཤེས་སྐྱེའོ་ཟེར་རྣམ་ཤེས་དེ་ག་རེ་བཞག་གི་རེད་ཟེར་ན། རྣམ་ཤེས་ཚོགས་བརྒྱད་ནང་ལོགས་ནས་ཀུན་གཞི་རྣམ་པར་ཤེས་པ་དེ་བཞག་དགོས་རེད་ཅེས་ཡ། ཀུན་གཞི་རྣམ་ཤེས་ཡིན་ལ། འདི་ཁ་ཐུག་གི་སློབ་དཔོན་བློ་བརྟན་གྱི་འགྲེལ་པ་ཡོད་རེད་བ། དབུས་མཐའི་འགྲེལ་བཤད་ཡིན་ན། དབུས་མཐའི་འགྲེལ་བཤད་ཡིན་ན། སློབ་དཔོན་བློ་བརྟན་གྱིས་ཀྱང་དབང་པོ་གཟུགས་ཅན་རྣམས་ཀུན་གཞིའི་དམིགས་པར་བཤད་པས། སེམས་ཙམ་པ་ཀུན་གཞི་ཁས་ལེན་པ་རྣམས་ཀྱིས་ཀུན་གཞི་ལ་དབང་པོ་གཟུགས་ཅན་དུ་སྣང་བ་མིག་དབང་སོགས་སུ་འདོད་དོ་ཟེར་བ། ད་དེ་འདྲ་བརྗོད་ཡོད། ད་དེ་འདྲ་བརྗོད་ཡོད། ད་ཀུན་གཞི་ལ་དབང་པོ་གཟུགས་ཅན་སྣང་བ་དེ་མིག་དབང་སོགས་སུ་འདོད་པ་ཡིན་ན། ཀུན་གཞི་གི་སྣང་ཡ་དེ་ང་ཚོ་རྨི་ལམ་བཏང་བ་ནང་བཞིན་འདྲ་པོ་ཡིན་མདོག་ཁ་པོ་རེད། རྨི་ལམ་བཏང་དུས་ང་ཚོ་མིག་གིས་གཟུགས་མཐོང་ཡ་གི་སྣང་བ་ཅིག་ཤར་གི་འདུག་བ། མིག་གིས་གཟུགས་མཐོང་བའི་སྣང་བ་ཤར་དུས་ཙམ་པ་ནི་སོ་སོ་ལ་མིག་གི་དབང་པོ་ཡོད་པའི་སྣང་བ་ཅིག་ཡོད་རེད། མིག་ཐང་ཐང་ཡིན་པའི་སྣང་བ་ཅིག་ཡོད་རེད་བ། འོ་འདི་བཟོ་འདྲ་ཅིག་ཡིན་མདོག་ཁ་པོ་རེད་ད། ད་ཚུར་གང་ལ་ཕར་བལྟས་བསྡད་པ་ཡིན་ན་ནུས་པའི་བདག་ཉིད་བཟོ་འདྲ་ཅིག་ཡ། རྙོག་དྲ་ཚ་བོ་རེད་བ། འདི་ཁ་ཐུག་རྩ་བ་ན་ཕྱོགས་སྔ་གི་རྩ་བ་ནང་ལ་མར་བལྟས་བསྡད་པ་ཡིན་ན། འགྲེལ་པ་ནང་ལ་ཡང་ཁོ་ལོགས་ཀ་འགྲོ་བསྡད་བཟོ་འདྲ་ཅིག་རྩ་བ་ནང་བལྟས་པ་ཡིན་ན་མིག་དབང་ཁོ་རང་ནི་མིག་གི་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་ནུས་པ་དེ་ལ་བཞག་དགོས་བཟོ་འདྲ་ཅིག་རེད་བ། ནུས་པའི་བདག་ཉིད་འདྲ་བོ་ཅིག་ལ་བཞག་དགོས་བཟོ་འདྲ་ཅིག་ནུས་པའི་བདག་ཉིད་རེད་དེ། ཕྱི་དོན་ཁས་ལེན་མཁན་དེ་ཚོ་གིས་མིག་གི་དབང་པོ་དེ་མགོ་ཚོས་ཀྱི་མི་འདུག་ཟེར་བ། རྣམ་ཤེས་ལས་ནི་ཐ་དད་པ་ཟེར་ནས་མི་འདུག་ད་རྣམ་ཤེས་ལས་རྫས་ཐ་དད་པའི་ཁོ་རྡུལ་ཕྲན་ཡར་བསགས་བཞག་པའི། རྡུལ་ཕྲན་ཡར་བསགས་བཞག་པའི་དེ་ནི་དབང་པོ་གཟུགས་ཅན་གྱི་མིག་གི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་འདྲ་ཅིག་བཞག་ཡོང་གི་འདུག་ཟེར་བ། དེ་མགོ་མ་ཚོས་པ་རེད། དེ་བྱ་ངན་དུ་འཛུགས་རོགས། དོན་དངོས་ལ་འདི་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ནུས་པ་རེད་ཟེར་བ། ནུས་པ་རེད། ད་སྤྱིར་བཏང་ནས་ཁོ་གཟུགས་དང་ཨ་ནི་གཟུགས་འཛིན་མིག་གི་རྣམ་ཤེས་གཉིས་དེ་ཁོ་བདག་ཉིད་གཅིག་པའི་ཚུལ་གྱིས་དུས་མཉམ་དུ་ཡར་གྲུབ་ཀྱི་ཡོད་དུས་ཙམ་པ་ནི། དབང་པོ་གཟུགས་ཅན་ཅིག་སྔོན་ལ་བཞག་པ་ཡིན་ན། འདི་ལ་བེད་སྤྱོད་ཁོ་རང་མི་འདུག་ཨ་ནི། རེད་བ། ད་འོག་ལ་ལྟ་ས་འགྲོ་ས་རེད། འོག་ལ་བཏང་གི་རེད། ཁོ་ལོང་བ་ལ་ཡང་ལོང་བས་ཀྱང་གཟུགས་མཐོང་བར་འགྱུར་རོ་ཟེར་རྟགས་གསལ་བཏང་གི་རེད་བ། བག་ཆགས་སྨིན་པ་ཁོ་ནས་ཁྱོད་རང་གཟུགས་མཐོང་ཡོང་གི་ཡོད་ན། མིག་ལས་ལོང་བ་ལ་འདི་སྐྱེ་མི་སྐྱེ་རེད་བས། ལོང་བས་གཟུགས་མཐོང་བ་རྟགས་གསལ་འདི་ག་ཡིན་གོ། སྐྱོན་འཇུག་བསྡད་གོ་ད། མིག་གི་དབང་པོ་ལ་བེད་སྤྱོད་མི་འདུག་བ། རེད་བ། ད་ཁོ་རང་ཚོའི་ནུས་པ་ཅིག་ཡོད་དགོས་རེད། གཟུགས་མཐོང་ཡག་གི་གཟུགས་མཐོང་སོང་སྙམ་པའི་ཁོ་ཚོར་བ་སྐྱེ་ཡག་གི་ད་ཅིག་ཉེར་ལེན་མ་ཡིན་པའི་དེ་ནི་ནུས་པའི་རང་བཞིན་གྱི་གཟུགས་ཅན་ཅིག་ཡོད་དགོས་རེད་ད། ཨུ་ཚུགས་རྒྱག་ཡག་རེད་བོ་རེད་ད། ད་དེ་ཞེ་དྲག་ཞེ་དྲག་འདུག་བས། རེད་བ། ཁོ་ཤུགས་རྒྱག་མཁན་གཙོ་བོ་འདྲ་བོ་དེ་ཁོ་རང་ད་ག་རང་རིགས་མཐུན་གྱི་བག་ཆགས་ད་ག་རང་བཞག་བཞག་ན་འགྲིག་གི་བཟོ་འདྲ་ཡོད་རེད་ད། རེད་བ། ད་བག་ཆགས་དེ་ཡང་སད་ཡ་ལས། མིག་གི་དབང་པོ་ཟེར་ཡ་ཅིག་ཁོ་ཚོ་ཨུ་ཚུགས་རྒྱག་བཞག་ནས་ནུས་པའི་རང་བཞིན་གྱི་ཀུན་གཞི་ལ་སྣང་བའི་དབང་པོ་གཟུགས་ཅན་ཅིག་ཡོད་རེད་ཟེར་བ། ད་འདི་ག་རེ་བྱེད་ཀྱི་རེད་ཟེར་ན་གཟུགས་མཐོང་ཡ་གི་ངས་གཟུགས་མཐོང་སོང་སྙམ་པའི་ཁོ་ཚོར་བ་སྐྱེ་བཅུག་ཡ་ཅིག་ཚོར་བ་སྐྱེ་བཅུག་ཡ་དང་། དེ་ཡོད་ན་དེ་ནི་ཀུན་གཞི་སྟེང་གི་རིགས་མཐུན་གྱི་བག་ཆགས་དེ་ཡང་སད་ཡ་ལ་ཁོ་གི་ཡང་མཉམ་རུབ་བྱེད་དགོས་ད། མཉམ་རུབ་བྱེད་ན་ཡོད་ས་རེད་བ། ཁོ་ཚོ་ཚོགས་པ་རེད་ད། ཚོགས་པ་རེད། དེ་མ་ཐག་རྐྱེན་དགོས་ཀྱི་ཡོད་རེད་བ། དེ་མ་ཐག་རྐྱེན་བྱས། དེ་ནས་མི་གའི་རིགས་མཐུན་གྱི་བག་ཆགས་དེ་བྱས། དེ་ནས་ཀུན་གཞི་ལ་སྣང་བའི་དབང་པོ་གཟུགས་ཅན་གསུམ་དེ་ཚང་སོང་ན་དེ་ནས་འདི་མིག་རྣམ་ཤེས་སྐྱེ་གི་རེད་ཟེར་ལབ་དགོས་རེད་ད། རྣམ་ཤེས་ལས་ཐ་དད་པའི་མིག་དབང་སོགས་མེད་པར་བསྟན་ནས་གཟུགས་ཀྱང་རྣམ་པར་ཤེས་པ་ལས་དོན་གཞན་པ་མེད་པར་བསྟན་པའི་ཕྱིར་སྨྲས་པ། ད་དཔྱད་པ་བྱེད་རྒྱུ་བྱེད་ང་ཚོ་རེད་བ། དཔྱད་པ་བྱེད་རྒྱུ་བྱེད། ཡི་གེ་ལས། ཁོ་རང་ཚོ་མ་མིག་དབང་པོ་དེ་མ་བཞག་དུས་ཙམ་པ་ནི། རང་གི་དེ་མིག་གི་རྣམ་ཤེས་དེ་ནུས་པའི་སྐད་ཅིག་མིག་གི་རྣམ་ཤེས་དེ་ནུས་པའི་སྐད་ཅིག་བར་མེད་པ་གང་ཞིག་ལས་སྐྱེ་བའི། གང་ཞིག་ལས་སྐྱེ་བའི་ནུས་པའི་སྐད་ཅིག་བར་མེད་པ། བར་མེད་པ། ཨ་ནི་རྟེན་དུ་གྱུར་པ་ཟེར་དུས་ག་རེ། མིག་གི་རྣམ་ཤེས། བརྟེན་པ་མིག་གི་རྣམ་ཤེས་དེ་ཡི་རྟེན་ཡིན་མཁན་གྱི། རེད་བ། རྟེན་ཡིན་མཁན། རྟེན་ཡིན་མཁན་དེ་ལ། རེད་བ། རྟེན་དེ་མ་གཏོགས་ཡོད་མ་རེད་ད་གང་བྱེད། ད་གཏི་མུག་གིས་མདོ་སྡེ་པ་ལ་སོགས་པ་ཆོས་དོན་ཁས་ལེན་མཁན་དེ་ཚོ་གིས་དེ་ནི་ཁོ་རྨོངས་པའི་དབང་གིས་ཨ་ནི། འཇིག་རྟེན་རྣམས། འཇིག་རྟེན་རྣམས། དབང་པོ་གཟུགས་ཅན་མིག་ཡིན་ནོ་སྙམ་དུ་རྟོག་ཅེས། ད་ཁོ་རང་སེམས་ཙམ་པ་ཁོ་རང་ཚོ་ལྟ་གྲུབ། རང་ལུགས་ལ་བསམ་བློ་བཏང་པ་ཡིན་ན། མདོ་སྡེ་པ་ལ་སོགས་པ་དེ་ཚོ་ཅིག་གནས་ཚུལ་དམའ་པོ་རེད་བ། འཇིག་རྟེན་ཕལ་པ་འདྲ་པོ་ཅིག་འཇིག་རྟེན་ཕལ་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། འོ་དེ། འོ་འདི་ཚོ་གིས་དེ་ནི། དབང་པོ་གཟུགས་ཅན་མིག་ཡིན་ནོ་སྙམ་དུ་རྟོག་ཅེས་ཟེར་དུས་ཙམ་པ་ད་གྲུབ་མཐའ་སྨྲ་བ་ལ་གོ་དགོས་རེད་མ་གཏོགས་ཅིག་གིས། འདི་ག་ཡོང་ང་ཚོ། གྲུབ་མཐའ་ལ་མ་ཞུགས་པ་དེ་ཚོ་གིས་འདི་འདྲའི་དཔྱད་པ་གང་བྱེད་ཀྱི་མ་རེད་བ། དཔྱད་པ་གང་བྱེད་ཀྱི་མ་རེད་བ། རེད་བ། ཁོ་མིག་ཟེར་ཁོ་ཐ་སྙད་ཅིག་འགྲོ་གི་རེད། ཁོ་འདི་ནི་ངས་གཟུགས་མཐོང་གི་འདུག་ང་མིག་ན་གི་འདུག་ཟེར་ཁོ་དེ་འདྲ་འགྲོ་གི་རེད་མ་གཏོགས་ཅིག་དེ་ག་རེ་ཡིན་དེ། རེད་བ། གཏི་མུག་གི་དབང་གིས་རྣམ་ཤེས་ལས་ངོ་ཐ་དད་པ་ཅིག་དེ་འདྲའི་གི་ཅིག་དཔྱད་པ་ཁོ་རང་བྱེད་ཀྱི་མ་རེད་བ་དེ། རྟོག་དཔྱོད་ཁོ་རང་འཇུག་གི་མ་རེད་བ། གཏི་མུག་གིས་འཇིག་རྟེན་རྣམས། དབང་པོ་གཟུགས་ཅན་མིག་ཡིན་ནོ་སྙམ་དུ་རྟོག་ཅེས་ཟེར་བ། ད་དེ་འདྲ་ཅིག་འགྲོ་གི་འདུག་བ། ད་ཚུར་རྡོག་རྡོག་བྱས་ན་ཁོང་ཚོ་གིས་བཞག་པའི་མིག་གི་དབང་པོ་དེ་མིག་གི་དབང་པོ་མ་རེད་ཟེར་ལབ་དགོས་ད་དེ་རེད་བ། མིག་གི་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་མིག་དབང་མ་རེད་ཟེར་བ། ད་རང་ལུགས་ཀྱི་མིག་དབང་ག་རེ་བཞག་ཟེར་ན། ཅིག་ནུས་པ་འདྲ་བོ་ཅིག་ལ་བཞག་དེ་ཟེར་རོ་ཞིག་ནུས་པའི་རང་བཞིན་རོ། ད་ནུས་པ་ཡིན་ཟེར་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ད་བག་ཆགས་རེད་པས་ཟེར་བ། བག་ཆགས་རེད་པས་ཧ་མ་གོ། ཡང་མིན་ན་ཁོ་རང་རིགས་མཐུན་གྱི་བག་ཆགས་དེ་ལས་ཅིག་ཆ་འདྲ་བོ་བྱེད་དགོས་རེད་པས། རིགས་མཐུན་གྱི་བག་ཆགས་དེ་ལས་ཆ་འདྲ་བོ་བྱེད་དགོས་རེད་པས། ད་རྙོག་དྲ་རེད་བ། ཁོ་དང་པོ་ཉིད་ནས་ལོང་བ་ཡིན་མཁན་གྱི་མི་དེ་ཚོ་ལས། རྨི་ལམ་འདི་འདྲའི་ང་ཚོ་ལ་ད་ རི་ར་བ་ཁང་ཆེན་ལ་སོགས་པ་ཁྲ་ཏིང་ཏིང་མཐོང་ཡག་གི་གཟུགས་མཐོང་བའི་སྣང་བ་ཅིག་ཤར་ཡག་འདུག་བ། ཁོ་ཚོ་ལ་འདི་ནང་བཞིན་རྨི་ལམ་དུ་བཏང་ཡག་ཡོད་ན་མེད་ན། ལོང་བ་དེ་ཚོ་ལ། ཡོད་ན། སྐད་ཆ་དྲིས་ཡོད་འགྲོ་རོ། ཁྱོད་འདི་འདྲ་གཟུགས་མཐོང་ཡག་གི་སྣང་བ་འདིར་ཡོང་གི་འདུག་བས། རོ། ཡང་ན་ཁོ་ཚོས་རྨི་ལམ་ཅི་ཡང་བཏང་གི་མ་རེད་བས། རོ། རྨི་ལམ་བཏང་ན། དེ་ནས་ཅིག་ང་ཚོ་རྨི་ལམ་བཏང་ན་ཞིག་ཅིག་རི་ར་བ་ཁང་ཆེན་ལ་སོགས་པ་དང་དེ་འདྲ་ཤིང་ནགས་དང་། ཁོ་དེ་འདྲའི་ཁོ་དངོས་སུ་པ་མཐོང་ཡག་གི་འདི་འདྲའི་སྣང་བ་ཤར་གི་རེད་པས། རོ། འདི་ཤར་གི་ཡོད་ན། ད་འདི་ཤར་གི་ཡོད་ན་ད་སེམས་ཙམ་པས་འདི་ལོང་བའི་གཟུགས་མི་མཐོང་ཡག་གི་རྒྱུ་མཚན་བཤད་ཁག་པོ་ཞེ་དྲག་ཆགས་པ་རེད་ད། འདི་མེད་ན་བྱས་ཙང་ད་དེ་ལས་ཅིག་ག་རེ་དགོས་ཀྱི་རེད་ཟེར་ན། ཁོ་ལ་དེ་འདྲའི་སྣང་བ་ཤར་ཡ་ལས་བག་ཆགས་གཞན་པ་ཅིག་དགོས་ཀྱི་རེད་ཟེར་ད། མིག་གི་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་ནུས་པ་གཞན་པ་ཅིག་དགོས་ཀྱི་རེད་ཟེར་བ། རིགས་མཐུན་གྱི་བག་ཆགས་དེ་ལོང་བ་ལ་ཡོད་རེད་ཟེར་ད་དེ། རེད་བ་ཡ། སྐྱེ་བ་སྔ་མ་ཁོ་གཟུགས་མང་པོ་མཐོང་ཡོད་རེད་བ། རིགས་མཐུན་གྱི་བག་ཆགས་དེ་ཁོ་ལ་ཡོད་རེད་ཟེར། ད་མིག་གི་དབང་པོ་དེ་ཡོད་མ་རེད་བ། མིག་གི་དབང་པོ་དེ་མེད་དུས་ཁོ་ལ་གཟུགས་མཐོང་ཡ་གི་ཚོར་བ་དེ་སླེབས་ཀྱི་མ་རེད་ཟེར་ད་དེ། ད་སད་དུས་དང་ཁོ་ཅིག་རྨི་ལམ་གཉིས་ལ་སེམས་ཙམ་པས་ཞེ་དྲག་ཞེ་དྲག་ད། ཁྱད་པར་ཞེ་པོ་ཞེ་པོ་ཅིག་མི་འདུག་བ་ད། ད་སད་དུས་དེ་དེ་འདྲ་ཅིག་ཡིན་མདོག་ཁ་པོ་རེད་རེད་བ། སད་དུས་དེ་རེད་བ། ད་རྨི་ལམ་ནང་ལ་ཁོ་རང་གཟུགས་མཐོང་ཡ་གི་ཚོར་བ་སླེབས་ཡ་དེ། ཁོ་འཁྲུལ་སྣང་གི་རྫུན་པའི་གཟུགས་དེ་བྱས་རེད་བ། ད་སད་དུས་ཀྱི་ཁོ་གཟུགས་མཐོང་ཡ་གི་དེ་རྨི་ལམ་འདྲ་པོ་ཅིག་རེད་ད། སད་དུས་དེ་རྨི་ལམ་འདྲ་པོ་རེད་རེད་བ། འོ་དེ་ནང་ལས་མིག་གི་དབང་པོ་དེ་གི་ཕར་ཕྱོགས་དེ་རིགས་མཐུན་གྱི་བག་ཆགས་སད་ཡ་གི་རྐྱེན་བྱས་བྱས་རེད་བ། མཉམ་རུབ་བྱས་བྱས་ནི་ཁོ་གཟུགས་མཐོང་ཡ་གི་ཚོར་བ་དེ་སླེབས་བསྡད་ཡོད་རེད་ཟེར་ད། དེ་ཚོར་བ་དེ་སླེབས་ཚང་མ་ཁོ་ནང་ལོགས་ནས་ཕར་སླེབས་དགོས་ཀྱི་ཡོད་རེད་ད། ར་འཕྲོད་སོང་། ཀུན་གཞི་སྟེང་ནས་ནང་ལོགས་ནས་ཕར་སླེབས་ཡ་རེད་མ་གཏོགས་ཅིག་གི་ཕྱི་ལོགས་ནས་དེ་བ་ཅིག་ཚུར་རྣམ་པ་བསྟན་ཡ་གང་ཡང་ཡོད་མ་རེད་ད། གང་ཡང་ཡོད་མ་རེད་ད། ཚོར་བ། ཁོ་རྨི་ལམ་བཏང་དུས་ཙམ་པ་ནི་ཁོ་གློག་བརྙན་བསྟན་ནང་བཞིན་ཆ་ཚང་རྨི་ལམ་གྱི་རྣམ་ཤེས་དེ་ལ་ཕར་ཡུལ་སྣང་ཕར་སྐྱེལ་ཡ་རྐྱང་རྐྱང་རེད་བ། རེད་བ། རྨི་ལམ་ཆུ་ཚོད་1་བཏང་ན་འདྲ། སྐར་མ་15་བཏང་ན་འདྲ། དེ་རིང་ལ་ག་རེ་མཐོང་ན། རེད་བ། ག་རེ་མཐོང་ན། ཡུལ་སྣང་ག་རེ་བྱུང་ན་རེད་བ། རྨི་ལམ་གྱི་ཡུལ་སྣང་ག་རེ་བྱུང་ན་ཚང་མ་དེ་ནི་ཕར་གློག་བརྙན་འདྲ་པོ་བསྟན་ཡོད་རེད་བ། དེ་ནང་བཞིན་སད་དུས་ཡོད་ཁོ་ང་ཚོ་གཟུགས་སྒྲ་ལ་སོགས་པའི་ག་རེ་ག་རེ་སྣང་བ་ཤར་ན་ཡང་འདི་ནི་ཕར་གློག་བརྙན་འདྲ་པོ་བསྟན་རྒྱུ་ཤ་སྟག་རེད་བ་ཡ། འོ་དེ་ཡིན་དུས་ཁོ་འདི་མདོ་སྡེ་པ་ནང་བཞིན་གྱི་མིག་དབང་པོ་དེ་བེད་སྤྱོད་ཁོ་རང་ཡོད་མ་རེད་ད། ད་དེ་དཔྱད་པ་གནང་རྒྱུ་བྱེད་རོགས། རྣམ་ཤེས་ལས་ག་རེ་རེད། རྣམ་ཤེས་ལས་ཐ་དད་པའི་མིག་དབང་སོགས་མེད་པར་བསྟན་ཏེ། གཟུགས་ཀྱང་རྣམ་པར་ཤེས་པ་ལས་དོན་གཞན་པ་མེད་པར་བསྟན་པའི་ཕྱིར། སྨྲས་པ། འདི་ན་དབང་པོ་ལས་བྱུང་རྣམ་པར་རིག། ཕྱིས་སུ་མེད་པར་རང་གི་ས་བོན་ལས། སྔོ་སོགས་སྣང་བརྙན་འབྱུང་བ་མ་རྟོགས་ནས། སྐྱེ་བོས་ཕྱི་རོལ་གཟུང་བ་སེམས་ཁས་ལེན། ཕྱི་རོལ་མེད་པར་རང་གི་ས་བོན་ལས་སྔོན་པོ་ལ་སོགས་པ་སྣང་བ་ཉིད་འབྱུང་བ་མ་རྟོགས་ནས། འདི་མགོ་མ་ཚོས་ནས་ད་ག་རེད་བ་ད། རེད་བ་ཡ། ད་ནི་ང་ཚོས་བཤད་ཚར་ཡིན་པ། ཚང་མ་དེ་ནས་ཕར་གློག་བརྙན་བསྟན་ནང་བཞིན་དེ་ནས་ཕར་ས་བོན་ལས་སྔོན་པོ་ལ་སོགས་པ་སྣང་བ་གང་དང་གང་ཤར་ཡོང་གི་ཡོད་ན་ཚང་མ་ཀུན་གཞིའི་སྟེང་གི་ཁོ་བག་ཆགས་ཀྱིས་སད་ནས། རིགས་མཐུན་གྱི་བག་ཆགས་ཀྱིས་སད་ནས། དེ་ནས་སྔོན་པོ་ལ་སོགས་པ་མཐོང་བའི་སྣང་བ་དེ་ཤར་གྱི་རེད། ལོང་བ་ལ་ཤར་གྱི་མ་རེད། ཁོ་ལ་ཤར་གྱི་རེད། ག་རེ་རེད། འོ་དེ་ལས་མིག་གི་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་ནུས་པའི་བདག་ཉིད་ཀྱི་དབང་པོ་ཅིག་ཡོད་རེད་ཟེར་ད། འདི་ཡོད་མེད་ཀྱི་ཁྱད་པར་ཡིན་ལབ་དགོངས་སོ་རེ་ཆགས་རེད་ད། ད་རྟགས་ལ་ང་ཚོ་ག་རེ་ཟ། སྐྱེ་བོས་ཕྱི་རོལ་གཟུང་བ་སེམས་ཁས་ལེན་ཟེར་སྐྱེ་འགྲོ་ས་རེད་རོ། རྟགས་ལ། སྐྱེ་བོས་ཕྱི་རོལ་གཟུང་བ་སེམས་ཁས་ལེན་ཟེར་ཏེ། ད་སེམས་ཁོ་རང་འདི་ནས་ཡི་གེ་སྣང་ཤེས་འདྲ་བོ་དེ། གཟུགས་ཅན་གྱི་སྣང་བ་ག་རེ་དང་ག་རེ་བྱུང་བ་ཡིན་ན་ཡང་སྣང་ཤེས་འདྲ་བོ་དེ་སེམས་ཁོ་རང་རེད། རོ། རྣམ་པར་ཤེས་པ་ཁོ་རང་གཟུགས་ཅན་ལ་སྣང་ཡོང་དགོས་ད། རྣམ་པར་ཤེས་པ་ཁོ་རང་གཞི་བྱས་ནས། རྣམ་ཤེས་ཁོ་རང་གསལ་རིག་ཙམ་གྱི་རྣམ་ཤེས་ཁོ་རང་གཞི་བྱས་ནས་དེ་གི་དབྱིངས་དེ་གི་ངང་ལས་དེ་ནི། དེ་ལས་རྒྱང་ཆད་པའི་གཟུགས་ཀྱི་སྣང་ཡོང་ད་དེ་རེད། དེ་ལས་རྒྱང་ཆད་པའི་གཟུགས་ཀྱི་རོ། འོ་དེ་སྣང་ཡོང་རེད་དེ་རེད། ཁོ་འཁྲུལ་གཞི་འདྲ་པོ་དེ། ཕྱི་དོན་སྣང་ཡག་གི་འཁྲུལ་གཞི་འདྲ་པོ་དེ་སེམས་ཁོ་རང་ཆགས་ཡོང་གི་འདུག་ད། རེད་བ། ཕྱི་ལོགས་ལ་ཡོད་མ་རེད་ད། འཁྲུལ་གཞི་དེ་ཕྱི་ལོགས་ཡོད་མ་རེད། སེམས་ཁོ་རང་གཟུགས་ཅན་གྱི་སྣང་བ་ལ་ཕར་ཤར་སོང་བ་རེད་ཟེར་བ། འདི་གི་ས་བོན་ལས། དེ་ནས་སྔོ་སོགས་སྣང་བརྙན་འབྱུང་བ་མ་གཏོགས་ནི་སྔོ་སོགས་སྣང་ས་གི་སྔོ་འཛིན་རྣམ་ཤེས་ཁོ་རང་སྔོན་པོ་སྣང་ཡོང་དགོས་རེད་ད། དེ་རེད་རོ། སྐྱེ་བོའི་ཕྱི་རོལ་གཟུང་བ་སེམས་ཁས་ལེན། འཇིག་རྟེན་འདི་ན་དབང་པོ་ལྔ་ལས་བྱུང་བའི་རྣམ་པར་རིག་པ་ལྔ་སྔོན་པོ་ལ་སོགས་པའི་ཕྱི་རོལ་གྱི་གཟུང་བ་མེད་པར། རྣམ་ཤེས་རང་གི་ས་བོན་ཀུན་གཞི་ལ་བཞག་པ་སྨིན་པ་ལས་སྔོ་སོགས་སུ་སྣང་བ་ཉིད་འབྱུང་བ་མ་གཏོགས་ནས། ས་བོན་ཀུན་གཞི་ལ་བཞག་པ་སྨིན་པ་ལས། སྨིན་པ་ལས་སྔོ་སོགས་སུ་སྣང་བ་ཉིད་འབྱུང་བ། དེ་མ་གཏོགས་ནས་དེ་ཧ་མ་གོ་ནས། རེད་བ། སྐྱེ་བོའི་སེམས་སྔོ་སོགས་སུ་སྣང་བ་ལ། འོ་དེ། སྐྱེ་བོའི་སེམས་སྔོ་སོགས་སུ་སྣང་བ་ཡིན་པ་ལ་ཕྱི་རོལ་གྱི་གཟུང་བ་ཁས་ལེན་པ་དེ་མངོན་པར་ཞེན་ནོ། སེམས་ཁོ་རང་སྔོ་སོགས་སུ་སྣང་བཞག་རེད་ཟེར་ད་དེ། དེ་མ་གཏོགས་ཡོད་མ་རེད་ཟེར་བ། ཕྱི་རོལ་གྱི་སྔོན་པོ་ཡོད་མ་རེད། སེམས་ཁོ་རང་སྔོན་པོ་དང་སེར་པོ་ལ་སོགས་པའི་གཟུགས་སུ་ཁོ་སྣང་ཡོང་བ་རེད། ད་སྔོ་སོགས། སེམས་ཁོ་རང་སྔོ་སོགས་སུ་སྣང་དུས་ཙམ་པ་སྣང་ལུགས་སྣང་སྟངས་ག་འདྲ་རེད། རྒྱང་ཆད་དུ་སྣང་ཡོང་གི་རེད། རྒྱང་ཆད་དུ་སྣང་ཡོང་གི་རེད་བ། རྒྱང་ཆད་དུ་སྣང་ཡོང་གི་ཡོད་དུས་ཨེ་ནི། ཁོ། འདི་མདོ་སྡེ་པ་ལ་སོགས་པ་ཕྱི་དོན་ཁས་ལེན་མཁན་དེ་ཚོ་གིས་དེ་ནི་སྣང་ལྟར་དུ་གྲུབ་པ་ཞེན་བྱས་རེད་བ། སྔོ་འཛིན་རྣམ་ཤེས་མ་འཁྲུལ་བ་ཁས་ལེན་ནས་སྣང་ལྟར་དུ་གྲུབ་པ་ཁས་ལེན་གྱི་ཡོད་དུས་ཨེ་ནི། ཁོ་རྒྱང་ཆད་དུ་གྲུབ་པ་ཡོད་ཟེར་ད། སྔོ་འཛིན་རྣམ་ཤེས་ལས་རྫས་ཐ་དད་པའི་ཕྱི་རོལ་ངོས་ནས་ཇི་ལྟར་རྣམ་པ་སྟོན་མཁན་གྱི་ཡོད་ཁ་ཡོད་པ་ལྟ་བུའི་སྣང་བ་ནང་བཞིན་དོན་དངོས་ལ་དེ་ལྟར་ཡོད་ཟེར་ལབ་བཞག་རེད་བ། འོ་དེ་ལབ་བཞག་རེད་ཟེར་དེ་རེད། སྐྱེ་བོའི་སེམས་སྔོ་སོགས་སུ་སྣང་བ་ལ་ཕྱི་རོལ་གྱི་ད། འོ་ན་སྔོ་འཛིན་རྣམ་ཤེས་ལ་སྔོ་འཛིན་རྣམ་ཤེས་ཁོ་རང་སྔོན་པོ་སྣང་བ་ཡིན་པར་ཐལ། ཡིན། ཡིན་ན་སྔོ་འཛིན་རྣམ་ཤེས་ལ་སྔོ་འཛིན་རྣམ་ཤེས་སྣང་བར་ཐལ་ཟེར་ན། ད་ང་ཚོ་ཡང་ན་འདི་ནང་བཞིན་ལ་ཡ་རེད་བས། བདག་འཛིན་ཟླ་ཉི་སྣང་བའི་དབང་ཤེས་ལ་ཟླ་གཅིག་མི་སྣང་བའི་ཕྱིར་ཏེ། ཟླ་གཅིག་སྣང་དབང་ཤེས་ཚད་མ་ཡིན་ཕྱིར་ལ་ལབ་བཞག་རེད་བས། གངས་རི་སྔོན་པོ་སྣང་དབང་ཤེས་ལ་ནི། གངས་རི་མི་སྣང་བའི་ཕྱིར་ཏེ། གངས་རི་སྣང་དབང་ཤེས་ཚད་མ་ཡིན་པའི་ཕྱིར་འདི་ཞུ་ཡོད། དེ་ནང་བཞིན་ཁོ། སེམས་ཁོ་རང་སྔོ་སོགས་སུ་སྣང་གི་རེད་དེ། སེམས་སྣང་དགོས་མ་རེད་ལབ་ཡ་རེད་བས། ད་ཡིན་ན་ཡང་སྔོ་འཛིན་རྣམ་ཤེས་ཁོ་རང་གི་སྟེང་དུ་རང་གསལ་བའི་ཆ་གཅིག་དང་གཞན་སྔོན་པོ་གསལ་བའི་ཆ་གཅིག་གཉིས་ཡོད་རེད་བ། རང་གསལ་བའི་ཆ་དེ་རང་རིག་རེད། རེད་བ། སྔོ་འཛིན་རྣམ་ཤེས་ལ་ཁ་ནང་བལྟས་བྱས་བྱས། ཨ་ནི་ཁོ་སྣང་ཚུལ་དེ་ཡང་། རང་གསལ་བའི་ཆ་དེ་གི་སྔོ་འཛིན་རྣམ་ཤེས་སྣང་ཚུལ་དེ་ཡང་། གཉིས་སྣང་ནུབ་པའི་ཚུལ་གྱིས་སྣང་གི་རེད། གཉིས་སྣང་ནུབ་པའི་ཚུལ་གྱིས་སྣང་ཚུལ་དེ་ང་ཚོ་ཁ་སང་སྐད་ཆ་ཅིག་བྱུང་སོང་བ། ཆུ་ནང་མར་འཛུལ་ནས་ནི་ཆུ་གང་འགྲོ་ལྟ་ཡ་དེ་རེད་ད། ཆུ་ཁ་དེ་ནི་དུ་ལྟ་དེ་མ་ཡིན་པ་བྱས་ཨ་ནི། འོ་དབྱིན་ཇི་དེ་ཚོ་དེ་ནི་རྒྱ་མཚོ་གཏིང་ཐག་པ་མར་འཛུལ་འགྲོ་གི་འདུག་ཨ་ནི། རེད་བ། ཁོ་ཨོག་སི་ཇན་འདྲ་བོ་ཅིག་བསྒར་ནས་ཨ་ནི། ཁོ་ཚོ་མི་གི་རྒྱ་མཚོ་གཏིང་ནང་མར་འཛུལ་འགྲོ་གི་འདུག་ཆུ་དཀྱིལ་མ་ཐག་པ་མར་འཛུལ་འགྲོ་གི་འདུག་དེ་ནི་ཆུའི་གནས་ཚུལ་དག་གོ་གི་རེད། ད་ད་ལྟ་ཁོ་རྒྱང་ཆད་དུ་སྣང་ཡ་དེ་ང་ཚོ་དེ་མཚོ་འདྲ་ཅིག་ན་ཆུ་འདྲ་ཅིག་རྒྱུག་ཆུ་ཡིན་ན་རེད། མཚོ་ཡིན་ན་རེད། དེ་གི་གཡས་གཡོན་དུ་བ་ཅིག་བསྡད་ནས་ཕར་ལྟ་དེ་འདྲ་བོ་ཆགས་པ་རེད་ད། རེད་བ། ཆུ་འགྲོ་བསྡད་འདུག་བ་སོ་སོ་འདྲ་བོ་ཆགས། ཁོ་ཉ་འདྲ་བོ་ཡིན་ན་ཁོ་གི་གཉིས་སྣང་ནུབ་པའི་ཚུལ་ཆུ་ནང་དེ་ཚོར་ཆགས་ཀྱི་ཡོད་རེད་ད། ཁོ་རང་ཆུ་ནང་བསྡད་དེ་ཡོད་རེད་བ། ད་དཀའ་ལས་ཁག་ཤོས་དེ་ང་ཚོ་སེམས་ཁོ་རང་སོ་སོ་གི་སེམས་དེ་ལ་སོ་སོའི་སེམས་ཀྱི་སེམས་ལ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ལྟ་ཡ་དེ་དཀའ་ལས་ཁག་ཤོས་རེད་ཤག་ད། འདུག་ག་དེ་ང་ཚོ་ཏོག་ཙམ་དེ་ལྟ་དགོས་ཀྱི་འདུག་རེད་བ། དེའི་ཕྱིར་རྣམ་ཤེས་ལས་དོན་གཞན་པའི་ཕྱི་རོལ་མེད་དོ། མེད་དོ་བྱེད་ཡ། ཤེས་པའི་རྣམ་པ་གཅིག་ཏུ་ན། རྨི་ལམ་ན་ནི་གཟུགས་དོན། རྨི་ལམ་ན་ནི་གཟུགས་དོན་གཞན་མེད་པར། རང་ནུས་སྨིན་ལས་དེ་ཡི་རྣམ་ཅན་སེམས། འབྱུང་བ་ཇི་ལྟར་དེ་བཞིན་སད་ལའང་འདིར། ཕྱི་རོལ་མེད་པ་ཡིད་ནི་ཡོད་ཅེ་ན། ད་དེ་བར་དུ་གཞན་ལུགས་བརྗོད་པ་དེ་ལ་ཤོ་ལོ་ཀ་གསུམ་འདྲ་ཞིག་འདུག་བ། ཤོ་ལོ་ཀ་གསུམ་ཡིན་ས་ཡོད་རེད་བ། ཤོ་ལོ་ཀ་གསུམ་འདུག་རྨི་ལམ་ན་ནི་གཟུགས་དོན་གཞན་དུ་གྱུར་པ་མེད་པར་རང་གི་བག་ཆགས་ཀྱི་ནུས་པ་སྨིན་པ་ལས་གཟུགས་སྒྲ་སོགས་དེ་ཡི་རྣམ་པ་ཅན་གྱི་སེམས་འབྱུང་བ་ཇི་ལྟ་བ་དེ་བཞིན་དུ། སད་པའི་སྐབས་ལའང་འདིར་ཕྱི་རོལ་གྱི་དོན་མེད་པར་ཡིད་ནི་ཡོད་དོ་ཞེ་ན། དེ་ནི་ཁོ་ཕྱི་རོལ་གྱི་གཟུང་དོན་བྱེད་པ། ཕྱི་རོལ་གྱི་གཟུགས་གཅིག་གིས། ཕྱི་རོལ་གྱི་གཟུགས་ཤིག་གིས་དེ་ནི་ཕ་གི་ལ་དམིགས་རྐྱེན་བྱེད་པ་ལ་ལྟོས་པ་མེད་པ་བྱས་ནས་རོ། དམིགས་རྐྱེན་བྱེད་པ་ལ་ལྟོས་པ་མེད་པ་བྱས་རྗེས་ནི་ནུས་པ་སྨིན་པ་ལས་ནི་ཁོ་རྣམ་ཤེས་སྐྱེ་ཡོང་གི་རེད་ཟེར་ད། འོ་དེ། ཡིད་ནི་ཡོད་དོ་ཞེ་ན། ཡིད་ཟེར་རྣམ་པར་ཤེས་པ་བྱས། ཡིད་ནི་ཡོད་དོ་ཞེ་ན། ད་དེ་བར་དུ་ང་ཚོས་གཞན་ལུགས་བརྗོད་པ་དེ་དེ་འདྲ་ཅིག་བཤད་རྒྱུ་བྱས། གཉིས་པ་ནི་ད་ལུགས་དེ་དགག་པ་དེ་ལ། དེ་ནི་མི་རིགས་ཏེ། དེ་ནི་མི་རིགས་ཏེ། ཇི་ལྟར་མིག་མེད་པར་ནི་རྨི་ལམ་དུ། སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར། མིག་དབང་མེད་པར་རང་གི་ས་བོན་ནི། སྨིན་ལས་ལོང་བ་ལ་འདིར་ཅིས་མི་སྐྱེ་སྟེ་སྐྱེ་རིགས་པར་ཐལ་ཟེར་བ་ད་དེ་རེད། སྨིན་ལས་ལོང་བ་ལ་འདིར་ཅིས་མི་སྐྱེ། ད་དེ་རིགས་པ་ཚ་པོ་བཏང་རེད། རེད་བ། ད་སེམས་ཙམ་པ་དེ། ད་ལོང་བ་དང་པོ་ཉིད་ནས་ཁོ་རང་སྤུ་གུ་མགོ་སྟོད་དེ་བར་ལ་ཁོ་རང་མིག་ཡག་པོ་ཡོད་པ་བྱས་གཟུགས་མཐོང་། དེ་ནས་མར་མཚན་སྨད་ལ་ལོང་བ་ཆགས་མཁན་ཡིན་ན་ཁོ་ལ་རྨི་ལམ་དེ་ང་ཚོ་བཏང་ན་ཡང་བཏང་རྒྱུ་ཡོད་མདོག་ཁ་པོ་རེད་བ། ད་དང་པོ་ཉིད་ནས་ལོང་བ་ཡིན་མཁན་ཅིག་གིས་ཁོ་རང་སྐྱེ་བ་སྔ་མ་ནས་མར་ཅིག་དེ་འདྲ་ཅིག་དེ་འདྲ་བྱས་ནས་ཡོང་གི་ཡོད་ན་མ་གཏོགས། རེད་བ། ད་ཁོ་གཟུགས་ཁྱོན་ནས་ཁ་དོག་དང་དབྱིབས་ཀྱི་རྣམ་པ་དེ་འདྲའི་གང་ཡང་མཐོང་མ་མྱོང་མཁན་ཅིག་ཅིག་གིས་དེ་ནས་ང་ཚོ་ལ་རྨི་ལམ་བཏང་ནང་བཞིན་གྱི་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་འདྲའི་རྨི་ལམ་བཏང་ཡ་ཡོད་རེད་པས་ཟེར་ད། རེད་བ། ད་དེ་མེད་ན་ཨ་ནི་འདི་ག་རེ་བྱས་ནས་ཡོད་མ་རེད་ཟེར་ད་དེ་དྲི་བ་སླེབས། རེད་བ། དེ་འདྲ་ཅིག་རྨི་ལམ་བཏང་ཡ་ལས་ཁོ་ལ་མིག་དབང་པོ་དགོས་ངེས་བཟོ་འདྲ་ཆགས་པ་རེད་ད། རེད་བ། ཁོ་གཟུགས་མཐོང་ཡ་གི་ཅིག་ནུས་པ་ཡོད་མཁན། རེད་བ། གཟུགས་མཐོང་ཡའི་ནུས་པ་ཡོད་མཁན་གཟུགས་མཐོང་ཡ་ལ་ཉམས་མྱོང་ཡོད་མཁན་འདྲ་བོ་ཞིག་དགོས་ཀྱི་རེད། འདི་ཡོད་ན་དེ་ནི་རྨི་ལམ་གྱི་མིག་གི་དབང་པོ་དེ་སླེབས་ཀྱི་རེད་ཟེར་ད། ར་འཕྲོད་ཀྱི་འདུག་ལ། འོ་དེ། དེ་མེད་མཁན་དེ་ལ་རྨི་ལམ་གྱི་མིག་གི་དབང་པོ་མིག་ཐང་ཐང་ཡོད་པའི་སྣང་བ་དེ་སླེབས་ཀྱི་མ་རེད་ཟེར་ད་དེ། ང་ཚོ་རྨི་ལམ་ནང་དེ་བཏང་དུས་ང་ཚོ་སོ་སོ་མིག་གཟུགས་མཐོང་ཚོར་སླེབས་ཀྱི་འདུག་རེད་བ། ད་ལོང་བ་ལ་རྨི་ལམ་ཁྱོན་ནས་བཏང་ཡ་ཡོད་མེད་པ་ཨེ་ཡིན་མིན་ད་དང་པོ་ཉིད་དུ་ལོང་བ་དེ་ཚོ། རྨི་ལམ་བཏང་ན་ག་རེ་འདྲ་བོ་བཏང་གི་རེད་ཟེར་ད། ག་རེ་བཏང་བསྡད་ཀྱི་རེད་ཟེར་ད། ཚང་མ་ནག་ཁུང་འདྲ་བོ་ཞིག་བཏང་བསྡད་ཀྱི་རེད་བས། ལ། ནག་ཁུང་འདྲ་བོ་ཞིག་ན་དེ་འདྲ་ཡོད་པའི་སྣང་རེ་ཤར་དུས་ཀྱི་ན་ག་ཡིན་ན་ད་མོ་གོ། ཇི་ལྟར་མིག་དབང་མེད་པར་རྨི་ལམ་དུ་སྔོ་སོགས་སྣང་བའི་ཡིད་ཤེས་ཀྱི་སེམས་འབྱུང་བ་དེ་ལྟར་དུ། མིག་དབང་མེད་པར་རྣམ་ཤེས་རང་གི་ས་བོན་བག་ཆགས། ག་བ་འདུག་ག་བ་འདུག་མིག་དབང་མེད་པར་རྨི་ལམ་དུ་སྔོ་སོགས་སྣང་བའི་ཡིད་ཤེས་ཀྱི་སེམས་འབྱུང་གི་འདུག་བ་ཟེར་ད། སྔོ་སོགས་སྣང་བའི་དོན་དངོས་ལ་ཁོ་ཡིད་ཤེས་ཀྱི་སེམས་རེད་དེ། རྨི་ལམ་བཏང་མཁན་གྱིས་བཏང་བཞིན་པའི་གནས་སྐབས་སུ། མིག་གི་རྣམ་ཤེས་ཀྱི་གཟུགས་མཐོང་བའི་ཚོར་བ་སླེབས་བསྡད་ཀྱི་ཡོད་རེད་ད། རེད་བ། དེ་ནང་བཞིན་གྱི་ཁོ་མིག་གི་དབང་པོ་ཐང་ཐང་ཡོད། མིག་གི་དབང་པོ་ཡོད་པའི་ཚོར་བ་དེ་སླེབས་བསྡད་ཀྱི་ཡོད་རེད། ཁོ་གཅིག་ང་ཚོ་གཞན་དག་ཅིག་གིས་ད་སོ་སོ་མིག་ལ་ཡ་ཅིག་དེ་བ་ལ་ཅིག་ག་རེ་ཅིག་ཐལ་ལ་རེ་བ་ཅིག་བཏབ་སོང་ན་ཁོ་མིག་ཚ་ཡ་གི་ཨོ་ཁོ་ང་མིག་ལ་དེ་སྐྱོན་ཆེ་སོང་ཟེར་ནས་རོ། ཁོང་ཁྲོ་ཟ་ཡ་དང་། ཁོང་ཁྲོ་ཟ་ཡ་དང་མིག་དེ་འདྲ་སྲུང་སྐྱོབ་བྱེད་ཡ། རོ། མིག་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་མིག་ལ་ན་ཚ་བཏང་ཡ་གི་ཚོར་བ་སླེབས་ཀྱི་ཡོད་རེད། སླེབས་ཀྱི་རེད་བ། དེ་གིས་ག་རེ་མཚོན་པ་རེད་ཟེར་ན། རྨི་ལམ་ལ་མིག་གི་དབང་པོ་ ཡོད་པའི་ཚོར་བ་དེ་སླེབས་བསྡད་ཡོད་ད་དེ་རེད། སྣང་བའི་ཡེ་ཤེས་ཀྱི་སེམས་བྱུང་བ་དེ་ལྟར་དུ། མིག་དབང་མེད་པར་རྣམ་ཤེས་རང་གི་ས་བོན་བག་ཆགས་ནི་སྨིན་པ་ལས། སད་པའི་ལོང་བ་ལ་ཡང་། མ་ལོང་བ་ལྟ་བུའི་གཟུགས་མཐོང་བ་སོགས། ཅིའི་ཕྱིར་མི་སྐྱེ་སྟེ། འོ་དེ། ཅིའི་ཕྱིར་མི་སྐྱེ་སྟེ། རྨི་ལམ་དང་སད་པ་གཉིས་ཀར་ཡང་མིག་དབང་མེད་པར་མཚུངས་པའི་ཕྱིར་རོ་ཟེར་བ། ད་ཁྱེད་རང་མིག་དབང་ཟེར་མཁན་མི་འདུག་བ་ཟེར་བ། ཅིག་ནུས་པ་འདྲ་ཅིག་ཡོད་ལབ་རེད་མ་གཏོགས་ཅིག་གང་མི་འདུག་བ་ཟེར་ད་མིག་དབང་། ད་དེ་བཏང་བྱས་ན་སེམས་ཙམ་པ་ལན་ག་རེ་རྒྱག་གི་ཡིན། ད་ད་ཅི་ང་ཚོ་ཅིག་ཞིབ་ཆ་འདྲ་བོ་ཅིག་བྱས་ཡིན་པ། དེ་འདྲ་ཅིག་གསུང་ཡས་ཡིན་ན་ག་རེ་ཡིན་རོ། ག་རེ་ཡིན་ད། འོ་དེ་དཔྱད་པ་བྱེད། ད་ག་རེ་ཟེར་ཡ་ག་རེ་ལབ་རྒྱུ་ཡོད་ཟེར་རོ། ཡང་མིན་ན་དེ་ནི་ཁས་ལེན་བཏང་ཡ་རེད་བས། མིག་དབང་མེད་པར་རྨི་ལམ་དུ་སྔོ་སོགས་སྣང་བའི་ཡིད་སེམས། མིག་དབང་མེད་པར་རྣམ་ཤེས་རང་གི་ས་བོན་བག་ཆགས་ནི་སྨིན་པ་ལས་སད་པའི་ལོང་བ་ལ་ཡང་མ་ལོང་བ་ལྟ་བུའི། ད་སེམས་ཙམ་པའི་ལུགས་ལ་ཨ་ནི་ལོང་བ་ག་འདྲ་བཞག་དགོས་རེད་ད། ལ། མིག་གི་དབང་པོ་དེ་ཁོ་རང་ཕ་གིའི་ནུས་པའི་རང་བཞིན་འདྲ་པོ་ཅིག་བཞག་ན་ལོང་བ་ག་འདྲ་བཞག་དགོས་རེད་ད། མིག་ཤེས་རྒྱག་དགོས་རེད་རྒྱག་དགོས་མ་རེད། ལ། མིག་ཤེས་རྒྱག་མ་རྒྱག་ཞིག་མི་འདུག་ཨ་ནི། དངོས་སུ་མྱུར་མྱུར་བྱེད་དགོས་ཆ་རུ་བྱེད་མི་འདོད། ད་འོག་ལས་རྟགས་གསལ་བཏང་གི་རེད་ག་རེ་ཟ། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལྷག་ཅིག་ཟེར་བ། འདི་ཡང་ཕྱིའི་གཟུགས་སོགས་མེད་པར་རྣམ་ཤེས་རང་བཞིན་གྱིས་གྲུབ་པ་སྐྱེ་ན་རྨི་ལམ་དང་སད་པ་གཉིས་ཀ་ལ་ཁྱད་མེད་པའི་གནད་ཀྱིས་ཡིན་ནོ། འདི་ཡང་ཕྱིའི་གཟུགས་སོགས་མེད་པར། ད་ཕྱི་རོལ་གྱི་གཟུགས་ནི་ཁོ་དམིགས་རྐྱེན་བྱེད་མཁན་གྱི། དམིགས་རྐྱེན་བྱེད་མཁན་གྱི་ཕྱི་རོལ་གྱི་གཟུགས་ཀྱི་སྐྱེ་མཆེད་དེ་འདྲའི་གང་ཡང་ཡོད་པ་ལ་མི་ལྟོས་པ་བྱས་བྱས། ཨ་ནི་རང་བཞིན་གྱིས་གྲུབ་པའི་རྣམ་ཤེས་ཅིག་སྐྱེ་ཡོང་གི་ཡོད་ན། ད་རྨི་ལམ་དང་སད་པ་གཉིས་ལ་ཁྱད་པར་ག་རེ་འདུག་ཟེར་བ། འོ་དེ། རྨི་ལམ་དང་སད་པ་གཉིས་ལ་ཁྱད་པར་ཚིག་གི་མི་འདུག་ཨ་ཟེར་ད། ཚུར་རྡོག་རྡོག་བྱས་ན། ཕྱི་རོལ་གྱི་གཟུགས་ཚུར་རྣམ་པ་སྟོན་མཁན་དེ་འདྲ་གང་ཡང་ལྟ་ས་དང་ཚུར་རྣམ་པ་སྟོན་མཁན་གང་ཡང་མེད་པ་ཡིན་དུས། ཚུར་རྡོག་རྡོག་བྱས་ན་གཟུགས་མཐོང་བའི་སྣང་བ་ཅིག་ཤར་ཡ་རེད་དོ་ཟེར་ད། གཟུགས་མཐོང་བའི་སྣང་བ་ཅིག་ཤར་ཡ་ཡིན་དུས་དེ་ནི། ཁོ་མིག་གི་རྣམ་ཤེས་ཀྱིས་གཟུགས་མཐོང་ཡ་དང་ཡིད་ཀྱི་རྣམ་ཤེས་གཟུགས་མཐོང་ཡ་ཁྱད་པར་ཚིག་གི་མི་འདུག་ཨ་ཟེར་ད། རོ། ཁྱད་པར་ཚིག་གི་མི་འདུག་ཨ་ཟེར། ཁྱད་པར་མེད་ན་དེ་ནི་ལོང་བ་ལས་ནི། གཟུགས་མཐོང་མིག་གི་རྣམ་ཤེས་ཅིག་ཡོད་ལབ་བཤད་ན་འགྲིག་གི་འདུག་ཨ་ཟེར་བ་ད། ད་སྤྱི་བཏང་ནས་འདི་རྙོག་དྲ་ཆེན་པོ་ཅིག་རེད་ཤག་ག་རེ་ཟ། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ། ཁོ་ཚོ་ཚན་རིག་པ་ད་ལྟ་ཁོ་ཚོ་ཀླད་པ་དབང་རྩ་ཚན་རིག་པ་དེ་ཚོ་གིས་དབང་ཤེས་ཡིད་ཤེས་ཀྱི་ཁྱད་པར་འབྱེད་ཀྱི་མི་འདུག་བ། འབྱེད་ཀྱི་ཡོད་མ་རེད་ད། ཁོ་དེ་མྱོང་ཚོར་དང་ཡུལ་ཐོག་གི་ཤེས་པ་ག་འདྲ་ཡིན་ན་ཡང་ཁོ་ཐུན་མོང་མ་ཡིན་པའི་བདག་རྐྱེན་ཀླད་པའི་དབང་རྩ་ཡོད་པས་ཁྱབ་རེད་ད་དེར། ཀླད་པའི་དབང་རྩ་ཅིག་ཡོད་པས་ཁྱབ་རེད་ད་དེར་འོང་རོ། དེ་ཡིན་དུས་ཁོ་དབང་པོ་གཟུགས་ཅན་པ་ལ་བརྟེན་མཁན་གྱི། ཀླད་པའི་དབང་རྩ་ལ་བརྟེན་མཁན་གྱི་ཤེས་པ་ཅིག་མ་གཏོགས་རོ། ད་ལས་ཁོ་ཚོ་ཤེས་པ་ཟེར་དེ་ཐ་སྙད་དེ་བཏགས་ཡ་རེད་ད་གང་ཤེས། དེ་འདྲ་ཅིག་མ་གཏོགས། དབང་པོ་གཟུགས་ཅན་པ་ལ་མི་ལྟོས་པ་རོ། རང་ཐུན་མོང་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་མ་ལྟོས་མཁན་རྣམ་ཤེས་ཅིག་ཁས་ལེན་གྱི་མི་འདུག་ད་སེམས་ཙམ་པ་ལུགས་བྱས་པ་ཡིན་ན། ཚང་མ་བག་ཆགས་སྒང་ལ་ཕར་སྐྱེས་ཚར་དུས། དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་འབྱེད་ཁག་པོ་བྱེད་དགོས་ད་དེ་རེད། རེད་བ། ད་ང་ཚོའི་ནང་ཆོས་ཅིག་ཡོད་ཤག་ཤག་ཡིན་ཅིག་འདི་འགྲོ་ཤག་གོ་རོ། མ་གཏོགས་བསམ་བློ་ཞིབ་ཚགས་བཏང་ན་དབང་ཤེས་ཡིད་ཤེས་ཀྱི་ཁྱད་པར་འབྱེད་ཡ་དེ་དཀའ་ལས་ཁག་པོ་བྱེད་ཀྱི་འདུག་ དཀའ་ངལ་གཅིག་འདི་རེད་རེད་བ། ད་ག་རེ་ག་རེ་ཞིབ་ཆ་འདྲ་བྱེད་ཀྱི་འདུག་ཅི་སྟེ་སད་པའི་ལོང་བ་ལ་ཡིད་ཀྱི་ཤེས་པ་གཟུགས་སོགས་གསལ་བར་སྣང་བ་རྨི་ལམ་གྱི་དེ་ལྟ་བུའི་མི་འབྱུང་བའི་རྒྱུ་ནི་ཟེར་ཏེ་མི་འབྱུང་བའི་རྒྱུ་མཚན། མི་འབྱུང་བའི་རྒྱུ་མཚན་ག་རེ་ཡིན་ཟེར་ན། མིག་མེད་པ། མིག་མེད་པ་མ་ཡིན་གྱི། མིག་མེད་པ་མ་ཡིན་གྱི་འོ་ན་ཅི་ཞེ་ན། དེ་འདྲ་བའི་ཡིད་ཀྱི་ཤེས་པ་འབྱུང་བའི་ནུས་པ་མ་སྨིན་པ་ཡིན་ནོ། དེ་འདྲ་བའི་ཡིད་ཀྱི་ཤེས་པ་འབྱུང་བའི་ནུས་པ་མ་སྨིན་པ་ཡིན་ནོ། དེའི་ཕྱིར་ནུས་པ་སྨིན་པ་ཡོད་པ་དེར། དེ་འདྲ་བའི་ཡིད་ཤེས་འབྱུང་བ་ཡིན་ལ་དེ་དང་གཉིད་ཀྱི་རྐྱེན། དེ་ཡང་གཉིད་ཀྱི་རྐྱེན་གྱིས་རྨི་ལམ་ཁོ་ན་ན་ཡོད་ཀྱི། སད་པ་ལ་ནི་མ་ཡིན་ནོ་སྙམ་ན། ད་ག་རེ་ཞིབ་ཆ་བྱས་སོང་། ཅི་སྟེ་སད་པའི་ལོང་བ་ལ། ཅི་སྟེ་སད་པའི་ལོང་བ་ལ། གཉིད་སད་པའི་ལོང་བ་དེ་ལ་ཨ་ནི། ཡིད་ཀྱི་ཤེས་པ་གཟུགས་སོགས་གསལ་བར་སྣང་བ། རྨི་ལམ་གྱི་དེ་ལྟ་བུ་དེ་འདྲའི་འབྱུང་གི་མ་རེད་བྱས། རྨི་ལམ་ན་གཟུགས་གསལ་བ་མཐོང་བའི་སྣང་བ་འབྱུང་བ་ནང་བཞིན་གྱི་འབྱུང་གི་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། མི་འབྱུང་བ་ནི་མི་འབྱུང་བའི་རྒྱུ་མཚན་ནི། མིག་མེད་པ་མ་ཡིན་གྱི། མིག་མེད་པས་མ་ཡིན་གྱི་ལ་དགོངས་སུ་རུ་ཞུ་དོ། མིག་མེད་པས་མ་ཡིན་གྱི། མིག་གི་དབང་པོ་མེད་པ་ཙམ་གྱིས་ཁེགས་མ་རེད་ཟེར་སུ་རུ་ཞུ། མིག་མེད་པས་མ་ཡིན་གྱི། མིག་གི་དབང་པོ་མེད་པའི་རྒྱུ་མཚན་གྱིས་ཁེགས་མ་རེད་ཟེར་བ། མིག་དབང་མེད་པའི་རྒྱུ་མཚན་གྱིས་ཁེགས་མ་རེད། འོ་ན་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་འདྲ་བའི་ཡིད་ཀྱི་ཤེས་པ་འབྱུང་བའི་ནུས་པ་མ་སྨིན་པ་ད་ཨུ་ཚུགས་རྒྱག་རེད་ད། གཟུགས་གསལ་བ་མཐོང་བའི་ནུས་པ་མ་སྨིན་རེད། ད་དེ་སྐོར་ར་རྒྱབ་རེད་ད། ནུས་པ་མ་སྨིན་དེ་ལན་རྒྱག་དགོས་རེད་བ། དེ་བསྒྲུབ་བྱ་ཁོ་རང་རྟགས་སུ་བཀོད་འགྲོ་བ་བྱས་སོང་། ད་ང་ཚོས་ཅིག་འུ་ཐུག་སོང་ན་བསྒྲུབ་བྱ་རྟགས་སུ་བཀོད་ཡོང་ར། བསྒྲུབ་བྱ་རྟགས་སུ་བཀོད་འགྲོ་བ་བྱས་སོང་། དེ་འདྲ་བའི་ཡིད་ཀྱི་ཤེས་པ་འབྱུང་བའི་ནུས་པ་སྨིན་ཆོག་གི་རེད་བ། མི་སྨིན་པའི་རྒྱུ་མཚན་ཁོ་རང་མི་འདུག་བ་རེད་བ། འོ་དེ། དེ་འདྲ་བའི་ཡིད་ཀྱི་ཤེས་པ་འབྱུང་བའི་ནུས་པ་མ་སྨིན་པ་ཡིན་ནོ་ས། དེའི་ཕྱིར། ནུས་པ་སྨིན་པ་ཡོད་པ་དེར། དེ་འདྲ་བའི་ཡིད་ཤེས་འབྱུང་བ་ཡིན་ལ། དེ་ཡང་གཉིད་ཀྱི་རྐྱེན་གྱིས། དེ་ཡང་གཉིད་ཀྱི་རྐྱེན་གྱིས་རྨི་ལམ་ཁོ་ན་ན་ཡོད་ཀྱི། སད་པ་ལ་ནི་མ་ཡིན་ནོ། ད་ང་ཚོས་ད་ལྟ་སད་པའི་ལོང་བ་དེ་ལ། གཟུགས་གསལ་བ་མཐོང་ཡག་གི་དེ་འདྲའི་ཤེས་པ་སྐྱེ་གི་མ་རེད། གཉིད་ཁུག་པའི། གཉིད་མ་སད་པའི་ལོང་བ་དེ་ལ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ལན་རྒྱབ་བསྡད་ཀྱི་འདུག་དེ་ཨེ་ཡོད་མེད་ད། ལ། གཉིད་མ་སད་པའི་ལོང་བ་ལ་རོ། སད་པ་ཟེར་ཅིག་ལབ་དགོས་ཡ་མི་འདུག་འདི་ལ། ལོང་བ་ཁོ་རང་ལ་མེད་ཟེར་ལབ་བཤད་ན་ཡག་ས་མ་རེད་པས། ད་གིན་ལ་ང་ཚོ་ལབ་ནང་བཞིན་ལོང་བ་ཁོ་རང་ལ་མེད་ཟེར་ལབ་བཤད་ན། རོ། དེ་ག་རེ་བྱས་ནས་ལབ་ན་ཁོ་འདི། ཁོ་ལ་ཨ་ནི་དང་པོ་ཉིད་ནས་ལོང་བ་དེ་ལ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། མིག་ཁོ་རང་མེད་ཡ་དེ་གིས་བྱས་པ་རེད་ཟེར་ལབ་བཤད་ན་དེ་ནི་ཅིག་ལྟ་རྒྱུ་འདུག་བ། ད་ད་ལྟ་དེ་མིག་གི་དབང་པོ་མེད་པ་དེ་གི་རྒྱུ་མཚན་མ་རེད་ཟེར་ལབ་རེད་བ། ནུས་པ་མ་སྨིན་པ་དེ་གིས་བྱས་པ་རེད། ད་དེ་འདྲའི་ཨ་ནི་གཟུགས་གསལ་བ་མ་མཐོང་ཡ་དེ་ཁོ་རང་འཇིག་རྟེན་པ་ཅིག་ཞིང་པ་དང་འབྲོག་པ་ལ་སོགས་པ་ཐབས་ཆག་ཅིག་ཡིན་ད་ཡང་ཨ་ནི་ཁོ་མིག་ལོང་བ་རེད་བ། ཨ་ནི་མིག་མེད་རེད་བ། འདི་རེད་བ་ཟེར་ལབ་ཀྱི་རེད་བ། ཨ་ནི་རེད་བ། ཁོ་མིག་འཕྲོ་བརླག་འགྲོ་ཚར་བ། མིག་ལོང་ཚར་རེད། ཨ་ནི་དེ་མཐོང་གི་མ་རེད་བ་ཟེར། ད་དེ་ལབ་དགོས་རེད་མ་གཏོགས་ཅིག་གིས་བག་ཆགས་མ་སྨིན་ནས་དེ་མཐོང་གི་ཡོད་མ་རེད་ཟེར་ལབ་ཡ་ཡོད་མ་རེད་བ་ཟེར། ད་དེ་ཡ་མེད་འདྲ་རྒྱབ་མ་སོང་ཡ་ད། ལ། ཡ་མེད་རྒྱ་རེད་ག་རེ། ད་དེ་ལ་རྟགས་གསལ་ག་རེ་བཏང་ཡ་རེད་ཟེར། དེ་ནི་མི་རིགས་ཏེ། གལ་ཏེ་ཁྱོད་ལྟར་རྨི་ལམ་འཁྲུགས་པ་ཡི། ནུས་པ་སྨིན་ཡོད་སད་པ་མེད་གྱུར་ན། གྲུབ་པའི་ནུས་མེད་ཇི་ལྟར་འདིར་མེད་པ་དེ་ལྟར། འདིར་མེད་པར་དེ་ལྟར། རྨི་ཚེ་མེད་ཅེས་ཅི་མི་རིགས། གལ་ཏེ་ཁྱོད་ཇི་ལྟར་རྨི་ལམ་ན་དྲུག་པ་ཡེ་ཤེས་ཀྱི་ནུས་པ། དྲུག་པ་ཡེ་ཤེས་ཀྱི་ནུས་པ་སྨིན་པ་ཡོད་ལ། འདི་དྲུག་པ་ཡེ་ཤེས་ཡིན་གྱི་མ་རེད། དྲུག་པ་ཡེ་ཤེས། ད་བརྒྱབ་ན་ཡག་གི་རེད་བ། ཡག་གི་ཡོད་ད་ཡོད། ཁྱོད་ཚོ་ག་རེ་བྱ། དྲུག་པ་ཡེ་ཤེས་ཡིན་གྱི་མ་རེད། དྲུག་པ་ཡིད་ཀྱི་རྣམ་ཤེས། རྣམ་ཤེས་ཚོགས་དྲུག་ནང་དུ་དྲུག་པ་ཡིད་ཀྱི་རྣམ་ཤེས་རེད་བ། དྲུག་པ་ཡིད་ཀྱི་རྣམ་ཤེས་ཡིན་དུས་ཙམ་པ་ནི། ཡ་གི་ཡི་ད་ཡིད་བརྒྱབ་ན་ཡག་གི་རེད་བ། དྲུག་པ་ཡེ་ཤེས། དྲུག་པ་ཡེ་ཤེས་ཀྱི་ནུས་པ་སྨིན་པ་ཡོད་ལ། དྲུག་པ་ཡིད་ཤེས་ཀྱི་ནུས་པ་དམན་པ་ཡོད་ལ། སྲེད་པ་ལ་མེད་པར་གྱུར་ན། དྲུག་པ་ཡིད་ཤེས་འོ་དེ་འདུག་སྟེ། དྲུག་པ་ཡིད་ཤེས་གཟུགས་སོགས་སུ་གསལ་བར་སྣང་བའི་ནུས་པ་དམན་པ་སད་པའི་སྐབས་འདིར་ལོང་བ་ལ་མེད་པ་ཇི་ལྟ་བ་དེ་ལྟར་རྨི་ལམ་གྱི་ཚེ་མེད་ཅེས་ཅིས་མི་རིགས་ཏེ་རིགས་སོ། གལ་ཏེ་ཁྱོད་ཇི་ལྟར་རྨི་ལམ་ན་དྲུག་པ་ཡིད་ཤེས་ཀྱི་ནུས་པ་དམན་པར་ཡོད་ལ། དྲུག་པ་ཡིད་ཤེས་ཀྱི་ནུས་པ་དམན་པར་ཡོད་ལ། སད་པ་ལ་མེད་པར་གྱུར་ན། སད་པ་ལ་མེད་པར་གྱུར་ན། ད་སད་པ་ལ་མེད་ཟེར་ལབ་བཞག་ཡོད་རེད་བ། དྲུག་པ་ཡིད་ཤེས་གཟུགས་སོགས་སུ་གསལ་བར་སྣང་བའི། དྲུག་པ་ཡིད་ཤེས་གཟུགས་སོགས་སུ་གསལ་བར་སྣང་བའི་ནུས་པ་དམན་པ། དྲུག་པ་ཡིད་ཤེས་གཟུགས་སོགས་སུ་གསལ་བར་སྣང་བའི་ནུས་པ་དམན་པ། སད་པའི་སྐབས་འདིར། སད་པའི་སྐབས་འདིར་ལོང་བ་ལ་མེད་པ། སད་པའི་སྐབས་འདིར་ལོང་བ་ལ་མེད་པ། དེ་ནང་བཞིན། དེ་ནང་བཞིན་དེ་ནི། རྨི་ལམ་གྱི་ཚེ་ཡང་མེད་ཅེས་ཅིས་མི་རིགས་ཏེ། ཨ་ནི་མེད་ལབ་དགོས་ཆེ་གི་རེད་ཟེར་ད། རོ། ག་རེ་བྱས་ནས། ད་ཁྱོད་དེ་ཨ་ནི། མིག་མེད་པས་མ་ཡིན་ཟེར་ལབ་རེད་བ། མིག་མེད་པས་མ་ཡིན་ན་དེ་ནས་ཁྱེད་རང་དེ་སད་པའི་སྐབས་སུ་དེ་ཀུན་གཞིའི་སྟེང་གི་བག་ཆགས་སྨིན་ཆོག་སྨིན་གྱི་ཡོད་མ་རེད་ལབ་ན། རྨི་ལམ་གནས་སྐབས་སུ་དེ་བག་ཆགས་དེ་སད་དགོས་མ་རེད་ལབ་བྱས་ན་འགྲིག་གི་འདུག་བ་ཟེར། ད་དེ་ནས་གཉིས་ཀ་ལ་མེད་རེད་ཟེར་ད། རེད་བ། ཁྱོད་ལ་སད་པའི་གནས་སྐབས་སུ་བག་ཆགས་དེ། གཉིད་སད་པའི་གནས་སྐབས་སུ་བག་ཆགས་དེ་ཡ་སྨིན་པའམ་བག་ཆགས་སད་ནས་དེ་འདྲའི་སྣང་བ་ཅིག་ཡུལ་སྣང་ཅིག་སྐྱེ་ཡོང་གི་མེད་ན། དེ་རྨི་ལམ་གནས་སྐབས་ན་ཡང་དེ་གཅིག་པ་རེད་བ་ཟེར། ད་དེ་མེད་ལབ་ཀྱི་ན་ཁྱོད་ལ་ག་རེ་བཏང་ཡོང་ཟེར་བ། རེད་བ། ད་ཨེ་འདྲ་རེད་བ་ཅིག་ད། ད་ངས་ཨེ་འདྲ་རྨི་ལམ་གྱི་གནས་སྐབས་ན་ཡང་མེད་ལབ་ཀྱི་ཡིན། ད་ཁྱོད་ང་ལ་རྟགས་གསལ་བཏང་དང་ཟེར་ལབ་མཁན་འདྲ་བོ་ཅིག་རེད་ད། ང་ཚོ་མཚམས་མཚམས་འདི་ལབ་དགོས་རེད་ད། དམ་བཅའ་ཡ་མ་རྒྱག་སོང་ན་ཨ་ནི་ངས་དེ་རིང་ལབ་ན་ཁྱོད་ད་ཁྱོད་བཏང་དང་ཟེར་བ། རེད་བ། ཁྱོད་ལ་འདི་རྟགས་གསལ་བཏང་དང་ཟེར་ད། མཚམས་མཚམས་འདི་ལབ་དགོས་ད། དེ་འདྲ་ཞིག་ཟིན་ཚང་བྱས་ན་ད་ཁྱོད་ཀྱིས་འདི་གནོད་བྱེད་ཞིག་བཏང་དང་ཟེར་བ། འོ་དེ་ད་བཏང་རྒྱུ་མེད་ན་ཁོ་རང་ཟིན་ཚང་དེ་འགྲིག་བསྡད་ཡོད་མ་རེད་ད། ཁོ་ཨུ་ཚུགས་རྒྱབ་ཤར་མ་གཏོགས་ཅིག་དེ་འདྲ་ཅིག་མིན་འགྲོ། དེ་འདྲ་ཅིག་རེད་འདུག་ད་སད་པའི་སྐབས་འདི་ལོང་བ་ལ་མེད་པ་ནང་བཞིན་དེ་ནི། ད་རྨི་ལམ་གྱི་གནས་སྐབས་སུ། རྨི་ལམ་གྱི་གནས་སྐབས་སུ། དེ་ནི་ལོང་བ་དེ་ལ་མེད་ལབ་ཤེས་ན་འགྲིག་གི་རེད་ཟེར་གི་ཡོད་རེད་པས། སྤྱིར་བཏང་ཁོ་རྨི་ལམ་གནས་སྐབས་སུ་མེད་ལབ་ན་འགྲིག་གི་རེད་ཟེར་གི་ཡོད་རེད། ག་རེ་རེད། ད་ལོང་བ་ཁོ་རང་སད་པ་དང་ནི། གཉིད་དུས་དང་སད་དུས་གཉིས་ཀ་ཡོད་རེད་བ། ལོང་བ་ལ། གཉིད་ཁུག་པ་དང་གཉིད་སད་པའི་སྐབས་གཉིས་ཀ་ཡོད་རེད་བ། ད་ལོང་བ་གཉིད་ཁུག་པའི་གནས་སྐབས་སུ། ཨ་ནི་དྲུག་པ་ཡིད་ཀྱི་རྣམ་ཤེས་ལ་གཟུགས་གསལ་བ་སྣང་ཡ་དེ་འདྲའི། མེད་ལབ་ཤེས་ན་འགྲིག་གི་འདུག་བ་ད། སད་པའི་སྐབས་དེ་མེད་ན། ཁྱོད་མིག་ཡོད་མེད་ནི་ཁྱད་པར་ཟེར་ག་རེ་མི་འདུག་བ་ཟེར་བ། རེད་བ། ད་ད་ཅི་ང་ཚོ་གི་ཨ་ནི་མགོ་བཏགས་ཞུ་ས་འདྲ་བོ་དེ་ཁོ་མིག་དེ་ཡོད་ན། དེ་གི་གཟུགས་མཐོང་ཡག་གི་སྣང་བ་ཤར་ཡག་གི་བག་ཆགས་དེ་སད་ཡག་གི་རྐྱེན་བྱེད་ཀྱི་རེད་ཟེར་ལ་ཟིན་ཚང་དེ་ག་བྱས་རེད་བ། སེམས་ཙམ་པ་དེ་བྱེད་ཀྱི་མི་འདུག་བ། ང་ཚོའི་ཟིན་ཚང་དེ་ཏོག་ཙམ་ཡག་རུ་འདྲ་ཅིག་འགྲོ་སྲིད་ད། ཕྱོགས་གཅིག་ནས་བལྟས་ན། ད་ཡིན་ན་ཡང་ཁོ་མིག་ཟེར་ཡ་དེ་ཡག་པོ་ཅིག་བཞག་ཤེས་ཀྱི་སེམས་ཙམ་པ་ལ་ཞེ་དྲག་འཇུ་ས་མེད་དུས། ག་རེ་ཆགས་དགོས་ན་རེད་བ། འདི་ཡང་དགག་བྱ་ལ། ག་རེ། འདི་ཡང་དགག་བྱ་ལ་ལྟོས་པའི་ལུགས་སོ། འདི་ཡང་དགག་བྱ་ལ་ལྟོས་པའི་ལུགས་སོ། ད་ཚུར་རྡོག་རྡོག་བྱས་ན་ག་རེ། ཁོ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྣམ་ཤེས་དེ་སད་མི་གཉིས་ཀ་ལ་ཡོད་མ་རེད་བ་ད། རེད་བ། སད་མི་གཉིས་ཀ་ལ་མེད་པ་ཡིན་དུས་ད་ཁྱོད་རང་ཅིག་བཤད་མ་བཤད་ཡོད་མ་རེད་དེ། རེད་བ། ཁོ། འདི། རང་གི་མཚན་ཉིད་ཀྱིས་གྲུབ་པའི་རྣམ་ཤེས་ཀྱིས་བསྐྱེད་པ་ཡིན་ན་དེ་ནི་ཨ་ལས་བག་ཆགས་སྨིན་པ་ཁོ་རང་ལ་ལྟོས་དགོས་མ་རེད་ཟེར་ད། བག་ཆགས་སྨིན་དགོས་ཡ་ཁོ་རང་ཡོད་མ་རེད་ཟེར་རོ། འོ་དེ། གལ་ཏེ་རིགས་པ་མེད་པར་ཚིག་ཙམ་གྱིས་དེ་སྐད་སྨྲ་ན་ཁོ་བོ་ཅག་གིས་ཀྱང་སྔར་ལྟར་སྨྲས་པས་ཆོག་གོ། རྨི་ལམ་མཐོང་བ་ནི་སད་པའི་སྐབས་ཀྱི་ལོང་བ་ལྟར་རྣམ་ཤེས་ཀྱི་རྟེན་དབང་པོ་བྱེད་པ་དང་བྲལ་བའི་ཕྱིར། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ། ད་ད་ལྟ་ང་ཚོ་འདི་ཡར་སྣོན་འཕེན་རྒྱག་དགོས་མེད་འགྲོ། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་རོ། འོ་དེ། ད་རང་གི་རྣམ་ཤེས་རྟེན་གྱི་ནུས་དེ་ལ་ཟེར་ཏེ། ཁོ་མིག་གི་དབང་པོ་ལ་རོ། གཟུགས་མཐོང་བའི་ནུས་པ་ཅན་གྱི་ནི་མིག་གི་དབང་པོ་དེ་ལ་ནུས་པ་མིང་བཏགས་བཞག་སོར་ཞིག་ནུས་པ་མིང་བཏགས་བཞག་སོར་ཞིག་འདུག་རང་གི་རྣམ་ཤེས་རྟེན་གྱི་ནུས་དེ་ལ་ཟེར། ད་ཁོ་རང་སེམས་ཙམ་པའི་ཁོ་རང་སེམས་ཙམ་པའི་ཐུན་མོང་མ་ཡིན་པའི་མིག་དབང་དེ་ལ་ནི་ཡ་ས་རེད། སེམས་ཙམ་པའི་ཐུན་མོང་མ་ཡིན་པའི་མིག་དབང་སྦྱོར་བ་འོ་དེ་ལ་ཟེར་དགོས་རེད། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ། ཡིད་ཤེས་ཀྱི་ནུས་པ་དམན་པ་ཡོངས་སུ་འགྱུར་བ་ལས་བྱུང་བ་ཡིད་ཀྱི་རྣམ་ཤེས་ཅན་མ་ཡིན་ནོ། དེ་ནས། རྨི་ལམ་མཐོང་བ་ལ་ནི་སད་པའི་སྐབས་ཀྱི་ལོང་བ་དང་རྣམ་ཤེས་ཀྱི་རྟེན་དབང་པོ་བྱེད་པ་དང་བྲལ་བའི་ཕྱིར། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ། རྣམ་པའི་རྗེས་སུ་བྱེད་པ། ཡིད་ཀྱི་ཤེས་པ། ཡིད་ཤེས་ཀྱི་ནུས་པ་དམན་པ་ཡོངས་སུ་འགྱུར་བ་ལས་བྱུང་བའི། ཨ་ནི། ཡིད་ཀྱི་རྣམ་ཤེས་ཅན་མ་ཡིན་ནོ། ད་དེ་ཡོད་མ་རེད་ད་གང་བྱེད། རེད་བ། ཚུར་རྡོག་རྡོག་བྱས་ན། ཇི་ལྟར་མིག་མེད་རྒྱུ་ནི། ཇི་ལྟར་མིག་མེད་འདི་ནི་རྒྱུ་མིན་ལྟར། རྨི་ལམ་དུ་ཡང་གཉིད་ནི་རྒྱུ་མ་ཡིན། དེའི་ཕྱིར་མིག་མེད་པར་སད་པའི་ལོང་བ་འདི་ལ་དོན་སྣང་གི་བག་ཆགས་དམན་པ་རྒྱུ་མིན་པ་ཇི་ལྟ་བ་དེ་ལྟར་རྨི་ལམ་དུ་ཡང་གཉིད་ནི་དོན་སྣང་གི་བག་ཆགས་དམན་པའི་རྒྱུ་མ་ཡིན་ཏེ། ཕྱི་རོལ་མེད་པར་ཤེས་པ་རང་བཞིན་གྱིས་གྲུབ་པ་སྐྱེས་ན་ད་ད་ག་རེ་དགག་བྱར་གཏུག་རོ། བག་ཆགས་དམན་པ་ལ་མི་ལྟོས་པའི་ཕྱིར་རོ་བྱས། ཕྱི་རོལ་མེད་པར་ཤེས་པ་རང་བཞིན་གྱིས་གྲུབ་པ་སྐྱེས་ན་བག་ཆགས་དམན་པ་ལ་མི་ལྟོས་པའི་ཕྱིར་རོ། གང་གི་ཕྱིར་བག་ཆགས་རྫུན་པ་ལས་རྨི་ལམ་གྱི་དོན་སྣང་གི་ཤེས་པ་རྫུན་པ་སྐྱེ་བ་དེ་འཐད་ཀྱི་རེད། གང་གི་ཕྱིར། བག་ཆགས་རྫུན་པ་ལས་རྨི་ལམ་གྱི་དོན་སྣང་གི་ཤེས་པ་རྫུན་པ་སྐྱེ་བ། དེའི་ཕྱིར། དེ་ཕྱིར་རྨི་ལམ་དུ་ཡང་དེ་དངོས་མེད་རྫུན་པའི་ཡུལ་ཅན་རྟོགས་པར་འགྱུར་ཁས་བླངས། རྨི་ལམ་དུ་ཡང་སད་པའི་སྐབས་དེ་ལྟ་བུའི་ཡུལ་གྱི་དངོས་པོ་གཟུགས་སོགས་སུ་སྣང་བའི་རྣམ་པར་ཤེས་པ་རྫུན་པ་དང་། རྨི་ལམ་གྱི་མིག་རྟོགས་པ་སྟེ་རྣམ་པར་ཤེས་པ་རྟོགས་པ་སྟེ་རྣམ་པར་ཤེས་པ་སྐྱེ་བའི་རྒྱུ་སྟེ་རྟེན་དུ་གྱུར་པ་ཁས་བླང་བར་བྱའོ། དེ་ནས། རྨི་ལམ་གྱི་མིག་རྟོགས་པ་སྟེ། རྨི་ལམ་གྱི་མིག་རྟོགས་པ་སྟེ་རྣམ་པར་ཤེས་པའི། རྫུན་པའི་ཡུལ་ཅན་རྟོགས་པ་ཟེར་ཏེ། རྫུན་པའི་ཡུལ་ཅན་རྟོགས་པ་ཟེར་ཏེ་ཡུལ་ཅན་དེ། ཚུར་རྡོག་རྡོག་བྱས་ན་ག་རེ་བྱ། དེ་ནས། རྨི་ལམ་གྱི་མིག་གི་རྣམ་པར་ཤེས་པ་ཟེར་རྒྱུ་ཡོད་རེད། འོ་དེ་རེད། རོ། རྨི་ལམ་གྱི་ཁ་སང་ང་ཚོ་འགྲོ་ཚར་ཡིན་རོ། རྨི་ལམ་གྱི་རྣམ་ཤེས་ཚོགས་དྲུག་ཡོད་པ། འོ་དེ། རྨི་ལམ་གྱི་མིག་རྟོགས་པ་སྟེ་རྣམ་པར་ཤེས་པའི་རྒྱུ་སྟེ་རྟེན་དུ་གྱུར་པ་ཁས་བླང་བར་བྱའོ། ཁོ་སད་དུས་ཀྱི་ག་ཡིན་ན་གཅིག་སྟེ། སད་པའི་སྐབས་ཀྱི་དེ་ནི་རྣམ་ཤེས་རྫུན་པ། རྣམ་ཤེས་རྫུན་པ་ནང་བཞིན་རྨི་ལམ་དུ་ཡང་རྣམ་ཤེས་རྫུན་པ་ཡོད་རེད། རེད་བ། སད་དུས་ཀྱི་མིག་རྣམ་ཤེས་དེ་རྫུན་པ་རེད། རྫུན་པ་གྲུབ་པའི་མིག་རྣམ་ཤེས་རེད་བ། དེ་ནང་བཞིན་རྨི་ལམ་ན་ཡང་རྫུན་པ་གྲུབ་པའི་རྫུན་པ་རགས་པ་ཡིན་མཁན་དེ་རེད་ད། མིག་རྣམ་པར་ཤེས་པ་ཡོད་རེད་ཟེར་བ། འོ་དེ། འདི་ནི་འགྲེལ་པར་རྨི་ལམ་ན་ཡུལ་ཡོངས་སུ་གཅོད་ན། གསུམ་འདུས་པར་དམིགས་པ་ཡིན་ནོ་ཞེས་གསུངས་ཤིང་། ཡང་རྨི་ལམ་ན་གཟུགས་ཀྱི་སྐྱེ་མཆེད་དང་། མིག་དང་དེ་གཉིས་ཀྱིས་བསྐྱེད་པའི་མིག་གི་རྣམ་ཤེས་མེད་པར་ཡང་གསུངས་པ་བཞིན་དུ། རྨི་ལམ་ན་མིག་ཤེས་སོགས་ལྔ་ཡི་ཡུལ་དབང་རྣམ་ཤེས་གསུམ་མེད་ཀྱང་། རྨི་ལམ་རྨི་བཞིན་པའི་གང་ཟག་གི་ངོར་དེ་གསུམ་དུ་དམིགས་པ་ཡོད་པས། འོ་ཡ་ད། རྨི་ལམ་གྱི་མིག་དང་རྨི་ལམ་གྱི་མིག་ཤེས་དང་ རྨི་ལམ་གྱི་གཟུགས་གསུམ་པོ་ཁས་བླངས་པ་སྟོན་གྱི། དེ་གསུམ་མིག་སོགས་སུ་གྲུབ་པ་སྟོན་པ་མིན་ཏེ། རྨི་ལམ་གྱི་མིག་ཡོད་པར་ཐལ། རྨི་ལམ་གྱི་མིག་གི་དབང་པོ་ཡོད། རྨི་ལམ་གྱི་མིག་གི་དབང་པོ་དེ་མིག་གི་དབང་པོ་མ་ཡིན་ཟེར་ལབ་དགོས་རེད་ཟེར། རེད་བ། རྨི་ལམ་གྱི་མིག་ཤེས་ཡོད། རྨི་ལམ་གྱི་མིག་ཤེས་དེ་མིག་ཤེས་མ་ཡིན་ལབ་དགོས་རེད་ཟེར་བ། རྨི་ལམ་གྱི་གཟུགས་ཡོད། རྨི་ལམ་གྱི་གཟུགས་སྐྱེ་མཆེད་ཡོད་ལབ་དང་ཕ། རྨི་ལམ་གྱི་གཟུགས་ཀྱི་སྐྱེ་མཆེད་ཡོད། རྨི་ལམ་གྱི་གཟུགས་སྐྱེ་མཆེད་དེ་གཟུགས་སྐྱེ་མཆེད་མ་ཡིན་ཟེར་ལབ་དགོས་རེད་ཟེར། རེད་བ། རྨི་ལམ་གྱི་གཟུགས་དེ་གཟུགས་ཡིན་ལབ་དགོས་ཀྱི་རེད་ད། རེད་བ། ཀུན་བཏགས་པའི་གཟུགས། ཀུན་བཏགས་པའི་གཟུགས་བཞག་དགོས་ཟེར་རོ། ང་ཚོ་ཅིག་རི་ར་བ་གངས་ཅན་ལ་སོགས་པ་ཁྲ་ཏིང་ཏིང་ཁོ་སྣང་བ་ཅིག་ཤར་གི་འདུག་བ། སྣང་བ་དེ། སྣང་བ་ཤར་བསྡད་ཡ་དེ་རེད་བ། དེ་གཟུགས་ཡིན་ལབ་དགོས་ས་རེད། ཀུན་བཏགས་པའི་གཟུགས་རེད་ཟེར་བ། ད་ང་ཚོ་སོ་སོ་གི་ཡིད་སྤྲུལ་གྱི་ཡིད་ཀྱི་སྤྲུལ་པ་ཟེར་དེ་ད་དེ་འདྲའི་བྱས་ནས་མོས་པ་དངོས་གནས་ཡག་པོ་ཅིག་བྱས་ནས་ཁོ་རྨི་ལམ་བཏང་བ་ནང་བཞིན་ཞིག་ཕར་མདུན་དེ་ལ་ཡ་ཅིག་མཆོད་ཡོན་ཞལ་ཟས་མར་མེ་ལ་སོགས་པ་བདུག་སྤོས་ལ་སོགས་པ་དེ་འདྲའི་དངོས་བཤམས་ཡིད་སྤྲུལ་གྱི་ཁ་ས་ཡིད་ཀྱི་སྤྲུལ་པའི་ཁོ་མོས་པ་ཤུགས་ཆེན་པོ་བྱས་ནས། རྨི་ལམ་ནང་ལ་ང་ཚོ་གི་གཟུགས་མཐོང་བ་ནང་བཞིན་གྱི་དེ་འདྲའི་ཁྲ་ཏིང་ཏིང་ཅིག་ཁོ་མོས་པ་ཡིད་བྱེད་བྱས་ནས་ཅིག་བསམ་ཐུབ་ན། འདི་ལ་ཕན་ཡོན་ཡོད་རེད་ཟེར་ད། རེད་བ། ཀུན་བཏགས་པའི་གཟུགས་ཀྱིས་གྲུབ་ཐུབ་ཀྱི་རེད་གསུངས་འདུག་ཀུན་བཏགས་པའི་གཟུགས་ཀྱིས་གྲུབ་ཐུབ་ཡོད་ན། འདི་ཕར་ཕུལ་ནས་རེད་བ། འདི་ཕར་ཕུལ་ནས་ད་བསོད་ནམས་ཆེན་པོ་བསགས་ཀྱི་རེད་ཟེར། ང་ཚོ་དེ་རི་བོང་རྭ་ཕུལ་ནང་བཞིན་ཡིན་ས་མ་རེད་དེ། ཡིད་སྤྲུལ་ཟེར་ཡ་དེ། དེ་ནས་དེ་ཡག་པོ་འདུག་རེད་བ། ད་ང་ཚོ་དེ་ག་ཡིན་གོ་ག་རེ་ཡོད་གསུངས་སོང་། རྨི་ལམ་གྱི་མིག་ག་རེ་ཟ། རྨི་ལམ་རྨི་བཞིན་པའི་གང་ཟག་གི་ངོར་དེ་གསུམ་དུ་དམིགས་པ་ཡོད། དམིགས་པ་ཡོད་པས། ད་ག་རེ་ཡོད་ལབ་དགོས་རེད། རྨི་ལམ་གྱི་མིག་དང་། རྨི་ལམ་གྱི་མིག་ཤེས་དང་། རྨི་ལམ་གྱི་གཟུགས་གསུམ་པོ་ཁས་བླངས་པ་སྟོན་གྱི་ཁས་ཡོད་ཟེར་ལབ་དགོས་རེད་དེ། དེ་གསུམ་མིག་སོགས་སུ་གྲུབ་པར་འདོད་པ་མིན་ཏེ། སྒྱུ་མའི་རྟ་གླང་དང་སྒྱུ་མའི་མི་ཁས་ལེན་ཀྱང་དེ་དག་རྟ་གླང་དང་མིར་འདོད་མི་དགོས་པ་བཞིན་ནོ། སྒྱུ་མའི་རྟ་གླང་ཡོད་པར་ཐལ། སྒྱུ་མའི་རྟ་གླང་ཡོད། འོ་དེ། དེ་ནས། ཁོ། རྟེན་འབྲེལ་གྱི་རྟགས་ཀྱི་ཁོ་རང་མྱུ་གུ་བདེན་མེད་སྒྲུབ་དུས་ཁོ་སྒྱུ་མའི་རྟ་གླང་དཔེ་བཀོད་བྱས་ན་འགྲིག་གི་རེད། རེད་བ། གཟུགས་བརྙན་གྱི་ཚབ་ལ་སྒྱུ་མའི་རྟ་གླང་དཔེ་བཀོད་བྱས་ན་འགྲིག་གི་རེད། དེ་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཆགས་ཀྱི་རེད། སྒྱུ་མའི་རྟ་གླང་ཡོད་ཟེར་དགོས་རེད། སྒྱུ་མའི་རྟ་གླང་རྟ་གླང་མ་ཡིན། སྒྱུ་མའི་རྟ་གླང་ཡོད་ན་སྒྱུ་མའི་རྟ་གླང་ག་རེ་ཡིན་ཟེར་ན། གཟུགས་ཤེས་པ་ལྡན་མིན་འདུ་བྱེད་ག་རེ་ཡིན་ཟེར་ན། ལ། སྒྱུ་མའི་རྟ་གླང་ད་ཞོག་ཟེར་ན་ག་རེ་བཞག་པ་རེད་ན། སྔགས་རྫས་ཀྱི་མིས་བསླད་པའི་ལྟད་མོ་བ་ལ། རེད་བ། འོ་དེ། སྤྲུལ་གཞི་བདེ་གཤེགས་རྟ་དང་གླང་པོའི་སྣང་བའི་སྣང་བ་དེ། རྟ་དང་གླང་པོར་སྣང་བའི་སྣང་བ་དེ། རེད་བ། འོ་དེ། ད་ཁོ་རང་གིས་འདི་ཞིག་འདུག་བ། རྟ་དངོས་གནས་རེད་བསམ་ཡས་ཀྱི། འདི་རྟ་དངོས་གནས་རེད་བསམ་ཡས་ཀྱི་སྣང་བ་ཞིག་འདུག་བ། འོ་ད་དེ་རེད་ད། རྟ་དངོས་གནས་རེད་བསམ་བསྡད་ཞིག་འདུག་འོ་ད་དེ། སྒྱུ་མའི་རྟ་གླང་དེ་རེད། ད་རྨི་ལམ་གྱི་མི་ཟེར་དུས་ཙམ་པ་ནི། རྨི་ལམ་གྱི་ག་རེ་ཡོད་སོང་། རྨི་ལམ་གྱི་གཟུགས་ཟེར་དུས་ཙམ་པ་ནི་ང་ཚོ་གི་ཁང་པ་ར་བྱས་ན་ཁང་པ་དངོས་གནས་རེད་བསམ་གྱི་འདུག་བ། ཁང་པ་དངོས་གནས་ན་བསྡད་པའི་ཚོར་བ་སླེབས་ཀྱི་འདུག་བ། འོ་དེ་རྨི་ལམ་གྱི་ཁང་པ་རེད་དེ། ཁང་པ་མ་རེད་དེ། རྨི་ལམ་གྱི་ཁང་པ་རེད། འོ་དེ་ཀུན་བཏགས་པའི་གཟུགས་རེད་ཟེར་ད་དེ། དེའི་ཕྱིར། དེའི་ཕྱིར་དེ་ལྟར་ན་ད། ད་ག་རེ་འགྲོ་སོང་། ད་ཚུར་སྡོམ་གྱིས་རྒྱག་གི་འདུག་བས། འདི་ཡི་ལན་ནི་གང་དང་གང་ལྟ་བུ། དེ་དང་དེ་ནི་དོན་བྱ་མཚུངས་འདོད་པའི། རྩོད་འདི་སེལ་བྱེད། སངས་རྒྱས་རྣམས་ཀྱིས། ག་རེ་ཟེར་བརྗོད་ད། སངས་རྒྱས་རྣམས་ཀྱིས་ནི། སེམས་ཙམ་པ་འདི་ཡིས། དབུ་མ་པ་ལ་ལན་ནི་གང་དང་གང་ལྟ་བུ་དེ་དང་དེ་ནི་དམ་བཅའ་བ་སྟེ། བསྒྲུབ་བྱ་མ་གྲུབ་པ་དང་མཚུངས་པར་མཐོང་བས། བསྒྲུབ་བྱ་མ་གྲུབ་པ་དང་མཚུངས་པར་མཐོང་བས། རྩོད་འདི་སྟེ་རྣམ་པར་ཤེས་པ། རྩོད་འདི་སྟེ། རྣམ་པར་རིག་པ་ཙམ་དུ་སྨྲ་བ་འདི་སེལ་བ་སྟེ་ཟློག་པར་བྱེད་དོ། ད་ལྟ་ང་ཚོ་རྩོད་འདི་ཟེར་དུས་ཙམ་པ་ནི། རྩོད་གཞི་འདྲ་པོ་དེ་ད། རྩོད་རྙོག་གི་གཞི་འདྲ་པོ་སྦྱོར་བ། དབུ་སེམས་གཉིས་རྩོད་རྙོག་གི་གཞི་འདྲ་བོ་དེ་ག་དེ་རེད་ཟེར་ན། སེམས་ཙམ་པའི་རྩ་བའི་གྲུབ་མཐའ་རྣམ་པར་རིག་པ་ཙམ་དུ་སྨྲ་ཡ་དེ། དེ་འགྲིག་གི་མི་འདུག་བ། འོ་དེ་ཕྱི་རོལ་མེད་པ་རྣམ་པར་རིག་པ་ཙམ་དུ་སྨྲ་ཡ་དེ། འོ་འདི་ཨེ་ནི་སེལ་བ་སྟེ་ཟློག་པར་བྱེད་དོ་རོ། ད་བཀག་བཞག་ཡོད་ཟེར་མཁན་བཟོ་འདྲ་ཞིག་ད། ཟློག་བཞག་ཡོད་ཟེར་མཁན་བཟོ་འདྲ་ཞིག་དེ་དག་དཔེར་བརྗོད་ན་དབུ་མ་པས་སད་པའི་སྐབས་ཀྱི་ཡུལ་དབང་རྣམ་ཤེས་གསུམ། རང་བཞིན་གྱིས་གྲུབ་པ་སྟོང་པ་སྟེ། ཁ་ས་རང་བཞིན་གྱིས་གྲུབ་པ་སྟོང་པ་ཡིན་ཏེ་དམིགས་པ་ཡིན་པའི་ཕྱིར་རྨི་ལམ་བཞིན་ནོ། སད་པའི་སྐབས་ཀྱི་ཡུལ་དབང་རྣམ་ཤེས་གསུམ་ཆོས་ཅན། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཏེ། རྣམ་ཤེས་ཀྱི་དམིགས་པ་ཡིན་པའི་ཕྱིར་རོ། དཔེར་ན་ཨ་ནི་རྨི་ལམ་གྱི། དཔེར་ན་རྨི་ལམ་བཞིན་ཟེར་ད། རོ། དཔེར་ན་ཨ་ནི་རྨི་ལམ་གྱི་ཡུལ་དབང་རྣམ་ཤེས་གསུམ་བཞིན་ཟེར་ལ་བཤད་ན་འགྲིག་གོ་རོ། ཞེས་བཀོད་པ་ན་སེམས་ཙམ་པས་སད་པའི། སེམས་ཙམ་པ་ཁོ་རང་ཚོ་དེ་དང་ཆ་འདྲ་བ་ག་རེ་བཀོད་ཀྱི་ཡོད་རེད། ཡ་ག་རེ་བཀོད་དགོས་རེད། དབུ་མ་པས་མ་དེ་བཀོད་དགོས་རེད་བ། སེམས་ཙམ་པའི་ཕྱོགས་ནས་ཡ་ག་རེ་བཀོད་དགོས་རེད་ཟེར་ན། སེམས་ཙམ་པས་སད་པའི་རྣམ་ཤེས་ནི་ཕྱི་རོལ་དོན་གྱིས་སྟོང་སྟེ། རྣམ་ཤེས་ཡིན་པའི་ཕྱིར་རྨི་ལམ་གྱི་རྣམ་ཤེས་བཞིན་ནོ་ཞེས་དང་། སད་དུས་ཀྱི་རྣམ་ཤེས་ཆོས་ཅན། ཕྱི་རོལ་དོན་གྱིས་སྟོང་པ་ཡིན་ཏེ། ད་ཕྱི་རོལ་དོན་གྱིས་སྟོང་པ་ཡིན་ཏེ་ཟེར་དེ་ག་རེ་ཟེར་དགོས་རེད། དོན་དག་ག་རེ་ཟེར་དགོས་རེད། སད་དུས་ཀྱི་རྣམ་ཤེས་ཆོས་ཅན། དཔེར་ན་སད་དུས་ཀྱི་མིག་གི་རྣམ་ཤེས་ཆོས་ཅན། དེ་ནས་ག་རེ་ཟ། རང་ལས་རྫས་ཐ་དད་པའི། རང་ལས་རྫས་ཐ་དད་པའི། དེ་ནས་གཟུགས་ཀྱིས་སྟོང་པ་རེད་ཟེར་བ་ད། རེད་བ། རང་གིས་མཐོང་བསྡད་གཟུགས་དེ་རང་ཉིད་དང་བདག་ཉིད་གཅིག་རེད། རེད་བ། དེ་ཁོ་སྣང་གི་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད། རང་ལས་རྫས་ཐ་དད་པའི་ཕྱི་རོལ་གྱི་གཟུགས་ཀྱིས་སྟོང་པ་རེད་ཟེར་ད། ཚུར་རྡོག་རྡོག་བྱས་ན་རང་ལས་རྫས་ཐ་དད་པའི་ཕྱི་རོལ་གྱི་གཟུགས་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་ཕར་གོ་དགོས་རེད་ད་དེ། ཡང་མིན་ན་ཕན་ནུས་ཚོའི་རྣམ་པ་སྟོན་མཁན་གྱི་ཚོའི་གཟུགས་ཅིག་ཡོད་མ་རེད་ཟེར་དེ་འདྲ་ཅིག་ཕར་གོ་ད། ཕྱི་རོལ་དོན་གྱིས་སྟོང་སྟངས་དེ། ཁོ་སྟོང་ལུགས་སྟོང་སྟངས་འདྲ་བོ་དེ། དེ་ནས་སད་དུས་ཀྱི་རྣམ་ཤེས་ཁོ་རང་ཕྱི་རོལ་དོན་དུ་གྲུབ་པ་མ་རེད་ཟེར་ནས་དེ་ཞིག་ལབ་མི་དགོས་བཟོ་འདྲ་ཅིག་རེད་བ། ཁོ་སྟོང་ཚུལ་དེ་ཡག་པོ་བསམ་བློ་བཏང་དགོས་རེད་ང་ཚོ། སད་པའི་རྣམ་ཤེས་ནི་ཕྱི་རོལ་དོན་གྱིས་སྟོང་སྟེ་རྣམ་ཤེས་ཡིན་པའི་ཕྱིར་རྨི་ལམ་གྱི་རྣམ་ཤེས་བཞིན་ཞེས་དང་། སད་པའི་སྐབས་སུ་དམིགས་པའི་ཡུལ་ནི། སད་པའི་སྐབས་སུ་དམིགས་པའི་ཡུལ་ནི། ད་སད་དུས་ཀྱི་དམིགས་པའི་ཡུལ་ནི་རྫུན་པ་ཡིན་ཏེ་ཡུལ་ཡིན་པའི་ཕྱིར་རྨི་ལམ་གྱི་ཡུལ་བཞིན་ནོ་ཞེས་དང་། ད་ཡུལ་ཡིན་ན་རྫུན་པ་ཡིན་པས་ཁྱབ་ཐལ། རེད་བ། ཡུལ་ཡིན་ན་རྫུན་པ་ཡིན་པས་ཁྱབ་ན་ཡོངས་གྲུབ་ཆོས་ཅན་རྫུན་པ་ཡིན་པར་ཐལ། ཡུལ་ཡིན་པའི་ཕྱིར་རོ། རྫུན་པ་མ་ཡིན་པར་ཐལ། ཡོངས་གྲུབ་བདེན་པ་ཡིན་པའི་ཕྱིར། བདེན་པ་ཡིན་པར་ཐལ། དོན་དམ་བདེན་པ་ཡིན་པའི་ཕྱིར། ལ། ཟེར་ན་ག་རེ་བྱེད་ཀྱི་རེད། སད་པའི་སྐབས་སུ་དམིགས་པའི་ཡུལ་ནི་ཆོས་ཅན། རྫུན་པ་ཡིན་ཏེ། རྫུན་པ་ཡིན་ཏེ་ཡུལ་ཡིན་པའི་ཕྱིར། རྨི་ལམ་གྱི་ཡུལ་བཞིན་ནོ་ཅེས། ཞེས་དང་། དེ་བཞིན་དུ་ཀུན་བྱང་གི་གཞི་གཞན་དབང་མེད་ན། ཀུན་བྱང་མེད་པ་ཡིན་ཏེ། རྟེན་མེད་པའི་ཕྱིར་རུས་སྦལ་གྱི་སྤུའི་གོས་བཞིན་ནོ་ཞེས་སྨྲའོ། དེ་བཞིན་དུ་རབ་རིབ་ཀྱི་དཔེས་ཀྱང་བརྗོད་པར་བྱའོ་ཞེས་པ་རྣམས་སོ། ད་ཀུན་བྱང་གི་གཞི་གཞན་དབང་ཆོས་ཅན། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53་དང་རྣམ་བྱང་ཕྱོགས་ཀྱི་ཆོས་55་ཡོད་རེད་བ། འབུམ་གྱི་འགྲེས་རྐང་108་ཡིན་པ་ཡ། འོ་དེ་འདི་ལ་སོ། དེ་ལ་གོ་རྒྱུ་རེད། རེད་བ། ཀུན་བྱང་གི་ཆོས་ཐམས་ཅད་ཀྱི་གཞི་དེ། ཀུན་བྱང་གི་ཆོས་ཐམས་ཅད་ཀྱི་གཞི་གཞན་དབང་དེ། མེད་པ་ཡིན་ན་ཟེར་ད། ད་ཚུར་རྡོག་རྡོག་བྱས་ན་ཀུན་བྱང་གི་ཆོས་ཐམས་ཅད་ཀྱི་གཞི་དེ་ནང་གི་སེམས་དེ་རེད། ནང་གི་སེམས་དེ་རེད་རེད་བ། ནང་གི་སེམས་རྣམ་པར་ཤེས་པ་དེ་རེད། དེ་མེད་ན་ཨ་ནི་ཀུན་བྱང་གི་ཆོས་ཐམས་ཅད་ཨ་ནི་མེད་པ་ཡིན་ཏེ་ཟེར་ད། ཀུན་བྱང་གི་གཞི་གཞན་དབང་ཆོས་ཅན། ཁྱོད་མེད་ན་ཀུན་བྱང་གི་ཆོས་ཐམས་ཅད་མེད་པ་ཡིན་ཏེ། ཁྱོད་མེད་ན་དེ་དག་གི་རྟེན་མེད་པའི་ཕྱིར་ལབ་དགོས་རེད་བ། ཁྱོད་མེད་ན་དེ་དག་གི་རྟེན་མེད་པའི་ཕྱིར། དཔེར་ན་རུས་སྦལ་གྱི་སྤུའི་གོས་བཞིན་ནོ། རོ་ད། ད་རུས་སྦལ་གྱི་སྤུ་མེད་པ་ཡིན་དུས་ཨ་ནི། ག་རེ་ཟ། གོས་དེ་གི་རྟེན། གོས་དེ་གི་རྟེན་སྤུ་མེད་ན། རེད་བ། བརྟེན་པ་གོས་ཡོང་གི་མ་རེད་བ་ད། ད་ད་ག་རེད། ང་ཚོ་ལུག་གི་བལ་གྱི་དེ་ནས་གོས་བཟོས་པ་ཡིན་ན། དེ་ནས་ཁོ་ཕ་གོས་དེ་གི་གཞི་མ་འདྲ་བོ་དེ་ལུག་གི་བུ་ལུག་གི་ཨ་ནི་བལ་ཟེར་ན་མི་འདུག་ལུག་གི་སྤུ་རྐང་རེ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 ་དེ་རེད་དེ་རེད་བ་ད། རྐང་རེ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 ་དེ་ཡར་དེ་འདྲས་ཁོ་སྒྲིལ་ནས་རོ། ཕར་མཁྲེགས་པོ་བཟོས་ན་ཁོ་ཕར་སྤུ་མང་པོ་གཅིག་ཏུ་ཕར་བསྡོམས་ནས་དེ་ནས་ཕར་ག་རེ་རེད། ཕར་སྒྲིལ་བྱས་ན། སྒྲིལ་བྱས་ན་ཁོ་མཁྲེགས་པོ་ཡོང་འདུག་རོ། ད་དེ་རེད་ད། ཁོ་སོབ་སོབ་བཞག་བཞག་དང་ཕར་སྒྲིལ་བཞག་གཉིས་ཀྱི་ཁྱད་པར་རེད་ད་དེ། སྐུད་པ་དང་བལ་གཉིས་དེ། སྐུད་པ་དང་བལ་ཁྱད་པར་ག་རེ་ཡོད་རེད། ལ། སྐུད་པ། ལ། འདི་ནི་རེད་རེད་ད། རོ། ཁོ་སྨྱུག་མ་ང་ཚོ་འདི་ཀའུ་ན་དེ་ཚོ་གི་བལ་ཐག་གི་དེ་ཚོ་ཡལ་ག་འདྲ་བོ་དེ་ཕར་ལོ་མ་དེ་ཕར་ཤོར་ནས་དཀྱིལ་མ་གི་མཁྲེགས་པོ་འདྲ་བོ་དེ་ཁོ་གཏོར་བཞག་ན་ཆག་མ་མ་རེད། མང་པོ་ཞིག་ཚུར་སྐུད་པ་གི་ཚུར་བསྡམས་བཞག་ན་འདི་ཆག་མ་རེད་བ། རེད་བ། ཁྱེད་གར་འདུག་ད་གཞན་པ། རེད་བ། འོ་ད་ཁོ་གཉིས་རྟེན་བརྟེན་པ་འདི་འདྲ་ཞིག་རེད་དོ། ད་ཧ་ཅང་ཐལ་བ་རེད་ད། ཀུན་བྱང་གི་གཞི་གཞན་དབང་ནང་གི་རྣམ་ཤེས་དེ་མེད་པ་ཡིན་ན། ད་གཞན་དབང་གི་གཙོ་བོ་གཅིག་དེ་ལུང་གི་རྗེས་འབྲང་སེམས་ཙམ་པར་བྱས་པ་ཡིན་ན། ཁོ་ཀུན་གཞི་རྣམ་ཤེས་སྒང་ལ་མར་བབས་འགྲོ་གི་རེད་བ། ཀུན་གཞི་རྣམ་ཤེས་ལ་བབས་འགྲོ་གི་རེད་བ། ཀུན་གཞི་རྣམ་ཤེས་དེ་འཁོར་འདས་ཐམས་ཅད་ཀྱི་གཞི་ཡིན་པ། འཁོར་འདས་ཐམས་ཅད་ཀྱི་གཞི་ཡིན་པ། ད་རྟགས་དེ་ལ་ཁྱབ་པ་མི་འདུག་ཁོང་ཚོ་དེ་ག་རེ་བྱེད་དགོས་ཡིན་ན། སད་དུས་ཀྱི་རྣམ་ཤེས་ཀྱི་ཡུལ་ཆོས་ཅན་རྫུན་པ་ཡིན་ཏེ། ཡུལ་ཡིན་པའི་ཕྱིར་ལབ་ན་ཁྱབ་པ་མི་འདུག་ཨ་ཟེར་གི་རེད་ད། ད་རྫུན་པ་ཟེར་དུས་ཁོ་རང་སྣང་བ་ནང་བཞིན་རེད་བ། ཡུལ་ཅན་ལ་ཇི་ལྟར་སྣང་བ་ནང་བཞིན་ཁོ་མ་གྲུབ་པའི་རེད་བ། སྣང་གནས་མི་མཐུན་པའི་རྫུན་པ་རེད་ཅེས་གོ་ན་ག་རེ་བྱེད་རེད་བ། ད་རྟགས་གསལ་བཏང་རྒྱུ་བྱས་རེད་བ། སྣང་གནས་མི་མཐུན་པའི་རྫུན་པ་རེད་ཅེས་གོ་ན། ད་སེམས་ཙམ་པའི་ལུགས་ལ་ཡང་ཁོ་གཞི་གྲུབ་ན་སྣང་གནས་མི་མཐུན་པས་ཁྱབ་འགྲོ་གི་རེད་བ། རེད་བ། དོན་དམ་བདེན་པ་ཡོངས་གྲུབ་དེ་རྫུན་པ་ཡིན་ཟེར་རྒྱུ་མ་རེད་བ་དེ། ཁག་པོ་རེད། དེ་ནས་ག་རེ་རེད། ད་དེ་ལ་སྦྱོར་བ་དང་པོ་གཉིས་ནི། དཔེ་མ་གྲུབ་པའི་བསྒྲུབ་བྱ་བསྒྲུབ་བྱ་དང་མཚུངས་པ་ཡིན་ཏེ། རྨི་ལམ་ན་ཡིད་ཀྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡོད་པའི་ཕྱིར་རོ། རེད་བ། ད་རྨི་ལམ་ན་རྨི་ལམ་གྱི་ཡིད་ཀྱི་རྣམ་ཤེས་ལས་ངོ་བོ་ཐ་དད་པའི་ཆོས་སྐྱེ་མཆེད་པའི་གཟུགས་ཡོད་རེད་པས། ཡོད་རེད། དེ་ཡུལ་ཅན་རྨི་ལམ་གྱི་རྣམ་ཤེས་དང་ངོ་བོ་ཐ་དད་ཡིན་པར་ཐལ། ངོ་བོ་ཐ་དད་ཡིན། ད་དེ་བཞག་ཁག་པོ་ཞེ་དྲག་རེད། རེད་བ། བཞག་ཁག་པོ་ཞེ་དྲག་རེད། ད་སེམས་ཙམ་པའི་དཔེ་ཡོད་ན་མེད་ན་དེ་ད་ཁོ་ཞིག་འགྲོ་དགོས་ད། རེད་བ། ཁོ་སད་དུས་ཀྱི་རྣམ་ཤེས་ལས་ངོ་བོ་ཐ་དད་པའི་གཟུགས་མེད་པའི་དཔེ་ལ་ཡ་ཡག་ཤོས་དེ་རྨི་ལམ་དེ་བཀོད་དགོས་ཡོད་རེད་བ། ད་དེ་ལས་རྨི་ལམ་གནས་སྐབས་སུ་ཡིད་ཤེས་ལས་ངོ་བོ་ཐ་དད་པའི་གཟུགས་ཀྱི་དབུ་མ་པས་བཞག་ཡོང་ན། དེ་ནི་ཁག་པོ་ཆེ་རེད་ད། ཡིན་ན་ཡང་ད་དེ་ངོ་བོ་ཐ་དད་ཡིན་སྟངས་དེ་ཏོག་ཙམ་བློ་ལ་ཤར་ཁག་པོ་རེད། རེད་བ། ངོ་བོ་ཐ་དད་ཡིན་སྟངས་དེ། དཔེ་བཤད་ཁག་པོ་རེད་ཤག་ད་སྦྱོར་བ་གསུམ་པ་དེ་ག་རེ། སྦྱོར་བ་གསུམ་པ་ནི། ཀུན་བྱང་གི་རྟེན་རང་མཚན་གྱིས་གྲུབ་པ་ཞིག་སྒྲུབ་འདོད་པ་ཡིན་པས། ཀུན་བྱང་གི་རྟེན་རང་མཚན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྟེན་ཅིག་ཡོད་པ་ཁྱོད་རང་ཚོས་སྒྲུབ་འདོད་ནས་རྟགས་གསལ་དེ་ཡ། ཧ་ཅང་ག་རེ་ཟ། ཧ་ཅང་ཐལ་བ་འགྲོ་བ་དང་ཅིག་བཏང་བསྡད་ཀྱི་འདུག་བ། རེད་བ། དེ་ལ་ནི། རྟེན་ཙམ་མེད་པར་མ་གྲུབ་པ་ཡིན་ལ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་བསམ་ན་ནི་མ་ངེས་པའོ། རེད་བ། ཁྱབ་པ་མེད་ཟེར་བ། ཀུན་བྱང་གི་ཆོས་ཐམས་ཅད་ གང་ཡིན་གོ། མེད་པར་ཐལ། རེད་བ། དེ་དག་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྟེན་ཅིག་མེད་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ཟེར་ད། རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྟེན་མེད་དགོས་ཀྱི་རེད། རེད་བ། ཆོས་ག་འདྲ་ཅིག་ཡིན་ན་དེ་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྟེན་མེད་དགོས་ཀྱི་རེད། ད་མ་བཀོད་ན་ག་རེ་བཀོད་ཀྱི་རེད། ཁྭ་ཏས་ལྡེ་གུ་མི་གཏོང་ན་རེད་བ། ཨ་ནི། ཁྭ་ཏས་ལྡེ་གུ་མི་གཏོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར། ད་སེམས་ཙམ་པ་དེང་གི་ཡ་ག་རེ་བཀོད་སོང་། གལ་ཏེ་འདི་དག་ཀུན་གཏོང་ན། གལ་ཏེ་འདི་དག་ཀུན་གཏོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར། རེད་བ། ད་ཁོ་ཚོ་གིས་དབུ་མ་པ་ཁྱེད་རང་ཚོ་ལ་ཀུན་བྱང་གི་གཞི་གཞན་དབང་ཁོ་རང་མི་འདུག་བ་ཟེར་བ། གང་ཡིན་ཟེར་ན་ཀུན་བྱང་གི་གཞི་གཞན་དབང་དོན་དམ་པ་མེད་ཟེར་ལབ་བསྡད་ཀྱི་འདུག་བ། དོན་དམ་པ་མ་གྲུབ་ཟེར་ལབ་བསྡད་ཀྱི་འདུག་བ། བདེན་པ་མ་གྲུབ་ལབ་བསྡད་ཀྱི་འདུག་བ་རེད་བ། ད་ག་རང་གི་ཀུན་བྱང་གི་གཞི་གཞན་དབང་ལ་སྐུར་བ་བཏབ་ཚར་ད། ད་དེ་ཡིན་དུས་དེ་ནི་ཀུན་བྱང་གི་ཆོས་ཐམས་ཅད་མེད་པར་ཐལ། དེ་དག་གི་རྟེན་མེད་པའི་ཕྱིར་ངས་རྟགས་གསལ་བཏང་གིན་ཟེར་བ་རེད་བ། ད་དབུ་མ་པའི་རྟགས་དེ་ལ་བརྟག་པ་བྱས་ནས་རྟེན་ཙམ་མ་གྲུབ་པར་རྟགས་མ་གྲུབ་ཟེར་བ། རང་གི་མཚན་ཉིད་གྲུབ་པའི་རྟེན་མེད་པའི་ཕྱིར་ལབ་ན་ནི་ཁྱབ་པ་མ་བྱུང་ཟེར། འོ་དེ་རེད། ད་ག་རེ་ལབ་བཞག་ད་གསུམ་པ་ང་ཚོ་སེམས་ཙམ་གྱི་ལུགས་བཀག་པ་ལུང་གིས་གནོད་པ་མེད་པ་བསྟན་པ་རེད་བ། ད་ལུང་དྲངས་ན་ད་ལུང་གིས་མི་གནོད་པ་དེ་མགྱོགས་པོ་འདོན་ཞིང་འགྲིག་གོ་རེད། གསུམ་པ་ནི། དེ་ལྟར་སེམས་ཙམ་པའི་ལུགས་བཀག་པ་ལ་རིགས་པས་མི་གནོད་པ་མ་ཟད་ལུང་གིས་གནོད་པ་སྲིད་པ་མ་ཡིན་ཏེ། གང་གི་ཕྱིར། སངས་རྒྱས་རྣམས་ཀྱིས་ནི་འགའ་ཡང་དངོས་པོ་ཡོད་ཅེས་མ་བསྟན་ཏོ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་རང་གི་ལུགས་ལ་གསུང་རབ་འགའ་ཡང་དངོས་པོར་བདེན་པ་ཡོད་ཅེས་མ་བསྟན་པའི་ཕྱིར་རོ། འདི་ག་རེ་གོ་དགོས་རེད། རང་གི་ལུགས་ལ་གསུང་རབ་འགའ་ཡང་དངོས་པོ་བདེན་པ་ཡོད་ཅེས་མ་བསྟན་པ་རེད་རོ། དངོས་པོ་བདེན་པར་ཡོད་པ་བསྟན་པའི་མདོ་ག་རེ་ཡིན་ན་ཡང་དེ་ནི་གཞན་ངོར་བྱས་ནས་བསྟན་བཞག་རེད་མ་གཏོགས་ཅིག་གིས་སྟོན་པ་སངས་རྒྱས་ཀྱི་རང་ལུགས་དབང་དུ་བྱས་པའི་ཆོས་གང་ཡང་བདེན་པར་གྲུབ་པ་བསྟན་ཡོད་མ་རེད་ཟེར་ཏེ། ཤེར་ཕྱིན་མདོ་ནས་གསུངས་བཞག་དེ་སྟོན་པ་སངས་རྒྱས་རང་ལུགས་དེ་རེད་རོ། དེ་ལས་གཞན་པ་ཁོ་རང་དེ་ནི་མདོ་ག་རེ་ན་མདོ་ཡི་སྐབས་སུ་རང་གི་མཚན་ཉིད་གྲུབ་པ་དང་བདེན་པར་གྲུབ་པ་དང་ག་རེ་ག་རེ་གསུངས་ཡིན་ན་ཡང་དེ་གསུང་རབ་ཀྱི་དགོངས་པ་རེད་མ་གཏོགས་གསུང་བ་པོའི་དགོངས་པ་མ་རེད་ཟེར་ཏེ། རེད་བ། འདི་གོ་གི་མེད་འགྲོ། དེ་ཡང་ལང་ཀར་གཤེགས་པ་ལས། སྲིད་པ་གསུམ་ནི་བཏགས་པ་ཙམ། ངོ་བོ་ཉིད་ཀྱིས་དངོས་པོ་མེད། བཏགས་པའི་དངོས་པོར་ངོ་བོ་འདི། རྟོག་གེ་བ་དག་རྟོགས་པར་འགྱུར། རང་བཞིན་མེད་པའི་རྣམ་རིག་མེད། ཀུན་གཞི་མེད་ཅིང་དངོས་མེད་ན། བྱིས་པ་ངན་པ་རྟོག་གེ་བ། རོ་དང་འདྲ་བས་འདི་དག་བརྟག་ཞེས་གསུངས་སོ། དེ་གི་དོན་དག་སྐོར་གསུང་གི་འདུག་རྐང་པ་དང་པོས་སོ་སོའི་བློས་བཏགས་པ་ཙམ་དུ་ཡོད་པར་བསྟན་ལ། རྐང་པ་གཉིས་པས་ནི་དེའི་དོན་བསྟན་ཏེ། དེ་ཡང་ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོ་མེད་པར་བསྟན་པས། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཡིན་གྱི་དངོས་པོ་ཡེ་མེད་མིན་ཞེས་པའོ། དེ་ལྟར་བློས་བཏགས་པ་ཙམ་ལ། དེ་ལྟར་བློས་བཏགས་པ་ཙམ་ལ་ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོར་དེ་ཁོ་ན་ཉིད་ཀྱི་དོན་མ་རྙེད་པའི་རྟོག་གེ་བས། དེ་ཁོ་ན་ཉིད་ཀྱི་དོན་མ་རྙེད་པའི་རྟོག་གེ་བས། འདོད་དོ་ཞེས་པ་ནི། བཏགས་པ་ཞེས་པ་གཉིས་ཀྱིས་སྟོན་ནོ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པར། སྤྱིར་བསྟན་པ་སྟེ་བྱེ་བྲག་ཏུ་ཕྱེ་སྟེ་སྟོན་པ་ནི། རུས་པ་ཞེས་པ་རང་བཞིན་དང་གཟུགས་གཉིས་ཀ་ལ་འཇུག་པ་ལས་འདིར་གཟུགས་ཅན་ལ་བྱ་སྟེ། རུས་པ་ཟེར་བ་དེ་ང་ཚོ་འདི་གཟུགས་ཀྱི་སྐད་དོད་ཡིན་པ། རེད་བ། རང་བཞིན་ལ་ཅིག་གོ་གི་ཡོད་པ་འདྲ། རྣམ་རིག་ཅེས་པའི་བརྡ་དོད་ཅེས་སོ། ད་རྣམ་པར་རིག་པ། རྣམ་པར་རིག་པ་འདི་གི་ལྡོག་ཕྱོགས་འདྲ་བོ་དེ། རྣམ་པར་རིག་པ་འདི་གི་ལྡོག་ཕྱོགས་འདྲ་བོ་དེ་གཟུགས་ཅན་ཅིག་སླེབས་ཡོང་གི་རེད་བ། འོ་དེ། དེ་བྱེད་དུས་ཙམ་ན་སྐབས་འདིར་ཨ་ནི། དེ་གི་འདིར་དྲངས་ནས་ཡོང་གི་ཡོད་དུས་གཟུགས་ལ་གོ་དགོས་རེད་བྱས། དངོས་མེད་ཅེས་པའི་དངོས་པོ་ནི། ཤེས་པ་དང་གཟུགས་ཅན་གྱི་དངོས་པོར་མེད་པར་བསྟན་ཟིན་པས། འདིར་ངོ་བོ་ལ་ཡིན་ལ། དེ་ཡང་དངོས་པོ་བདེན་པར་ག་རེ་རེད། དེ་ཡང་དངོས་པོ་བདེན་པར་བཀག་པའི་ངོ་བོ་དང་། འོ་དེར་གོ་རྒྱུ་རེད་ཤག་ཀུན་གཞི་མེད་ཅིང་དངོས་མེད་ན་ཟེར་ཞིག་འདུག་ཡི་གེ་རྩ་བ་ནང་ལ། རེད་བ། ལང་ཀར་གཤེགས་པའི་མདོ་ནང་ལ། ཀུན་གཞི་མེད་ཅིང་དངོས་མེད་ན་ཞེས་པའི་དངོས་པོ་དེ། ང་ཚོ་ད་ལྟ་དེ་རང་སྡེ་དངོས་པོ་སྨྲ་བ་ཟེར་དུས་ཙམ་པ་ནི་དངོས་པོ་བདེན་གྲུབ་ཁས་ལེན་མཁན་དེ་ཚོ་ལ་ཟེར་གྱི་ཡོད་པ། འོ་དེ་བདེན་པར་གྲུབ་པ་ལ་གོ་རྒྱུ་བྱས་ཚུལ་རྡོག་རྡོག་བྱས་ན། དངོས་པོ་དེ། རོ་དང་འདྲ་ཚུལ་ནི་དེ་ཁོ་ན་ཉིད་དཔྱོད་ནུས་པའི་སེམས་མེད་པའོ། ལུང་དེ་ནི་ཁམས་གསུམ་གྱི་གཞན་དབང་རང་བཞིན་གྱིས་ཡོད་པར་འདོད་པ་བཀག་གོ་བྱས་ཡ། དེ་ནས་རོ་དང་འདྲ་བས་འདི་དག་བརྟག་ཟེར་བ། རོ་དང་འདྲ་བས་འདི་དག་བརྟག་ཟེར་ཏེ། དེ་ནས་དེ་ཁོ་ན་ཉིད་ལ་དཔྱོད་པའི་ རྟེན་འབྱུང་གི་དེ་ཁོ་ན་ཉིད་ལ་དཔྱོད་པའི་དེ་ནི་རྣམ་དཔྱོད་ཟེར་དགོས་རེད་པས། དཔྱད་པ་བྱེད་ནུས་པའི་ཁོ་རྣམ་དཔྱོད་ཚད་ལོངས་པ་ཅིག་མེད་པ་ཡིན་དུས་ད་རོ་རྣམ་ཤེས་རེད་ཟེར་ད། ཕན་ཐོགས་མེད་ཟེར་བ་ད་གཞན་པ་ག་རེ་བྱས་ན་ཡང་། ལུང་དེ་ནི་ཁམས་གསུམ་གྱི་གཞན་དབང་རང་བཞིན་གྱིས་ཡོད་པར་འདོད་པ་བཀག་གོ། གལ་ཏེ་ལུང་དེ་དག་གིས་གཅིག་གཞན་དབང་ལ་ཨ་ནི་ཅིག་ཤོས་ཀུན་བརྟགས་གཟུང་འཛིན་རྫས་ཐ་དད་ཀྱི་ངོ་བོ་ཉིད་ཀྱིས་སྟོང་པར་བསྟན་པས་མི་གནོད་དོ་སྙམ་ན། དེ་གཟུང་འཛིན་རྫས་གཞན་གྱིས་སྟོང་པ་ལ་ཕར་སྦྱར་ཆོག་གི་རེད་པ་ཟེར་བ། འོ་དེ། དེ་གས་འདོད་ཀྱི་མི་འདུག་བ་ཟེར་ན། དེ་འདྲ་དེ་ནི་ཡང་དག་པའི་སྟོང་ཉིད་དུ་རིགས་པ་མ་ཡིན་ཏེ། བློ་གྲོས་ཆེན་པོས་གཅིག་ལ་གཅིག་མེད་པའི་ད་མདོ་གཞན་དེ་དྲང་གི་རེད་པ། ལང་གཤེགས་ཀྱི་ཁོ་རང་མདོ་ནང་ལ། བློ་གྲོས་ཆེན་པོས་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་སྟོང་པ་ཉིད་ཐམས་ཅད་ཀྱི་ཐ་ཤལ་ཡིན་ནོ། ཞེས་ལང་གཤེགས་ལས་གསུངས་པའི་ཕྱིར། ད་གཅིག་ལ་གཅིག་མེད་པའི་སྟོང་པ་ཟེར་དེ་ང་ཚོ་དབུ་མ་པས་མར་བལྟས་བསྡད་པས་ན་སེམས་ཙམ་པའི་སྟོང་ཉིད་ཀྱི་ལྟ་བ་དེ་གཞན་སྟོང་ཆགས་འགྲོ་གི་རེད་ད། རེད་པ། ནང་གི་སེམས་གསལ་རིག་དེ་ལ་དེ་ལས་རྫས་ཐ་དད་པའི་གཟུགས་ཅན་དོན་གཞན་མེད་པ་ཅིག་རེད་པ། དོན་གཞན་གྱིས་སྟོང་པ། རེད་པ། དེ་མ་གཏོགས་ཅིག་གིས་རྣམ་ཤེས་ཁོ་རང་གཟུགས་ཅན་དེ་གི་ངོ་བོ་མ་གྲུབ་པར་བསམ་བློ་བཏང་ཡ་ཡོད་མ་རེད་པ། རེད་པ། དེ་གཞན་སྟོང་ཆགས་ཡོང་གི་འདུག་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་སྟོང་པ་ཉིད་ཐམས་ཅད་ཀྱི་ཐ་ཤལ་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་དེ་རང་སྟོང་བཞག་དགོས་རེད་ད། རེད་པ། ད་རང་སྟོང་བཞག་སྟངས་དེ་ང་ཚོ་ཡང་ཀུན་མཁྱེན་ཇོ་ནང་པ་ལ་སོགས་པ་དེ་ཚོ་གི་བཞག་སྟངས་དེ་མ་ཡིན་པ་བྱས་རེད་པ། རང་ཉིད་རང་གི་ངོས་གྲུབ་པས་སྟོང་པ་དེ་ལ་རང་སྟོང་ཟེར་གྱི་ཡོད་པ། རང་ཉིད་རང་གི་ངོས་ནས་གྲུབ་པས་སྟོང་པ། ཆོས་ཁོ་རང་གི་གནས་ཚུལ་དེ་ངོས་འཛིན་བྱེད་ཡ་དང་ཆོས་དེ་གི་བྱ་བ་བྱེད་ནུས་ཡ་དེ། གཞན་ཁོ་ན་ལ་རག་ལས་ནས་ཁོ་གི་ལས་ཀ་བྱེད་ཡ་མ་གཏོགས་ཅིག་གི་རེད་པ། རང་ངོས་ནས་ཁོས་ལས་ཀ་གང་ཡང་བྱེད་མི་ནུས་མཁན་ཅིག་འོ་དེ་འདྲ་ཅིག་ཟེར་བ། ད་ཁོ་རང་ཅིག་གཟུང་བ་དང་འཛིན་པ་ལ་བསམ་བློ་བཏང་པ་ཡིན་ན། འཛིན་པའི་བྱ་བ་དེ་ཚང་མ་ལ་ཁོ་གཟུང་བ་ཡུལ་ལ་ལྟོས་ནས་ཚུར་སླེབས་བསྡད་མཁན་ཅིག་རེད་པ། ཡུལ་གྱི་བྱ་བ་བྱེད་ཡ་དེ་ཚོ་ཡུལ་ཅན་འཛིན་པ་ལ་ལྟོས་ནས་ཁོ་ཚུར་སླེབས་བསྡད་ཡ་ཅིག་རེད་པ། ཁོ་གཉིས་ཅིག་ག་རེ། ཕར་འདྲེ་ཚུར་ལེན་འདྲ་བོ་ཅིག་ཕར་འདྲེ་ཚུར་ལེན་འདྲ་བོ་བྱེད་བསྡད་འདྲ་བོ་ཅིག་གནའ་སྔ་མོ་ཡིན་ན། འབྲོག་པ་དང་། བོད་ཀྱི་འབྲོག་པ་དང་བོད་ཀྱི་ཞིང་པ་དེ་ཚོ་ཡར་མར་ཚོང་རྒྱག་གི་རེད་པ། ཚོང་རྒྱག་དུས་ཁོ་ཚོ་བར་ལ་དངུལ་ཟེར་དེ་འདྲ་ཕར་ཚུར་སྤྲད་ག་མི་འདུག་བ། ཁོ་ཚོ་ལ་ག་རེ་ག་རེ་སྤྲད་དགོས་རེད། ཤ་དང་ཕྱུ་ར་དང་མར་དེ་ཚོ་འབྲོག་པ་དེ་ཚོ་མར་འཁྱེར་ཡོང་རེད་པ། རེད་པ། མར་འཁྱེར་ཡོང་རེད་པ། དེ་ནས་ཞིང་པ་དེ་ཚོ་གིས་ད་རྩམ་པ་དང་འབྲུ་དང་གྲོ་ལ་སོགས་པ་དེ་ཚོ་རེད་པ། འབྲུ་རིགས་དེ་ཚོ། འབྲུ་རིགས་དེ་ཚོ་ཁོ་ཚོ་ལ་ཕར་དེ་སྤྲད་དགོས་རེད་པ། ཁོ་ཚོ་གིས་འབྲོག་པ་དེ་ཚོ་ལ་ཚྭ་དེ་འདྲ་བཙོང་ཡ་ཡོད་རེད། ཕྱུ་ར་བཙོང་ཡ་ཡོད་རེད་པ། ད་དེ་བྲེ་ཟེར་གྱི་མི་འདུག་བྲེ་ནང་བརྗེས་ནས་ཨ་ནི་ཅིག་ཁོ་རང་ཚོ་ད་ཅིག་ཡོད་རེད་ད། རེད་པ། འབྲོག་པར་དགོས་ཡ་དེ་ཕར་ཞིང་པ་ལ་ཕར་བྱས། ཞིང་པ་ལ་དགོས་ཡ་དེ་འབྲོག་པ་ཚོ་ཚུར་ལེན། དེ་འདྲ་བྱས་ནས་གཉིས་ཀ་མཉམ་དུ་འཚོ་གནས་བྱེད་ཀྱི་ཡོད་རེད་པ། འདི་ཚོ་རུ་ཅིག་ཟེར་བ། གལ་ཏེ་ལུང་དེ་དག་གིས་ག་པར་འགྲོ་སོང་། དེ་འདྲ་དེ་ནི་ཡང་དག་པའི་སྟོང་ཉིད་དུ་རིགས་པ་མ་ཡིན་ཏེ། བློ་གྲོས་ཆེན་པོས་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་སྟོང་པ་ཉིད་ཐམས་ཅད་ཐ་ཤལ་ཡིན་ནོ་ཞེས་ལང་གཤེགས་ལས་གསུངས་པའི་ཕྱིར་རོ། བ་ལང་ནི་རྟ་ཡིན་པས་སྟོང་པའི་ཕྱིར། ཡོད་པ་མིན་ནོ་ཞེས་བརྗོད་པ་ནི་རིགས་པ་ཡང་མ་ཡིན་ཏེ། རང་གི་བདག་ཉིད་ཀྱིས་ཡོད་པའི་ཕྱིར་ཞེས་བྱ་བ་ལ་སོགས་པ་བརྗོད་པར་བྱའོ། འདི་ཁ་ཐུག་འདི་ཚོ་རང་འགྲེལ་གྱི་ཚིག་ཟེར་རོ། འདི། ཁྱེད་རང་གི་སྟོང་ཉིད་ལྟ་བ་བཞག་སྟངས་འདྲ་པོ་དེ། བ་ལང་དེ་རྟ་ཡིས་སྟོང་པ་ནང་བཞིན་རེད་པ། བ་ལང་དང་རྟ་གཉིས་ངོ་ཐ་དད་རེད་པ། རེད་པ། བ་ལང་རྟ་མ་རེད་ཟེར་སོར་ཆགས་འགྲོ་གི་འདུག་ཟེར་ད། འདི་ག་རེ་ཕན་གི་རེད་ཟེར། ཞེས་བྱ་བ་ལ་སོགས་པ་བརྗོད་པར་བྱའོ། ཞེས་བྱ་བ་ལ་སོགས་པ་བརྗོད་པར་བྱའོ། ཞེས་འགྲེལ་པ་གསུངས་སོ། བདག་ཉིད་ཅེས་ཞེས་པ་ལ་ན་ཚོད་རང་གི་བདག་ཉིད་ཡོད་པའི་ཕྱིར་རོ་ཞེས་བརྗོད་པ་ལེགས་སོ། གཅིག་ལ་ཅིག་ཤོས་མེད་པའི་སྟོང་པ་ནི་འདིར། འདི་དཔེར་བརྗོད་དེ་དང་འདྲ་བར་འགྱུར་ཚུལ་ནི། བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་དབེན་པའི་སྟོང་ཉིད་གསུངས་པ་ནི་སེམས་ཅན་རྣམས་ཐོག་མ་མེད་པ་ནས་གཟུགས་སོགས་ཀྱི་དངོས་པོ་ལ་བདེན་པར་གྲུབ་པར་འཛིན་པའི་མངོན་ཞེན་ལྡོག་པའི་ཆེད་དུ་ཡིན་པ་ལ། དེ་ལ་གཟུགས་སོགས་ཀྱི་སྣང་བའི་གཞན་དབང་འདི་ཉིད་ དེ་ལ་གཟུགས་སོགས་ཀྱི་སྣང་བའི་གཞན་དབང་འདི་ཉིད་བདེན་པར་མ་གྲུབ་པར་བསྟན་དགོས་པ་ལ། ཕན་འདོད་འདྲེན་མཁན་གྱི་ཨ་ནི་གཟུགས་སྒྲ་ལ་སོགས་པ་ཁོ་སྣང་དེ་ཡང་ད་ག་རང་ཁོ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཁོ་སྣང་ཡོང་དུས་ཁོ་བདེན་པར་གྲུབ་པ་སྣང་གི་རེད་དེ། དེ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་འདི་བསྟན་དགོས་རེད་བ། ཁྱོད་ཚོ་དེ་བསྟན་གྱི་མི་འདུག་བ་ཟེར་བ། ཁོ་རང་མིག་གི་རྣམ་ཤེས་ལས་རྫས་ཐ་དད་པའི་ཕྱི་རོལ་རྫས་ཐ་དད་པའི་གཟུགས་ཅིག་ཡོད་མ་རེད་ལབ་དེ་འདི་ག་རེ་ཕན་གྱི་རེད་ཟེར་ད་དེ། དེ་ཅང་ཕན་མ་སོང་བ་ཟེར་བ། དེ་ལ་གཟུགས་སོགས་ཀྱི་སྣང་བའི་གཞན་དབང་འདི་ཉིད་བདེན་པར་མ་གྲུབ་པར་བསྟན་དགོས་པ་ལ་དེ་ལྟར་མི་སྟོན་པར་གཞན་དབང་འདི་གཟུང་འཛིན་རྫས་ཐ་དད་པར་མི་བདེན་ནོ་ཞེས་བསྟན་པ་ན་བ་ལང་མེད་པའི་རྒྱུ་མཚན་དུ། བ་ལང་རྟ་མེད་ཅེས་ཟེར་བ་དང་འདྲའོ། བ་ལང་ཡོད་མ་རེད། རེད་བ། བ་ལང་ཡོད་མ་རེད། ག་རེ་བྱས་ནས། བ་ལང་རྟ་མ་ཡིན་པའི་ཕྱིར། བ་ལང་རྟ་ཡི་ངོ་བོ་མ་གྲུབ་པའི་ཕྱིར་ལབ་ཀྱི་འགྲོ་བ་ཅིག་ཆགས་ཡོང་གི་འདུག་ཟེར། དེས་ན་དབུ་སེམས་སུའི་ལུགས་ལ་ཡང་། ད་དེ་ནས་ཚུར་ང་ཚོ་དེ་ག་རེ་ཟ། གཞན་སྟོང་གི་ལྟ་བ་ཁས་ལེན་མཁན་ཚོ་ལ་དེ་ནས་ཕར་དེ་གསལ་བཤད་གནང་གི་འདུག་དེས་ན་དབུ་སེམས་སུའི་ལུགས་ལ་ཡང་སེམས་ཅན་རྣམས་གང་ལ་མངོན་པར་ཞེན་པའི་ཞེན་ནི་ཕྱི་ནང་གི་ཆོས་སུ་སྣང་བ་འདི་དག་ལ་བྱེད་པ་ལ་ནི་མི་འདྲ་བ་མེད་ལ། དེས་ན་སྟོང་པར་སྟོན་པ་ནི་གཞི་དེ་ལ་མངོན་ཞེན་ལྡོག་པའི་ཆེད་དུ་ཡིན་པ་ཡང་འདྲ་མོད་ཀྱང་། ཞེན་ཚུལ་ལ་མི་མཐུན་ཏེ། སེམས་ཙམ་པས་ནི་གཟུང་འཛིན་གཉིས་ཀྱི། ཞེན་ཚུལ་ལ་མི་མཐུན་ཏེ། སེམས་ཙམ་པས་ནི་གཟུང་འཛིན་གཉིས་ཕྱི་ནང་དུ་རྒྱང་ཆད་དུ་སྣང་བ་ལ་སྣང་བ་ལྟར་དུ་གཟུང་འཛིན་རྫས་ཐ་དད་དུ་ཞེན་པ་ཡིན་ལ། དེའི་གཉེན་པོར་སྣང་བ་གཞན་དབང་འདི་ཆོས་ཅན་དུ་བཟུང་ནས་གཟུང་འཛིན་རྫས་ཐ་དད་དུ་ཡོད་པར་འགོག་པ་ཡིན་པས། དགག་བྱ་དེ་ཡིན་པར་འགོག་པ་ཡིན་ནོ། ད་ག་རེ་བྱ། དབུ་མ་པ་ལྟར་ན་ག་འདྲ་ཟེར་རེད། ཞེན་ཚུལ་ནི་སྣང་བ་ལ་ཐ་སྙད་པའི་བློས་བཞག་པ་མིན་པས། ཞེན་ཚུལ་ནི་སྣང་བ་ལ་ཐ་སྙད་པའི་བློས་བཞག་པ་མིན་པས་བདེན་གྲུབ་ཏུ་ཞེན་པ་ཡིན་ལ། ང་ཚོ་དེ་ང་ཟེར་དུས་ཙམ་པ་ནི་ངའོ་སྙམ་པའི་བློ་དེ་གིས་གདགས་གཞི་ཕུང་པོའི་ཚོགས་པ་ལ་བརྟེན་ནས་ང་ཟེར་སྣང་བ་ཅིག་ཤར་གྱི་རེད་དེ། རེད་བ། འོ་དེ། རེད་བ། ད་སྣང་ཙམ་ཅིག་རེད། འོ་དེ་དེ་གི་དེ་མགོ་མ་ཚོས་ནས་དེ་ནས་ཁོ་སྣང་ཙམ་དེ་ཡོད་ལུགས་དེ་ཡུལ་ཅན་ཐ་སྙད་འདོགས་པའི་བློའི་དབང་གིས་ཁོ་བཞག་ཙམ་མ་ཡིན་པ་བྱས་ནས་ཅིག་ཁོ་རང་རང་མཚན་པ་འདྲ་བོ་ཅིག་ད། རང་ཚུགས་ཐུབ་མཁན་ཅིག་རང་ཚུགས་ཐུབ་མཁན་ང་ཅིག་སྣང་ཞིང་ཞེན་ཡོང་གི་རེད་ཟེར་བ། འོ་འདི་དགག་དགོས་ཡོད་རེད་བ་ད། འདི་དགག་དགོས་ཡོད་རེད་བ། དབུ་མ་པ་ལྟར་ན་ཞེན་ཚུལ་ནི་སྣང་བ་ལ་ཟེར་ད། སྣང་བ་ཟེར་ད་ནི་ང་ཚོ་ང་ལ་སྦྱར་ཡིན་པ། སྣང་བ་ག་རེ་རེད། ཕུང་པོའི་ཚོགས་པ་ལ་བརྟེན་ནས་ང་ཅིག་སྣང་ཡོང་གི་རེད། ང་འགྲོ་གི་ཡིན། ང་དེ་རིང་སྐྱིད་པོ་མི་འདུག་ང་ཉལ་བསྡད་ཀྱི་ཡིན། ང་ཅིག་ཅིག་བྱེད་ཀྱི་ཡིན་ཟེར་རོ། ང་ཟེར། ང་ཡི་སྣང་བ་ཅིག་ཤར་གི་རེད་བ། འོ་དེ། ད་ཐ་སྙད་པའི་བློས། དེ་འདྲའི་སྣང་བ་དེ་ཐ་སྙད་པའི་བློས་བཞག་ཙམ་རེད་རོ་ཡ། ཐ་སྙད་པའི་བློས་བཞག་ཙམ་རེད། ཕུང་པོ་ལ་བརྟེན་ནས། རེད་དེ། དེ་མ་ཡིན་པ་བྱས་ནས་ཁོ་རང་ངོས་ནས། ང་ཁོ་རང་གི་ངོས་ཆ་ནས་ཁོ་ཅིག་ཚུར་གྲུབ་རྒྱུ་ཡིན་པ་འདྲ་བོ་ཅིག་ཡོད་བསྡད་པ་འདྲ་བོ་ཅིག་ཁོ་སྣང་ཞིང་ཞེན་ཡོང་གི་ཡོད་རེད་བ། བདེན་གྲུབ་ཏུ་ཞེན་པ་ཡིན་ལ། དེའི་གཉེན་པོར་སྣང་བ་འདི་ཆོས་ཅན་དུ་བཟུང་ནས། དེའི་གཉེན་པོར་ཅེས་ཡར་འགྲོ། དེའི་གཉེན་པོ་དེ་འདྲ་ག་བ་འཇུག་གི་རེད། ཞེན་ཚུལ་དེ་ཡི་གཉེན་པོ། ཞེན། རེད་བ། ང་བདེན་པར་གྲུབ་པ་ཞེན་པའི་ཞེན་པ་དེ་གི་གཉེན་པོ། ང་བདེན་པར་འཛིན་པའི་ཞེན་པ་དེ་གི་གཉེན་པོ་ལ་ཡ་ཨ་ནི། སྣང་བ་འདི་ཆོས་ཅན་དུ་བཟུང་ནས། ཁོ། ད་ང་ཚོ་ནམ་རྒྱུན་ང་ཙམ་ཟེར་དེ་འདྲའི་ཐ་སྙད་བྱེད་ཀྱི་ཡོད་བ། སྣང་ཙམ་གྱི་ང་དེ། སྣང་ཙམ་གྱི་ང་དེ་ཨ་ནི་ཆོས་ཅན་དུ་བཟུང་ནས། དེ་འདྲ་བའི་བདེན་མེད། དེ་འདྲ་བའི་བདེན་པར་མེད་ཅིང་འགོག་སྟེ། དེ་འདྲ་བའི་བདེན་པ་མེད་རྒྱུ་ག་དེ་རེད། ཐ་སྙད་འདོགས་པའི་བློས་བཞག་པའི། ཐ་སྙད་འདོགས་པའི་བློས་བཞག་པ་མིན་པའི་རེད་བ། ཐ་སྙད་འདོགས་པའི་བློས་བཞག་པ་མིན་པའི་ཡུལ་རང་ངོས་ནས་གྲུབ་པ་དེ་གི། ཡུལ་རང་ངོས་ནས་གྲུབ་ཡོད་མ་རེད་ཟེར། འོ་འདི་འགོག་དགོས་རེད་ཟེར། དེ་འདྲ་བའི་བདེན་པར་མེད་ཅིང་འགོག་སྟེ། དེ་ཡང་དགག་བྱ་དེ་དགག་བྱ་ཡིན་པར་འགོག་པ་ཡིན་ཏེ། ག་རེ་ཟེར། དེ་ཡང་དགག་གཞི་དེ་དགག་བྱ་ཡིན་པར་འགོག་པ་ཡིན་ཏེ་བྱས་ཡ། དགག་གཞི་ག་དེ་རེད། སྣང་ཙམ་གྱི་ང་དེ་བྱས། སྣང་ཙམ་གྱི་ང་དེ་བྱས་རོ། དགག་བྱ་ག་རེ་རེད། ཐ་སྙད་འདོགས་པའི་བློའི་དབང་གིས་བཞག་པ་མེད་པའི་བདེན་པར་གྲུབ་པ་དེ་བྱས་རོ། རོ། ད་བདེན་པར་མ་གྲུབ་པ་རེད་ཟེར་དུས་བདེན་པར་ཁོ་ད་ག་རང་སྣང་གཞི་དེ་ཨ་ནི་དགག་བྱ་དེ་གི་ངོ་བོར་གྲུབ་པར་ཞེན་པ་ལྟར་དུ་མ་གྲུབ་པ། དེ་མ་རེད་ཟེར་ནས་རེད་བ། ཁོ་ཡིན་པའི་ཚུལ་གྱིས་སྟོང་བ་དེ་བཞག་གི་རེད་བྱས། དེ་ཡང་དགག་གཞི་དེ་དགག་བྱ་ཡིན་པར་འགོག་པ་ཡིན་ཏེ། སེམས་ཅན་གྱི་ཞེན་པ་ན་གཞི་དེ་ལ་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མ་རེད་བ་བྱས། གཞི་དེ་ལ་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མིན་པར། གཞི་དེ་དོན་གཞན་དུ་ཡོད་པར་འཛིན་པ་ཟེར་དུས་ག་རེ། ཁོ། དུ་བ་མེད་ས་གཅིག་ལ་ང་ཚོ་ནི་ཁོ་དུ་བ་ཡོད་པར་འཛིན་བཞག་སོར་ཞིག་རེད་བ། དུ་བ་མེད་པའི་ལ་ལ་དུ་བ་ཡོད་པར་འཛིན་པ་ཡིན་ན། ལ་དེ། རེད་བ། དུ་བ་ཡོད་པར་སྒྲོ་འདོགས་ས་གི་ལ་དེ། དུ་བ་ཡིན་པར་འཛིན་གྱི་ཡོད་མ་རེད་བ། འཛིན་གྱི་ཡོད་རེད་བ། མ་རེད། སྒྲོ་འདོགས་དེ་ག་རེ་འཛིན་དགོས་རེད། ཁོ་ལ་ལས་ངོ་བོ་ཐ་དད་པའི་རེད་བ། ལ་ལས་ངོ་བོ་ཐ་དད་པའི་ཁོ་ལ་དེ་གི་དུ་བ་དེ་གི་རྟེན་བྱེད་པ་ཅིག་འཛིན་པ་རེད་ཁོ། རེད་བ། འོ་དེ་དེ་རེད། དེ་ནས་ང་ཚོ་ཁོ་སྟོང་ཚུལ་དེ་ཡང་ས་ཕྱོགས་བུམ་པས་སྟོང་བ་ནང་བཞིན་དེ་མ་རེད། ཁོ་དགག་བྱ་དེ་ཁོ་ཐག་པ་སྦྲུལ་གྱིས་སྟོང་བ་ནང་བཞིན་རེད་བ། ཐག་པ་སྦྲུལ་གྱིས་སྟོང་པའི་སྟོང་ཚུལ་འདྲ་བོ་ཡིན་དགོས་ཀྱི་ཡོད་རེད་བ། ས་ཕྱོགས་བུམ་པས་སྟོང་ཚུལ་དེ་མ་རེད། སེམས་ཙམ་པ་དུ་ད་དུས་ས་ཕྱོགས་བུམ་པས་སྟོང་ཚུལ་འདྲ་བོ་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་བ། འདྲ་བོ་འདྲ་བོ་ཆགས་རོགས་བྱེད་དགོས་རུང་། ད་ཡག་པོ་བསམ་བློ་བཏང་དུས། ད་ཡིན་ན་ཡང་ད་དགག་བྱ་དེ་ཡིན་པའི་ཚུལ་གྱིས་སྟོང་པ་དེ་བཞག་གི་རེད། ད་ལ་འགྲོ་སོང་ང་། གང་འགྲོ་སོང་། གཞི་དེ་དགག་བྱ་དེ་ཡི་ངོ་བོ་ཞེན་པའི། གང་འགྲོ་སོང་། སེམས་ཅན་གྱི་ཞེན་པ་ན་གཞི་དེ་ལ་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མིན་པར་གཞི་དེ་དགག་བྱ་དེ་ཡི་ངོ་བོ་ཞེན་པའི་ཕྱིར་དང་། སྟོང་པ་ཡང་ཇི་ལྟར་ཞེན་པ་དེ་ལྟར་དུ་ཡོད་པས་སྟོང་པར་བསྟན་དགོས་པའི་ཕྱིར་རོ། ཡུལ་ཅན་བློ་ཁོ་རང་གི་ཁོ་ཞེན་སྟངས་འདྲ་པོ་ག་འདྲས་ཀྱི་ཞེན་ཡོད་ན། ཨ་ནི་དེ་ནང་བཞིན་གྲུབ་ཡོད་མ་རེད་ཟེར་ཏེ། ཁོ་སྟོང་པ་བསྟན་མཁན་གྱི་ཕར་ར་སྤྲོད་མཁན་གང་ཟག་དེ་གིས་དེ་ནང་བཞིན་སྤྲད་དགོས་རེད་བ་བྱས། དེའི་ཕྱིར་ད་ལྟར་གྱི་སྣང་ཞེན་རྣམས་བདེན་པས་སྟོང་པ་ཆད་སྟོང་དུ་བྱེད་དེ། དེའི་ཕྱིར་ད་ལྟར་གྱི་སྣང་ཞེན་རྣམས་བདེན་པས་སྟོང་པ་ཆད་སྟོང་དུ་བྱེད་དེ། དེ་ནས་འདི་དག་བོར་ནས་སྣང་བ་གཞན་ཞིག་ལ། སྣང་བ་གཞན་ཞིག་ལ་སྟོང་ཞེན་བྱེད་དེ། འདི་དག་བོར་ནས་སྣང་བ་གཞན་ཞིག་ལ་སྟོང་ཞེན་བྱེད་དེ། དགག་བྱ་དེ་ཡིན་པས་སྟོང་པར་མི་སྟོན་པར། དངོས་པོ་ཡོད་པས་སྟོང་པར་སྟོན་པ་ནི། ཨ་ནི་ག་རེ་ཡིན་ས་ག་རེ་རེད་ཤག་དབུ་སེམས་སུ་ཡི་ཡང་ལུགས་མིན་ལ། དབུ་སེམས་སུ་ཡི་ཡང་ལུགས་མིན་ལ། ཡང་སྒྲ་ཅིག་འདུག་བས། ཡང་སྒྲ་ཅིག་དགོས་ཀྱི་འདུག་ར། དབུ་སེམས་སུ་ཡི་ལུགས་མིན་ལ། དབུ་སེམས་སུ་ཡི་ཡང་ལུགས་མིན་ལ་ཟེར་ན་དེ་ལབ་དགོས་ས་རེད། ངས་དེ་ལ་ཡང་སྒྲ་ཞིག་རྒྱབ་བཞག་འོ་དེ་ལ། དབུ་སེམས་སུ་ཡི་ཡང་ལུགས་མིན་ལ། ད་ཚུར་རྡོག་རྡོག་བྱས་ན་དབུ་སེམས་གང་གི་ཡང་ལུགས་མ་རེད་ཟེར་དེ་རེད་ད། དབུ་སེམས་གང་གི་ཡང་ལུགས་མ་རེད་ད་ཟེར་ཏེ། ད་དེ་སུ་ལ་གསུང་དགོས་རེད། གཞན་སྟོང་ལྟ་བ་ཁས་ལེན་མཁན། ཀུན་མཁྱེན་དོལ་པོ་པ་ལ་སོགས་པ་རེད་བ། ད་ཇོ་ནང་པའི་མཁས་པ་དེ་ཚོ་ལ་གསུང་དགོས་རེད་མོ། ད་དགག་བྱ་དེ། འདི་དག་བོར་ནས་སྣང་བ་གཞན་ཞིག་ལ་སྟོང་ཞེན་བྱེད་པ་རེད་བ། སྣང་བ་གཞན་ཞིག་སྟོང་ཞེན་བྱེད། སྣང་བ་གཞན་ག་དེ་རེད། ད་ད་ལྟར་གྱི་སྣང་ཞེན་རྣམས་བདེན་པས་སྟོང་པ་ཆད་སྟོང་དུ་བྱེད་དེ་ཟེར་དུས་ག་རེ་གོ་གི་རེད། ད་ལྟ་ང་ཚོ་ཐ་མལ་པའི་ཤེས་པ་ལ་དེ་ནི་གཟུགས་སྒྲ་ལ་སོགས་པ་ག་རེ་སྣང་ཡོད་ན་རེད་བ། ག་རེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་སྣང་ག་རེ་ཤར་གྱི་ཡོད་ན་ཚང་མ་ཨ་ནི། སྣང་བ་ལྟར་དུ་བདེན་པས་སྟོང་པ་ཟེར་དུས་ཙམ་པ་ནི། གཟུགས་གཟུགས་ཀྱིས་སྟོང་པ། སྒྲ་སྒྲ་ཡིས་སྟོང་པ་རེད་བ། ང་ཚོ་འདི་གཟུགས་རེད་བསམ་གྱི་ཡོད་རེད། འདི་བུམ་པ་རེད་བསམ་གྱི་ཡོད་རེད། འདི་གསེར་རེད་བསམ་གྱི་ཡོད་རེད། འདི་གསེར་མ་རེད་ཟེར་ཏེ། རེད་བ། ཀུན་རྫོབ་པའི་ཆོས་དེ་ཚང་མ་ལོ་རང་སྟོང་ཡིན་པ། ཀུན་རྫོབ་པའི་ཆོས་ཐམས་ཅད་རང་སྟོང་ཡིན་དུས་ཙམ་པ་ནི། གསེར་མ་ཡིན་མཁན་ཅིག་ང་ཚོས་གསེར་རེད་བསམ་ནས་ཞེན་པ་ཡིན་དུས་ཨ་ནི། འདི་ལ་དམིགས་པའི་ཆགས་སྡང་སྐྱེ་གི་འདུག་གོ་རེད་ཟེར་བ། གསེར་ཁོ་རང་མ་རེད་ལབ་དགོས་ཟེར་ཏེ། འདི་སྐོར་ར་བརྒྱབ་ནས། གསེར་དེ་བདེན་པར་གྲུབ་པའི་གསེར་ཡོད་མ་རེད་དེ། ཨ་ནི། རྟོག་པས་བཏགས་ཙམ་གྱི་གསེར་ཅིག་ཡོད་རེད་དེ། གསེར་རེད་ལབ་ན་ཡང་གཅིག་པ་དེ་ལ་ཞེན་པ་སྐྱེ་བསྡད་ཀྱི་རེད་ཟེར་དེ་ལ། རེད་བ། འདི་ལ་ཞེན་པ་སྐྱེ་བསྡད་ཀྱི་རེད་ཟེར་བ། ཁོ་བུད་མེད་ཁོ་རང་བུད་མེད་བུད་མེད་ཀྱིས་སྟོང་བ་རེད། བུད་མེད་མཚན་ཉིད་པ་ང་ཚོ་འདི་བུད་མེད་ཡིན་བསམ་ནས། ག་རེ་ཡིན་གོ། འདི་བུད་མེད་ཁོ་ཡིད་དུ་འོང་བ་ཅིག་ཁོ་སྣང་ནས་ཁོ་འདི་བུད་མེད་ཡིད་དུ་འོང་བ་ཡིན་ཁོ། ཞེན་པ་དེ་གིས་དེ་ནི་བུད་མེད་ལ་དམིགས་པའི་སྲེད་པ་སྐྱེ་གི་ཡོད་རེད། འདོད་ཆགས་སྐྱེ་གི་ཡོད་རེད་བ། དེ་ནི་དེ་དང་འབྲེལ་ནས་ཨ་ནི་ལས་ངན་བསགས་ནས་འཁོར་བ་འཁོར་དགོས་རེད། དེ་བྱེད་དུས་ཁོ་རང་དེ་ནང་ལ་བུད་མེད་དངོས་གནས་ཡིན་མཁན་ཅིག་རྩ་ནས་ཡོད་མ་རེད་ཟེར་ད། དོན་ལ་བུད་མེད་ཡིན་མཁན་ཅིག་རྩ་ནས་མེད་ཟེར་ཁོ་ཚོ་གིས་སྙིང་རྗེ་པོ་ལྟོས། ཁོ་རྨི་ལམ་གྱི་བུད་མེད་དང་སད་དུས་ཀྱི་བུད་མེད་གཉིས་ཁྱད་པར་མེད་མཁན་འདྲ་བོ་ཆགས་རེད་ད་དེ། རེད་བ་ཡ། རྨི་ལམ་གྱི་བུད་མེད་དེ་བུད་མེད་མ་ཡིན་ཟེར་ལབ་དགོས་རེད་བ། དེ་ནང་བཞིན་སད་དུས་ཀྱི་བུད་མེད་དེ་ཡང་ཨ་ནི། འཁྲུལ་ངོ་ལ་ཡོད་རེད་མ་གཏོགས་ཅིག་གི་བུད་མེད་མ་ཡིན་ཟེར་ད་དེ། འོ་དེ་བུད་མེད་འཛིན་པ་ད་ག་རང་བདེན་འཛིན། བདེན་འཛིན་འདྲ་བོ་ཆགས་རེད་ད། ད་དེ་ཡིན་དུས། ད་འདི་དག་བོར་ནས། འོ་དེ། སྣང་གཞི་དེ་ཁྱད་གཞི་བཟུང་ནས་དེ་དག་བདེན་པར་གྲུབ་པས་སྟོང་བ་དེ་སྟོང་ཉིད་བཞག་རྒྱུ་དེ་ཕར་གཡུགས་ནས། སྣང་བ་གཞན་ཞིག་ལ་སྟོང་གཞི་བྱས་པ་རེད་བ། སྣང་བ་གཞན་ཞིག་ལ་སྟོང་གཞི་ག་རེ་བྱས་རེད། སྣང་བ་གཞན་ཞིག་དེ་ག་རེ་བྱས། ཡོངས་གྲུབ་དེ་ཁེགས་ཡོང་རེད། རེད་བ། ང་ཚོ་ལེགས་བཤད་སྙིང་པོ་ནང་ལ་ད། ངོ་བོ་ཉིད་ཐོག་མ། ངོ་བོ་ཉིད་ཐ་མ། ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་ཡོངས་གྲུབ་ཏུ་འདོད་པ་ཡང་འགལ་བའོ་ཟེར་གྱི་བ། དེ་ཇོ་ནང་པ་ལ་གསུང་དགོས་རེད་དེ་རེད། ད་ཁོ་ཚོའི་ལུགས་སྲོལ་ལ་སྣང་གཞི་དེ། ཕ་གི་ལ། ཀུན་རྫོབ་པའི་ཆོས་ཟེར་དུས་ཙམ་པ་ནི། མཚན་ཉིད་གསུམ་ནང་ནས་མཚན་ཉིད་དང་པོ་ཉིད་དེ་བྱས་རེད་བ། གཞན་དབང་དང་ཀུན་བཏགས་གང་ཡིན་པ་དེ་བྱས་རེད་བ། དེ་ཚོ་ཚང་མ་འཁྲུལ་སྣང་ཤ་སྟག་རེད། འཁྲུལ་སྣང་འཁྲུལ་སྣང་། དོན་དངོས་ལ་མེད་བསྡད་པའི་འཁྲུལ་སྣང་ཤ་སྟག་རེད་བ། ད་དེ་ཚོ་ནི། ད་ལྟ་དེ། སྣང་གཞི་ཡོངས་གྲུབ་ལ་མེད་པ་དེ་ད། རེད་བ། ཡོངས་གྲུབ་ལ་མེད་པ་དེ་ཡོངས་གྲུབ་ཡིན་ཟེར་བཟོ་འདྲ་ཆགས་པ་རེད་ད། དགག་བྱ་དེ་ཡིན་པས་སྟོང་པར་མི་སྟོན་པར་དངོས་པོ་ཡོད་པས་སྟོང་པར་སྟོན་པ་ནི། ད་དོན་དམ་གཞན་སྟོང་ཟེར་དེ་རེད་ད། ཀུན་རྫོབ་རང་སྟོང་ཨ་ནི། དོན་དམ་གཞན་སྟོང་ཟེར་དེ་རེད་བ། དགག་བྱ་དེ་ཡིན་པས་སྟོང་པར་མི་སྟོན་པར་དངོས་པོ་ཡོད་པས་སྟོང་པར་སྟོན་པ་ནི་དབུ་སེམས་སུ་ཡི་བློ་ཡང་མིན་ལ་ཟེར་དེ་བྱས། སེམས་ཅན་གྱི་རྒྱུད་ཀྱི་ཐོག་མ་མེད་པའི་མངོན་ཞེན་ལ་དེ་འདྲ་བའི་དགག་བྱ་འཛིན་པའི་བློ་འདུག་མི་འདུག་བློ་འདུག་མི་འདུག་ཀྱང་ཁ་ནང་དུ་ལོག་ལ་ལྟོས་ཤིག་དགོངས་པ་བཞེས་དང་ཟེར་ད། དེས་ན་སློབ་དཔོན་ཆོས་ཀྱི་གྲགས་པས། འདི་ལའང་རྗེས་སུ་བརྗོད་པ་ཡོད། དེ་ན་ངན་པའི་མུན་པས་ཁྱབ། ཞེས་གསུངས་ཏེ། འདི་འདྲ་བ་རྣམས་ཤིན་ཏུ་གདུལ་བའི་དུས་སུ་སྣང་བ་རྣམ་དཔྱོད་ཅན་གྱིས་ཤེས་པར་བྱའོ། ད་ལུགས་ངན་པ་དེ་འདྲ་གི་དེ་ནི། ལུགས་ངན་གྱི་མུན་པ་དེ་ཚོ་ནི་ཁྱབ་ཆེར་ཆེར་འགྲོ་ཡ་དེ་ལ་རོ། ཁོ་མུན་པ་ཁོ་ཇེ་མཐུག་ཇེ་མཐུག་ཇེ་མཐུག་འགྲོ་ན་དེ་ནི་གཟུགས་མཐོང་ཡ་ལ་ཁོ་འབྲི་ཇེ་ཆེ་ཇེ་ཆེ་འགྲོ་གི་རོ། འོ་དེ། ད་ང་ཚོ་རྒྱ་ལོ་ས་ཆའི་བར་སླེབས་ཤག་འགྲིག་འདུག་འདིར་འགྲེལ་པ་ལས་ཡབ་སྲས་མཇལ་བའི་མདོ་ལས་དབང་པོ་22་རང་བཞིན་མེད་པར་གཏན་ལ་ཕབ་པར་དྲངས་པ་ལས། འདི་ལྟར་མིང་དུ་བཏགས་པར་འོས་ཀྱི། དོན་དམ་པར་ནི་མིག་དང་དབང་པོ་མི་དམིགས་སོ་ཞེས་པ་དང་། དེ་བཞིན་དུ་ཆོས་ཐམས་ཅད་ཀྱང་ངོ་བོ་ཉིད་ཀྱིས་དམིགས་སུ་མ་མཆིས་པ་སྟེ། ཞེས་ཆོས་རྣམས་མིང་དུ་བཏགས་པ་ཙམ་དུ་ཟད་ཀྱི་དོན་དམ་པར་དང་ངོ་བོ་ཉིད་ཀྱིས་མ་མཆིས་པར་གསུངས་པས་དགག་བྱ་ལ་ཁྱད་པར་སྦྱོར་བ་ལ་དེ་ཉིད་རྣམ་གྲངས་པ་དང་། རང་གི་རྣམ་གཞག་འཇོག་པའི་ཕྱོགས་ཐམས་ཅད་མིང་དུ་བཏགས་པ་ཙམ་གྱིས་བྱས་པར་གསུངས་ཤིང་། རྨི་ལམ་ན་དགག་བྱ་བྱས་པའི་ཡུལ་དེ་ན་རྨི་ལམ་ན་ཡང་དེ་དག་མ་རྙེད་ནས་སད་པའི་ཚེ་ལྟ་ཅི་སྨོས་ཞེས་གསུངས་ཤིང་། དེ་འདྲ་མང་བས་རྨི་ལམ་གྱི་མི་དང་སད་དུས་ཀྱི་མི་ལ་མི་ཡིན་མིན་ཁྱད་པར་མེད་ཅེས་སྨྲ་བ་ནི་ཤིན་ཏུ་མི་འཐད་དེ། ད་ཐ་སྙད་ཚད་གྲུབ་ཁས་མི་ལེན་མཁན་མང་ཆེ་བ་གཅིག་པ་གཅིག་པ་རུ་ཆགས་རེད་ད་དེ། རྨི་ལམ་གྱི་མི་དང་སད་དུས་ཀྱི་མི་གཉིས་ཁྱད་པར་མེད་ལབ་མཁན་འདྲ་བོ་ཆགས་འགྲོ་གི་རེད་ད། ད་རང་ལུགས་ལ་དེ་གཉིས་ཁྱད་པར་ཅིག་བཞག་དགོས་ཡོད་དུས། རེད་བ། དེ་ནས་མི་ཡིན་མིན་གྱི་ཁྱད་པར་ཅིག་བཞག་དགོས་རེད་ད། རྨི་ལམ་གྱི་མི་མཚན་ཉིད་པ་མི་ཡིན་པ་འཛིན་པ་དེ་ཁོ་ལོག་ཤེས་བྱས་རེད་བ། སད་དུས་ཀྱི་མི་འཛིན་པ་དེ་ཁོ་ཐ་སྙད་ཚད་མ་འདྲ་བོ་ཅིག་བཞག་དགོས་ཡོད་རེད། ཤིན་ཏུ་མི་འཐད་དེ། དགག་བྱའི་གྲོགས་བྱེད་པའི་སེམས་ཅན་དེ་རྣམས་རྨི་ལམ་དུ་ཡང་སེམས་ཅན་དེ་དག་ཏུ་མ་རྙེད་པར་གསུངས་ཤིང་། སད་དུས་སུ་དེ་དག་རྙེད་པར་བཞག་དགོས་པའི་ཕྱིར་རོ། དེས་ན་རྨི་ལམ་དུ་མིག་ཤེས་ལ་སོགས་པའི་དབང་ཤེས་ཡོད་པ་འདིའི་ལུགས་སུ་སྨྲ་བ་ནི་ནོར་བ་ཆེན་པོ་ཤེས་པར་བྱའོ། དེ་ལྟར་ན་སེམས་ཙམ་པ་ངེས་དོན་མཐར་ཐུག་པ་རྟོགས་པའི་ཤེས་རབ་ཀྱི་རྩལ་མེད་པར། སེམས་ཙམ་པ་ངེས་དོན་མཐར་ཐུག་པ་རྟོགས་པའི་ཤེས་རབ་ཀྱི་རྩལ་མེད་པར་གྲུབ་པའི་མཐའ་སྦྱར་བ་འདི་བསལ་བར་བྱ་བ་ཁོ་ནའོ། ད་དགག་བྱས་ན་ཡག་ཤོས་རེད་གསུངས། ད་དེ་ནས་ཚུར་ག་རེ་ཟ། ད་བཀག་པ་དང་མི་སྡུག་པ་བསྒོམ་པ་གཉིས་མི་འགལ་བར་བསྟན་པ་ཟེར་རྒྱུ་རེད། ད་ང་ཚོ་བསྡད་བཞག་བཞག་འགྲིག་གི་འདུག་ད་འོ་མ་འགྲོ་ཡིན་ས་རེད།